ང་ཚོས་ད་ལྟ་ནམ་རྒྱུན་མི་ཕལ་ཆེར་གྱི་བྱེད་སྟངས་དེ། ད་ཕྱི་ལོགས་ལ་རྐྱང་རྐྱང་ལ་རྒྱུ་རྐྱེན་དེ་བལྟས་པ་ཡིན་ཙང་། ཨ་ནི་ཕ་གི་ནས་སྡུག་བསྔལ་དཀའ་ངལ་ཡོང་ཡས་ཀྱི་རྐྱེན་ཅིག་འཕྲད་ཡོང་དུས་ལམ་སང་དཀའ་ངལ་བྱེད། དགའ་པོ་ཡོང་ཡས་རྐྱེན་ཅིག་ཕྱི་ལོགས་ནས་སླེབས་ན་ལམ་སང་དགའ་པོ་བྱེད། ཨ་ནི་ཕ་གི་ཁོང་ཁྲོ་ལངས་མཁན་གནོད་སྐྱེལ་མཁན་ཅིག་ལམ་སང་ཁོང་ཁྲོ་ཟ། ཨ་ནི་ཕ་གི་སྙིང་རྗེ་མོ་ཡག་པོ་ཅིག་མཐོང་ན་ལམ་སང་འདོད་ཆགས་སྐྱེ། དེ་རྐྱེན་གྱི་ཐོག་ནས་འདི་བྱས་ན་སྐྱིད་པོ་རེད་ཟེར་ཡས་ཅིག་ཡོད་མ་རེད། སོ་སོའི་འདོད་པ་ལ་རག་ལས་དེ་རེད་བ། བྱས་ཙང་དེ་ཡིན་དུས་དཔེར་ན་ཨ་ནི་ཕུ་ཊི་བོལ་དེ་ཚོ་རྩེད་ཅིག་བྱས་ཡོང་དུས་ཙ་ནས་ད་ཕོ་གསར་འདྲ་པོ་ཕུ་ཊི་བོལ་དགའ་པོ་ཡོད་དེ་ངས་བྱས་ན་ད་སྐྱིད་ཐག་ཆོད་ནས་རྩེ་གི་ར། ད་འདི་ཚང་མ་ལ་བྱ་རེ་ཡོད་རེད། ཨ་ནི་ས་སྟེང་མ་ལུས་ཀོས་གཡོགས་དུ། དེ་སྙེད་ཀོས་གཡོགས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་གོས་པ་ཡི། ས་སྟེང་མ་ལུས་གཡོགས་དང་འདྲ་ཟེར་བ། ས་ཆ་ཚང་མ་ཚེར་མ་དང་རྡོ་རུ་གུ་རུ་ཡོད་ན། ད་དེ་གི་གཟུགས་པོ་འདུག་དེ་འགྲོ་ནས་གཟུགས་པོ་འདུག་ལབ་ནས་ཚང་མ་ད་ཀོ་བ་ཡིན་ན་སི་མི་ཊི་ཡིན་ན་ཅིག་གཡོག་གི་བསྡད་ན་གཡོག་ཐུབ་ཡ་ཁོ་ར་ཡོད་མ་རེད་བ། ས་ཆ་ཡོངས་རྫོགས། དེ་ལས་ཨ་ནི་ཕ་གིའི་ཀོ་བ་ཆུང་ཆུང་གཅིག་གིས་ད་བོད་གནའ་སྔ་མོའི་སྐད་ཆ་བཤད་ཡིན་གྱི་རེད། ད་ཧང་གོ་ད་ཀོ་བ་ཆུང་ཆུང་གཅིག་གིས་ཧང་གོ་ཅིག་བཟོས་ནས་སོ་སོའི་རྐང་པ་ལ་གོན་བཞག་ན། ས་ཆ་ཚང་མ་རྩུབ་པོ་ཡིན་ནའི་གལ་མི་འདུག་ག་བ་འགྲོ་ནས་འགྲིག་གི་འདུག་བྱས་ཙང་དེ་སྟབས་བདེ་བ་འདུག་ལས་སླ་བ་འདུག་འགྲོ་སོང་ཆུང་བ་རེད་བ། ད་གཅིག་དེ་ཨ་ནི་བྱས་ན་ཏོག་ཙམ་ཏོག་ཙམ་ད་ཕན་གྱི་རེད་དེ། སོ་སོའི་ཁང་པ་དང་དེ་གཡས་གཡོན་དེ་བ་བཟོས་ནས་བཟོ་ཐུབ་ཀྱི་རེད། ཏོག་ཙམ་ཕན་ཐོགས་ཡ་ཡོད་དེ་ཡོད་རེད་དེ། ནི་ཡོངས་རྫོགས་བཟོ་ཐུབ་ཡ་ག་རེ་ཡོད་མ་རེད་བ། བྱས་ཙང་འོ་དེ་གསུང་དགོས་དེ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་བཅོམ་ལྡན་འདས་ཀྱིས་དེ་གསུངས་བཞག་པ་དེ་ལ། རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་ཕ་གི་དེ་ཨ་ནི་ན་ཚ་ལ་དཔེ་སྦྱར་ནས་དེ་གསུངས་རེད། ཨ་ནི་དང་པོ་ཨ་ནི་ན་ཚ་དེ་ངོ་འཕྲོད་པ་ཞིག་དགོས་རེད། ན་ཚ་དེ་ངོ་ཡག་པོ་མ་འཕྲོད་པ་ཡིན་ན། ཨ་ནི་སྨན་བཏང་དེ་ཚོ་ཚང་མ་ཏག་ཏག་སྨན་དེ་ཏག་ཏག་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྡུག་བསྔལ་ཤེས་པར་བྱ་ཟེར་དུས་ད་ན་ཚ་དེ་ངོ་འཕྲོད་པ་ཞིག་དགོས་རེད། དེ་ནང་བཞིན་ཞིག་བྱེད་དགོས་རེད། གཅིག་བྱས། ད་ཀུན་འབྱུང་སྤང་བར་བྱེད་དུས་ད་ན་ཚ་ངོ་འཕྲོད་ནས་ན་ཚ་དེ་ཡོང་བའི་རྒྱུ་རྐྱེན་དེ་རྩད་གཅོད་བྱས་བྱས་ཨ་ནི་དེ་ལ་ཕར་རྩད་ཆོད་པ་ཞིག་དགོས་རེད། དེ་བྱེད་དུས་ཙ་ནས། འོ་དེ་བྱས་ནས་ཨ་ནི། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། ད་ན་ཚ་གི་རྒྱུ་རྐྱེན་དེ་རྩད་གཅོད་བྱས་ཨ་ནི་དེ་མེད་པ་བཟོ་དགོས་རེད། ད་ཀུན་འབྱུང་སྤང་བར་བྱ་ཟེར་ཡ་དེ། ད་འགོག་པ་མངོན་དུ་བྱ་ཟེར་དུས་ད་ན་ཚ་ལས་ཐར་བའི་ཨ་ནི་བདེ་བ་དེ་ཨ་ནི་ཐོབ་དགོས་ཀྱི་རེད། འོ་དེ་བྱས་ནས་འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དུས་ད་ན་ཚ་དེ་ཨ་ནི་དེ་ཐར་ཡས་ཀྱི་དོན་དག་ལ་ད་སྨན་ཟ་ཡས་ཚབ་དེ་ཨ་ནི་ལམ་ཉམས་ལེན་བྱས། འོ་འདུག་བྱས་ནས་ལམ་བསྒོམ་པར་བྱ། ལམ་བསྒོམ་ཡས་དེ་སྨན་ཟ་ཡས་ཀྱི་ཚུལ་དེ་རེད། འོ་འདུག་བྱེད་དུས་ཙ་ནས་འོ་དེ་ལ་དཔེ་སྦྱར་ནས་གསུངས་པ་རེད། བྱས་ཙང་ད་ན་ཚ་ལབ་དུས་ཙ་ནས་ང་ཚོ་ད་ཚ་བ་འཕར་ཡས་ན་ཚ་བཏང་ཡས་དེ་ནད་གཞི་མ་རེད་བ། དེ་ནད་གཞི་ན་ཚ་དེ་གི་ད་འབྲས་བུ། ན་ཚ་དེ་གི་ད་རྣམ་འགྱུར་འོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དཔེར་ན་ད་དེ་ཊི་བི་ན་ཚ་བཟོ་འདྲ་པོ་ཅིག་སྐད་ཆ་བཤད་པ་ཡིན་ན། ཊི་བི་ན་ཚ་ཟེར་དུས་ད་གློ་བ་ཊི་བི་འདྲ་པོ་ཡིན་ན་ནང་ལོགས་གློ་བ་ལ་རྨ་ཡོད་བསྡད་པ་བྱས། ད་ད་ལྟ་འགོས་ཡས་ཡོད་བསྡད་མཁན་ཅིག་ཡིན་ན་ད་འབུ་གི་རིགས་དེ་འདྲའི་ཅིག་གི་ཡོད་བསྡད་པ་བྱས། དེ་གི་རྐྱེན་གྱིས་ནི་གློ་བ་ལ་རྨ་ཆགས། དེ་ན་ཚ་དངོས་གནས་དེ་རེད་བ། ད་ན་ཚ་དེ་གི་རྐྱེན་པས་ནི་བྲང་ཁོག་ན་ཚ་བཏང་ཡས་ཚ་བ་འཕར་ཡས་དེ་ཚོ་ད་ན་ཚ་དེ་གི་ད་འབྲས་བུ་མངོན་རྟགས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ན་ཚ་ཡག་པོ་ཅི་ད་ཚ་བ་འཕར་ཡས་དེ་ད་ཨེམ་ཆི་རྩར་འགྲོ་བ་མ་རེད། སོ་སོས་ཤེས་ཀྱི་ཡོད་རེད་བ། ཚ་བ་འཕར་གྱི་འདུག་བྲང་ཁོག་ན་གི་འདུག་སོ་སོས་ཤེས་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཨེམ་ཆི་རྩ་ལ་འགྲོ་བ་ཡིན་ནའི་ཨེམ་ཆི་མཁས་པ་མེད་ན་ཨ་ནི་ཁ་ཐུག་གི་ཚ་བ་བཅག་ཡས་ཀྱི་སྨན་འདྲ་པོ་ན་ཚ་བཅག་ཡས་སྨན་འདྲ་པོ་སྤྲད་བཞག་ཡོད་རེད་བ། ད་འདི་གི་ཁ་ཐུག་ཆུ་ཚོད་གཅིག་གཉིས་སྐར་མ་ཁ་ཤས་དེ་འདྲའི་མར་འཇགས་འགྲོ་གི་རེད་མ་གཏོགས་རྩ་བའི་ན་ཚ་དེ་མེད་པ་བཟོས་མེད་ཡིན་ཙང་ཡང་བསྐྱར་སླེབས་ཡོང་གི་རེད་བ། བྱས་ཙང་ད་ཨེམ་ཆི་ཡག་པོ་དང་ད་འཕྲུལ་ཆས་ཡོད་དེ་ངེད་ཀྱིས་འདི་བྱེད་དུས་ཕྱིས་སུ་ད་འཕྲུལ་ཆས་ཡོད་དེ་ཡིན་དུས་ད་དེ་གས་དེ་གས་རྩད་གཅོད་བྱེད་ཡོང་དུས་ཨ་ནི་འདི་ཡོང་དགོས་ཡས་དེ་ཚ་བ་འཕར་དགོས་ཡས་བྲང་ཁོག་ན་དགོས་ཡས་ཤུགས་ཉམས་དགོས་ཡས་དེ་རྩ་བ་དེ་ཐུག་ཡས་དེ་གློ་བ་ནང་ལོགས་ལ་ཨ་ནི་རྨ་འདུག་ཨ་ནི་གློ་བ་ཊི་བི་ཡིན་ན་ཨ་ནི་དེ་ལ་ཨ་ནི་ཕ་གི་དེ་ཡས་ད་ལུད་པ་དང་དེ་ཚོ་བརྟག་དཔྱད་བྱེད་ཡོང་དུས་ཨ་ནི་དེ་འདྲས་ཀྱི་རྨ་དེ་ཆགས་ཡས་ཀྱི་རྒྱུ་དེ་ཨ་ནི་དེ་འབུ་འདུག་འོ་འདུག་ཟེར་ནས་རྩད་གཅོད་བྱེད་ཡས་དེ་ད་དེ་ཆགས་འགྲོ་རེད། བྱས་ཙང་ད་ཊི་བི་ན་ཚ་རེད་ཤག་དེ་ཧ་གོ་ཡས་ཚབ་དེ་ང་ཚོ་སྡུག་བསྔལ་ཡོང་བསྡད་ཡས་རྩ་བ་དེ་ང་ཚོའི་གི་ཕུང་པོ་དེ་རེད་ཤག་དེ་གསུང་གི་རེད། བྱས་ཙང་ཕུང་པོ་དེ་སྡུག་བསྔལ་བདེན་པ་རེད། ན་ཚ་གི་ཚུལ་དེ་ང་ཚོའི་ལས་དང་ཉོན་མོངས་ཀྱི་འཁོར་བ་ལ་སྐྱེས་བཞག་པའི་ཕུང་པོ་ཁོ་རང་ན་ཚ་རང་རེད་ཤག་བྱས་ཙང་ད་ན་ཚ་འདི་གི་ཡོད་པའི་དབང་གིས་ཕུང་པོ་འདི་ལེན་པའི་དབང་གིས་ཕུང་པོ་འདི་ཡོད་པའི་དབང་གིས་ད་སྡུག་བསྔལ་མྱོང་ཡས་དང་ད་ནད་ན་ཚ་འདྲ་མི་འདྲ་མྱོང་རྒན་འཁོགས་ཆགས་དགོས་ཡས་ཤི་དགོས་ཡས་འོ་ད་དེ་འདྲས་ཀྱི་སེམས་མ་སྐྱིད་པ་ཆགས་དགོས་ཡས་འདི་ཚང་མ་ཕུང་པོ་འདི་ཡོད་པའི་དབང་གིས་བྱུང་བ་རེད། ན་ཚ་གི་མངོན་རྟགས་རེད། དེ་ཙམ་ང་ཚོས་ཀྱིས་ཤེས་ཀྱི་ཡོད་རེད་བ། ད་ཡང་ན་ཕུང་པོ་འདི་ཨ་ནི་ག་རེ་བྱས་ནས་ག་འདྲས་སེ་ཡོང་རེད་ཟེར་དུས་འདི་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ཕུང་པོ་འདི་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ད་ཊི་བི་ན་ཚ་གློ་བ་ལ་རྨ་ཆགས་ཡས་དེ་ཕ་གི་གི་འབུ། ཊི་བི་གི་ད་འབུ་དེ་ཡོད་པའི་དབང་གིས་རེད་ཟེར་ཡ་ཚབ་དེ་འབུ་གི་ཚོད་དེ་ད་ཉོན་མོངས་དེ་གི་དེ་ཆགས་བསྡད་ཡོད་རེད་ད། བྱས་ཙང་ད་དེ་ངོ་འཕྲོད་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་དེ་ལ་སྨན་བཏང་དགོས་རེད་བ། ཕ་གི་འབུ་དེ་ལ་ཕ་གི་ མེད་པ་བཟོ་ཡས་སྨན་བཏང་བ་ནང་བཞིན་ཉོན་མོངས་མེད་པ་བཟོ་ཡས་ཀྱི་སྨན་དེ་བཏང་། ད་འདི་སྨན་གྱི་ཚབ་འདི་ད་ལམ་གྱི་བདེན་པ་ཟེར་ཡས་དེ་ཆགས་ཀྱི་ཡོད་རེད། བདག་མེད་སྟོང་ཉིད་རྟོགས་ཟེར་ཡས་ཀྱི་དེ་འདྲས་ཀྱི་སྟོང་ཉིད་ཧ་གོ་ཡས་ཀྱི་ཤེས་རབ་དང་དེ་ཚོ་བྱམས་སྙིང་རྗེ་དང་དེ་གས་དེ་སྨན་གྱི་ཚུལ་དེ་བྱས། སྨན་དེ་བཏང་པ་ལ་བརྟེན་ནས་ཨ་ནི་ཕ་གི་ཉོན་མོངས་དེ་མེད་པ་ཆགས་འགྲོ་དུས་ན་ཚའི་འབུ་དེ་མེད་པ་ཆགས་ཡོང་དུས་ཨ་ནི་འཁོར་བ་ལ་སྐྱེ་བ་མ་ལེན་པ་ཆགས་ཡོང་དུས་ཨ་ནི་སྡུག་བསྔལ་ཐམས་ཅད་ལས་ཐར་འགྲོ་རེད། འོ་དེ་རྗེ་བཙུན་བྱམས་མགོན་གྱིས་ད་དཔེ་དེ་སྦྱར་རེད། བྱས་ཙང་ད་སྡུག་བསྔལ་ཤེས་པར་བྱ་ཟེར་ད་གིན་ཁ་སང་གི་ཞུས་པ་ནང་བཞིན་བྱས་སྡུག་བསྔལ་གསུམ་ཡོད་པའི་ནང་ནས་དང་པོ་དེ། སྡུག་བསྔལ་གྱི་ད་འབྲས་བུ་ན་ཚ་དེ་གི་ད་རྣམ་འགྱུར་འདྲ་པོ་ཆགས་ཡོང་དུས་དེ་ཤེས་པར་བྱ་ཟེར་ནས་ང་ཚོས་ཀྱི་ད་དེ་གཞན་དག་ལ་སྐད་ཆ་དྲིས་དགོས་ཡ་ཡོད་མ་རེད། རྒྱུ་མཚན་བསམ་བཏང་དགོས་མ་རེད། སོ་སོས་མངོན་སུམ་དུ་ཤེས་དགོས་པ་རེད། ད་དེའི་ནང་ལོགས་ནས་སེམས་མ་སྐྱིད་པ་འདྲ་པོ་སྐད་ཆ་བཤད་པ་ཡིན་ན། ད་སེམས་མ་སྐྱིད་པ་ཡོང་གི་ཡོད་པ་དེ་སྐད་ཆ་དྲིས་དགོས་མ་རེད། སོ་སོས་ཤེས་ཀྱི་ཡོད་རེད་བ། ད་མ་ཤེས་ཡ་དེ་ག་རེ་ཟེར་ན་སེམས་མ་སྐྱིད་པ་ཡོང་ཡའི་རྒྱུ་དེ་ག་རེ་རེད་ཟེར་དུས། ད་ང་ཚོས་ཀྱི་གཅིག་བྱེད་དུས་ཤེས་ཀྱི་ཡོད་རེད། གཅིག་བྱེད་དུས་ཤེས་ཀྱི་མེད་པ་འདྲ་པོ་ཅིག་འདི་ལ་དོ་སྣང་ཏག་ཏག་ཅིག་སྤྲད་མ་ཐུབ་པ་འདྲ་པོ་ཡོད་རེད། བྱས་ཙང་ད་འདི་ཨ་ནི་སེམས་སྐྱིད་མ་སྐྱིད་ཟེར་ཡ་དེ་ཨ་ནི་ང་ཚོའི་གི་དེ་གི་རྒྱུ་རྐྱེན་དེ་སོ་སོའི་བསམ་བློ་བཏང་སྟངས་དང་འབྲེལ་བ་ཡོད་པ་དེ་ལ་དོ་སྣང་ཞེ་དྲག་མ་སྤྲད་པ་བྱས། ཨ་ནི་ཕྱི་ལོགས་རྐྱང་རྐྱང་ལ་ཕར་དེ་བྱས་ནས་དེ་བྱེད་དུས་ཙ་ནས་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ང་ཚོའི་ད་ལྟ་ནམ་རྒྱུན་མི་ཕལ་ཆེར་གྱི་བྱེད་སྟངས་དེ། ད་ཕྱི་ལོགས་ལ་རྐྱང་རྐྱང་ལ་རྒྱུ་རྐྱེན་དེ་བལྟས་པ་ཡིན་ཙང་ཨ་ནི་ཕ་གི་ནས་སྡུག་བསྔལ་དཀའ་ངལ་ཡོང་ཡས་ཀྱི་རྐྱེན་ཅིག་འཕྲད་ཡོང་དུས་ལམ་སང་དཀའ་ངལ་བྱེད། དགའ་པོ་ཡོང་ཡས་རྐྱེན་ཅིག་ཕྱི་ལོགས་ནས་སླེབས་ན་ལམ་སང་དགའ་པོ་བྱེད། ཨ་ནི་ཕ་གི་ཁོང་ཁྲོ་ལངས་མཁན་གནོད་སྐྱེལ་མཁན་ཅིག་ལམ་སང་ཁོང་ཁྲོ་ཟ། ཨ་ནི་ཕ་གི་སྙིང་རྗེ་མོ་ཡག་པོ་ཅིག་མཐོང་ན་ལམ་སང་འདོད་ཆགས་སྐྱེ། དེ་བྱེད་དུས། ཨ་ནི་ང་ཚོའི་གི་དབང་ཆ་དེ་ཆ་ཚང་ཕྱི་ལོགས་ལ་སྤྲད་རེད་བ་ད། ད་ཁ་ནས་ལབ་དགོས་པ་མ་རེད། ད་ལབ་སྟངས་ཅིག་ལབ་ན། ཁྱོད་ཁོང་ཁྲོ་ཟ་ཤོག་ལབ་ན་ལགས་སོ་ཟེར་ཁོང་ཁྲོ་ཟ། ཁྱོད་འདོད་ཆགས་སྐྱེ་ཤོག་ལམ་སང་འདོད་ཆགས་སྐྱེ། ཁྱོད་ཕྲག་དོག་སྐྱེ་ཤོག་ལབ་ན་ལམ་སང་ཕྲག་དོག་སྐྱེ། ཁྱོད་རང་སེམས་མ་སྐྱིད་པ་བྱེད་ལབ་ན་ལམ་སང་སེམས་མ་སྐྱིད་པ་བྱེད་མཁན་བཟོ་འདྲ་བ་ཞིག་ཕྱི་ལོགས་ནས་བཀའ་ག་རེ་བཏང་བཏང་མ་གཏོགས་སོ་སོ་ལ་ནི་རང་དབང་ཁྱོན་ནས་མི་འདུག་འདི་འགྲིག་གི་མི་འདུག་འདི་བྱས་ན་ག་ཚོད་དང་ག་ཚོད་བར་དུ་ཨ་ནི་འདི་བྱེད་ཀྱི་བསྡད་པར་རྫོགས་ཡ་ཡོད་མ་རེད། ཕྱི་ལོགས་ནས་བཀའ་བཏང་མཁན་རྫོགས་ཡ་ཡོད་མ་རེད། བྱས་ཙང་འདི་མ་ཡིན་པ་བྱས་སོ་སོས་རང་གི་བསམ་བློ་རྣམ་དཔྱོད་དཀྲུགས་བྱས་སྐྱིད་པོ་ཡོང་མ་ཡོང་འདོད་ཆགས་སེམས་འདི་ག་བ་ག་འདྲ་ཅིག་ལ་བཏང་མ་བཏང་འདི་སོ་སོ་རང་དབང་ཡོད་པ་ཅིག་བཟོ་དགོས་རེད། ད་དང་པོ་འདི་ཆགས་དགོས་རེད། བྱས་ཙང་འདི་ལབ་དུས་དཔེར་ན། ག་རེ་ཟེར་དགོས་རེད། ད་གྲོང་གསེབ་ཁག་ལ་གནའ་སྔ་མོ་དེ་འདྲའི་སྐད་ཆ་ཡིན་ན་དཔེར་ན་ཊི་བི་ན་བ་ཡིན་ན་ན་གི་འདུག་ད་ག་རེད། ད་མ་གཞི་མི་གྲོང་གསེབ་ཁོ་རང་ལ་ཁ་ཤས་ཁ་ཤས་ལ་ད་སྨན་བཅོས་ཡོད་རེད་དེ་ཁ་ཤས་ལ་ན་གི་འདུག་ད་ག་རེད་མ་གཏོགས་ཁོ་རང་རང་བཞིན་ཡིན་པའི་བཟོ་འདྲ་པོ་དེ་མ་གཏོགས་དེ་ཡོད་མ་རེད་བ། ན་གི་འདུག་ཚ་བ་ཕར་གི་འདུག་དེ་ཡོང་ཡས་དེ་རྩ་བ་དེ་རྨ་དེ་རེད། དེ་ཡོང་ཡས་དེ་རྩ་བ་འབུ་དེ་རེད་ཟེར་ནས་གཅིག་མཛུབ་གུ་བཙུགས་པ་ཡིན་ན། འདི་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་ཟེར་དུས་ང་དང་ན་ཚ་གཉིས་འདི་ཁ་ཐ་དད་དུ་ཕྱེ་ནས་འདི་མེད་པ་བཟོ་ཡ། འོ་འདི་སྐད་ཆ་ཞིག་སླེབས་ཀྱི་འདུག་འདི་ནང་བཞིན་ང་ཚོའི་གི་ལབ་ད་ལབ་ཡོད། ང་ཁོང་ཁྲོ་ཟ་གི་འདུག་ང་སེམས་སྐྱིད་པོ་མི་འདུག་ཨ་ནི་ང་འདོད་ཆགས་སྐྱེ་གི་འདུག་ལབ་ལབ་ཀྱི་ཡོད་རེད། ཁོང་ཁྲོ་ཟ་ན་ཨ་ནི་ང་ཚོ་སྐྱིད་པོ་མི་འདུག་ཟེར་ཤེས་ཤེས་ཀྱི་ཡོད་རེད། ཡིན་ནའི་མཛུབ་གུ་ཅིག་བཙུགས་དགོས་རེད་བ། ལོགས་ཀ་ཅིག་ང་ཟེར་ཡ་དེ་གཅིག་འདི་ཁོང་ཁྲོ་རེད་ཟེར་གཅིག་མཛུབ་གུ་བཙུགས། འདི་ང་ཟེར་ཡ་དེ་དང་ཁ་ཁ་ཕྱེ་ཡ་ཡོད་པ། འདི་མེད་པ་བཟོ་ཡ་ཡོད་པ། འོ་འདི་ཤེས་པ་ཡིན་ན་ཨ་ནི་གཞི་ནས་འདི་ལ་དོ་སྣང་ཅིག་སླེབས་ཀྱི་རེད། ད་ཁོང་ཁྲོ་དེ་ག་འདྲས་མེད་པ་བཟོ་དགོས་ཀྱི་འདུག་ཟེར་དོ་སྣང་ཅིག་སླེབས་ཀྱི་རེད། བྱས་ཙང་འདི་བྱེད་དུས་ཙ་ནས་ཨ་ནི་སེམས་ཁམས་ཀྱི་རྣམ་གཞག་ཤེས་པའི་རིགས་མི་འདྲ་བ་མང་པོ་གསུང་དགོས་ཡ་དེ་འདི་ལ་ཐུག་རེད། བྱས་ཙང་འདི་གས་འདི་ཆ་ཚང་ཤེས་པ་ཡིན་ན་ད། དཔེར་ན་ང་ཚོ་ན་གི་འདུག་ལབ་དུས་མང་པོ་ཅིག་འདི་ཆགས་བསྡད་ཡོད་རེད། གཟུགས་པོའི་ནང་ལོགས་ལ་རྫས་འདྲ་མི་འདྲ་ཡོད་པ་བྱས། ད་རྫས་ཁ་ཤས་མང་དྲགས་ན་ན་གི་ཡོད་རེད་བ། རྫས་ཁ་ཤས་ཉུང་དྲགས་ན་ན་གི་ཡོད་རེད་བ། འོ་དེ་ནང་བཞིན་ཅིག་ཤེས་པ་དེ་ལ་རིགས་འདྲ་མི་འདྲ་ཡོད་པའི་ནང་ལ་ཤེས་པ་དེ་ཨ་ནི་ཁ་ཤས་ཡང་ཆེ་དྲགས་ན་མཐོ་དྲགས་ན་དཀའ་ངལ་ཞིག་འཕྲད་ཡོང་གི་ཡོད་རེད། ཡང་མར་དམའ་དྲགས་ན་དཀའ་ངལ་ཞིག་འཕྲད་ཡོང་གི་ཡོད་རེད། བྱས་ཙང་ད་སོ་སོའི་གི་ཤེས་པ་དེ་འདི་རེད། འདི་འདོད་ཆགས་རེད། འདི་ང་རྒྱལ་རེད། དེ་འདྲའི་ཅིག་ཏག་ཏག་མཛུབ་གུ་བཙུགས་ཐུབ་པ་ཡིན་ན་མཐོ་དྲགས་དུས་ཙ་ནས་དེ་དམའ་རུ་བཏང་ཡ་གི་ཐབས་ཤེས་བཏང་ཐབས་ཤེས་བྱེད་ཡ་ཡོད་རེད་བ། ཡང་དམའ་དྲགས་དུས་ཙ་ནས་ཡར་མཐོ་རུ་བཏང་ཡ་གི་ཐབས་ཤེས་བཏང་། དེ་བྱེད་དུས་ཁོད་སྙོམས་པོ་ཅིག་ལ་ཏག་ཏག་བཞག་ཐུབ་ན་ཨ་ནི་སེམས་མ་སྐྱིད་པ་དེ་ཆ་ཚང་བརླག་འགྲོ་གི་ཡོད་རེད་བ། འོ་དེ་འདྲའི་གི་ཐབས་ཤེས་ཅིག་ད་ནང་པའི་གཞུང་ནས་གསུངས་བསྡད་ཀྱི་ཡོད་རེད། ད་འདི་ལ་ཕ་གི་སྤྱིར་བཏང་ཐབས་ཤེས་མང་པོ་ཡོད་པའི་ནང་ལོགས་ནས་ད་ད་ལྟ་གཅིག་རང་གཅིག་སྐད་ཆ་བཤད་པ་ཡིན་ན། སྔོན་ལ་སེམས་མ་སྐྱིད་པ་ཡོང་ཡས་དེ་ད་ནང་ལོགས་ནས་སྐད་ཆ་བཤད་པ་ཡིན་ན་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡོང་པ་ཡིན་ན། སེམས་མ་སྐྱིད་པ་ཡོང་ཡས་དེ་ག་རེ་བྱས་ནས་ཡོང་པ་རེད་དོ། བསམ་བློ་ག་འདྲ་ཅིག་གི་ཐོག་ནས་མ་སྐྱིད་པ་ཡོང་། སྤྱིར་བཏང་ནས་མ་སྐྱིད་པ་ཡོང་ཡས་དེ་ག་རེ་བྱས་ནས་ག་འདྲས་སེ་ཡོང་གི་འདུག་ང་ཚོ་མ་སྐྱིད་པ། སྤྱི་ཡོངས་ཀྱི་ཆ་ནས། རེ་རེ་ནས་བྱས་ན་ད་མང་པོ་ཡོད་རེད་བ། ཁོས་ང་ལ་གཅིག་ལབ་སོང་མ་སྐྱིད་པ། ཅི་ཅི་ཅི་དྲིས་མ་སོང་མ་སྐྱིད་པ། ན་གི་འདུག་མ་སྐྱིད་པ། ལས་ཀ་འདི་ལམ་འགྲོ་འགྲོ་མ་སོང་མ་སྐྱིད་པ་མང་པོ་ཡོད་རེད་དེ། འདི་ཚང་མ་ཐུན་མོང་དུ་ མ་སྐྱིད་པ་ཟེར་དེ་ག་འདྲས་སེ་ཡོང་གི་འདུག་ཅིག་བལྟ་དགོས་རེད། ཧ་གོ་ས་རེད། ག་འདྲས་སེ་ཡོང་གི་འདུག་མ་སྐྱིད་པ་དེ། སོ་སོ་ལ་ད་རག་ལས་རོ། རག་ལས་སྟངས་དེ་མ་སྐྱིད་པ་ཡོང་ཡའི་རྐྱེན་འདྲ་དེ་མཛུབ་གུ་བཙུགས་ན། བསམ་བཏང་ན་ག་འདྲས་ཅིག་སོ་སོ་འདོད་པ་མ་ཁེངས་པ། འདོད་པ་མ་ཁེངས་པ། བྱས་ཙང་ད་འདོད་པ་མ་ཁེངས་པ་ལབ་ན་ཏོག་ཙམ་ལྟ་རྒྱུ་འདུག་བྱས་ཙང་སྐྱིད་མ་སྐྱིད་ཟེར་ཡ་དེ་སོ་སོའི་འདོད་པ་དེ་དང་ཕ་གིའི་གནས་ཚུལ་གཉིས་དེ་མཐུན་ན་སྐྱིད་པོ་བྱས། དེ་མ་མཐུན་ན་མ་སྐྱིད་པ་རེད་བ། སོ་སོའི་གི་ད་ཁང་པ་ནང་ལ་བསྡད་འདོད་ཡོད་པ་ཅིག་ལ་བསྡད་རག་ན་སྐྱིད་པོ་བྱས། འདོད་པ་འདི་ཁང་པ་ནང་ལ་བསྡད་འདོད་ཡོད། རྐྱེན་གཅིག་གིས་ཕྱི་ལོགས་འགྲོ་དགོས་ཁེལ་ན་མ་སྐྱིད་པ་རེད། འདོད་པ་མེད་མཁན་ཅིག་བྱས་ན་མ་སྐྱིད་པ། འདོད་པ་ཡོད་པ་ཅིག་བྱུང་ན་ཨ་ནི་སྐྱིད་པོ་དེ་ཆགས་ཀྱི་འདུག་ཨ། བྱས་ཙང་ད་འདི་ཡིན་ཙང་ཨ་ནི་མཐའ་གཅིག་ཏུ་ཕྱི་ལོགས་ཀྱི་རྐྱེན་གྱི་ཐོག་ནས་འདི་བྱས་ན་སྐྱིད་པོ་རེད་ཟེར་ཅེས་ཡོད་མ་རེད། སོ་སོའི་འདོད་པ་ལ་རག་ལས་དེ་རེད་བ། བྱས་ཙང་དེ་ཡིན་དུས་དཔེར་ན་ཨ་ནི་ཕུཊ་བོལ་དེ་ཚོ་རྩེད་ཅིག་བྱས་ཡོང་དུས་ཙ་ནས་ད་ཕོ་གསར་འདྲ་པོ་ཕུཊ་བོལ་དགའ་པོ་ཡོད་དེ་ངེས་ཅིག་ན་པ་ད་སྐྱིད་ཐག་ཆོད་ནས་རྩེད་དགོས་ར་ད། ཨ་ནི་འདི་ལ་འདོད་པ་མེད་མཁན་ཅིག་ཡིན་ན་ག་ཚོད་དཀའ་ལས་མ་རེད། མུ་ན་ཙིར་ཙིར་མར་རིལ་མཚམས་མཚམས་ད་འདོད་ཁ་ཤས་ད་འདམ་བག་དང་ཆར་པ་དཀྱིལ་ལ་རྩེད་མར་རིལ་དེ་ཚོ་མ་བཟོས་དབུགས་ཧལ། ད་དཀའ་ངལ་ཞེ་པོ་ཅིག་རེད། ད་འདོད་པ་མེད་མཁན་ཅིག་ལ་ཨ་ནི་འདི་རྩེད་བཅུག་ན་རྒན་ལགས་འདྲ་པོ་ཅིག་ཨོ་ད་སྡུག་པོ་ཞེ་པོ་བཏང་བ་རེད་ད་དེ། བྱས་ཙང་ཁོ་ཡུལ་གཅིག་པ་རེད་བ་ཕ་གི་དེ། རྒྱུག་ཤར་གློད་པ་གཅིག་པ་རེད། འདི་ཚང་མ་གཅིག་པ་རེད་དེ། འདོད་པ་ཡོད་མེད་ཀྱི་ཐོག་ནས་གཅིག་ལ་སྐྱིད་པའི་སྣང་བ་ཤར་ཡོང་བས། གཅིག་དེ་ལ་མ་སྐྱིད་པའི་སྣང་བ་ཤར་ཡོང་བས་དེ་ཡོང་གི་འདུག་བྱས་ཙང་འདི་གིས་ག་རེ་རྟགས་བསྟན་པ་རེད་ཟེར་ན་ད་འདི་ཚང་མ་ལ་གཅིག་པ་རེད། སྐྱིད་མ་སྐྱིད་ཟེར་ཡ་དེ་ཡུལ་དེ་གི་རྐྱང་རྐྱང་སྐད་ཆ་མ་རེད། ཕྱི་ལོགས་ཀྱི་གནས་སྟངས་རྐྱང་རྐྱང་སྐད་ཆ་མ་རེད། སོ་སོའི་འདོད་པ་དེ་ཡོད་མེད་སྐད་ཆ་ཆགས་འགྲོ་རེད། འོ་ན་འདོད་པ་ཡོད་མེད་ཟེར་ཡ་དེ་ཕྱི་ལོགས་ཀྱི་རྐྱེན་གྱིས་རང་བཞིན་གྱིས་སྐྱེས་བསྡད་ཡ་རེད་པས་ཟེར་ན་འདི་རེད་མི་འདུག་ཕྱི་ལོགས་རྐྱེན་གཅིག་པ་ཡིན་ནའི་ཁ་ཤས་ཀྱི་འདོད་པ་ཡོད་རེད། ཁ་ཤས་ཀྱི་འདོད་པ་ཡོད་མ་རེད། འོ་འདི་ཆགས་ཀྱི་འདུག་འདི་བྱེད་དུས་ཙ་ནས་ག་རེ་ཟེར་དགོས་རེད། ད་འདི་ད་ཕྱོགས་གཅིག་ནས་ང་ཚོ་ད་ནི་ཁ་ནས་གསལ་པོ་ལབ་མ་ཐུབ་རེད་མ་གཏོགས་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ད་འདི་འདོད་པ་འདི་དང་ཕྱི་ལོགས་གཉིས་འདི་མཐུན་གྱི་མེད་ན་སྐྱིད་པོ་མེད་པ། འདི་མཐུན་ན་སྐྱིད་པོ་ཡོད་པ་འདི་ད་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ད་ལབ་ཤོག་ལབ་དུས་ཁ་ཐུག་ནམ་རྒྱུན་ཡང་བགྲོ་གླེང་བྱེད་ཡ་དེ་ནི་གོམས་འདྲིས་མེད་ན་ཁ་ཐུག་ལབ་ཐུབ་ཀྱི་ཡོད་མ་རེད་བ། དེ་རེད་མ་གཏོགས་ཧ་གོ་གི་ཡོད་རེད། ཧ་གོ་ཙང་ཧ་གོ་ཡི་རྗེས་ལ་ང་ཚོས་ཐབས་ཤེས་དེ་ག་རེ་བྱེད་དགོས་རེད་ཟེར་ན། འདོད་པ་འདི་ཙོག་གེ་བཞག་ག་རེ་སྐྱེས་ནས་སྐྱེས་བཅུག་འདོད་པ་འདི་གྲུབ་ཡས་དེ་ཕྱི་ལོགས་ནས་ཐབས་ཤེས་བྱེད་དགོས་རེད་ད། རེད་བ། ད་ཁང་པ་ནང་བསྡད་ཡིན་འགྲོ་གི་འདུག་ལབ་ན་བསྡད་ཡས་འདོད་པ་སྐྱེས་ན་བསྡད་ཡས་ཐབས་ཤེས་རང་བྱེད། འགྲོ་ཡས་འདོད་པ་སྐྱེས་ན་འགྲོ་ཡས་ཐབས་ཤེས་རང་བྱེད། བྱས་ཐབས་ཤེས་དེ་ཕྱི་ལོགས་ནས་འཚོལ་བ་མ་གཏོགས་ནང་ལོགས་ནས་འདོད་པ་དེ་ལ་བསྒྱུར་བཅོས་བཏང་ཡས་ཀྱི་བསམ་བློ་དེ་ང་ཚོ་དོ་སྣང་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཏོག་ཙམ་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། བྱས་ཁོ་མཐུན་པོ་བཟོ་ཡས་དེ་ལ་གཉིས་ཡོད་རེད་བ། ཕྱི་ལོགས་ནས་ཚུར་མཐུན་པོ་བཟོ་ཡས་གཅིག་ཕར་མཐུན་པོ་བཟོ་ཡས་གཅིག་གཉིས་ཡོང་ཆོག་གི་རེད་བ། ད་འདི་མཐུན་ན་སྐྱིད་པོ་རེད་བ། བྱས་ཙང་འདི་བྱེད་དུས་ཙ་ནས་ཨ་ནི་ཕྱི་ལོགས་ནས་ཐབས་ཤེས་བྱས་ན་མ་འགྲིག་པ་རེད་སྐད་ཆ་འདི་ད་མ་རེད། ཡིན་ནའི་འདི་རྐྱང་རྐྱང་གིས་འདང་གི་མི་འདུག་ཨ་ནི་ད་ད་ལྟ་ང་ཚོས་ཆོས་ཀྱི་སྐད་ཆ་མ་བཤད་པ་བྱས་སྤྱི་ཡོངས་ནས་སྐད་ཆ་བཤད་པ་ཡིན་ན། ཕྱི་ལོགས་ནས་ཐབས་ཤེས་བྱས། ཨ་ནི་ཡོང་གི་མི་འདུག་ན། ཨ་ནི་དེ་ནས་བསྒྱུར་བཅོས་བཏང་བཞག་ན། འདོད་པ་དེ་བསྒྱུར་བཅོས་བཏང་བཞག་ན། སེམས་མ་སྐྱིད་པ་དེ་ཡོད་མ་རེད། བྱས་ཙང་དེ་སྤྱིར་བཏང་བཅོམ་ལྡན་འདས་ཀྱི་བཀའ་སློབ་ཅིག་ཡོད་རེད། བཀའ་སློབ་དེ་ག་རེ་རེད་ཟེར་ན་ཡིན་རྒྱུ་དེ་རེད། མི་གཞན་དག་ལ་གསུངས་པ་རེད། གཞན་དག་ལ་རོགས་པ་བྱེད་སྟངས་ཀྱི་ཐོག་ལ་གསུངས་བཞག་པ་རེད། ཡིན་ནའི་དེ་ཚང་མ་ལ་སྦྱར་ཡས་ཡོད་རེད། ཨ་ནི་ཕ་གི་སྦྱིན་པ་བཏང་ཡས་སྐོར་ལ་གསུངས་ནས་ད་སློང་མཁན་དེ་འདྲས་སླེབས་པ་ཡིན་ན། ཨ་ནི་ཁོ་ལ་ད་སོ་སོས་སྤྲད་ཡས་ཡོད་པ་ཡིན་ན་སྤྲད་ཟེར་བ་ལྷག་བསམ་རྣམ་དག་གིས། ད་འདི་རོགས་པ་བྱེད་ཡས་གཅིག་རེད་བ། ད་གལ་སྲིད་སོ་སོ་ལ་སྤྲད་ཡས་མེད་པ་ཡིན་ན། སྤྲད་ཡས་མེད་པ་དང་ཡང་ན་མེད་ན་སེམས་དབང་དུ་མ་འདུས་པ་ཡིན་ཙང་སེར་སྣ་དེ་འདྲའི་དབང་གིས་སྤྲད་མ་ཐུབ་པ་དེ་འདྲ་ཡིན་ན་ཡང་རོགས་པ་བྱེད་ཡས་ཐབས་ཤེས་གཅིག་ཨ་ནི་དེ་འདྲའི་དཔལ་འབྱོར་ཡོད་དེ་ངས་མི་ལ་སྤྲད་ཡ་ལ་དགའ་པོ་ཡོད་དེ་ངས་དེ་འདྲ་ཡོང་གི་རེད་བ། ད་མི་ཚང་དེ་ནས་ཁོའི་རྩ་ལ་འགྲོ་ཤོག་ཟེར་ཕར་ལམ་སྟོན་བྱས། ཁོ་ལ་རག་ཡ་གི་ཐོག་ལ། གལ་སྲིད་དེ་ཡས་ཤེས་ཀྱི་མེད་ན་ད་ཁོ་ལ་ཁ་ཐུག་ད་ཕྱི་ལོགས་ཀྱི་ཐོག་ནས་རོགས་པ་བྱེད་ཡ་གི་ཐབས་ཤེས་རྫོགས་རེད་བ། ཨ་ནི་ཁོ་ལ་ཕ་གི་ཁ་ལག་ལ་འདོད་ཆགས་སྐྱེ་གི་ཡོད་རེད་བ། ད་འདོད་ཆགས་དེ་ཨ་ནི་མེད་པ་བཟོས་སྐད་ཆ་བཤད། ད་འདི་གི་གྲོད་ཁོག་ད་རྒྱག་གི་མ་རེད། ཡིན་ནའི་སེམས་མ་སྐྱིད་པ་དེ་མེད་པ་ཆགས་ཀྱི་རེད་བ། ད་ང་ལ་རག་གི་མི་འདུག་ལབ་ནས་སེམས་ཁྲལ་བྱས་ཏེ་སེམས་མ་སྐྱིད་པ་དེ་མེད་པ་ཆགས་འགྲོ་གི་རེད་བ། བྱས་ཙང་འོ་དེ་འདྲའི་གི་རིམ་པ་གསུང་གི་འདུག་བ། རོགས་པ་བྱེད་སྟངས། ད་འདི་སོ་སོ་ལ་ཡིན་ནའི་གཅིག་པ་རེད་བ། ད་སོ་སོ་ལ་ཨ་ནི་ཐབས་ཤེས་ཐུབ་པ་དེ་བྱས་རེད་བ། ཕྱི་ལོགས་ནས་མཐུན་ཡས་ཀྱི་ཐབས་ཤེས་བྱས། ད་དཔལ་འབྱོར་ཡིན་ན་དཔལ་འབྱོར་རག་ཡས་ཀྱི་ཐབས་ཤེས་བྱས་པ་ག་རེ་བྱེད་དགོས་ན་བྱས། ད་ སོ་སོའི་བསམ་པ་ནང་བཞིན་དེ་རག་གི་མ་རེད་བ་ད། ཐབས་ཤེས་ཁྱོན་ནས་མི་འདུག་ན། ད་དེ་རག་གི་མི་འདུག་ལབ་ནས་སེམས་མ་སྐྱིད་པ་བྱས་ན་སྡུག་གྱོང་རེད་བ། ཕན་ཡ་གང་ཡང་མི་འདུག་བྱས་དེ་ལས་ཕ་གི་ཡང་ནང་ལོགས་ནས་བསྒྱུར་བཅོས་ཤིག་བཏང་བྱས་འདི་དགོས་ཡ་མི་འདུག་ཟེར་ཡ་ཅིག་གི་བསྒྱུར་བཅོས་ཤིག་བཏང་བཞག་ན། ཨ་ནི་གང་ཡོད་གང་རག་པ་ད་ག་རང་གི་སྐྱིད་པོ་བྱས་ནས། དེ་ལས་ལྷག་ག་དེ་ཡོང་མ་ཐུབ་པ་དེ་དགོས་ཀྱི་མི་འདུག་དྲན་བཞག་ན་ཡོང་གི་མི་འདུག་ཟེར་སེམས་ཁྲལ་དེ་མེད་པ་ཆགས་འགྲོ་རེད་བ། འོ་དེ་འདྲའི་གི་ཕ་གི་དེ་འདྲའི་དེ་ཚུར་སྦྱར་ཆོག་གི་འདུག་སོ་སོ་ལ་སྦྱར་ཆོག་གི་འདུག་བྱས་ན་ད་སེམས་ཁྲལ་བྱས་ནས་ཕན་ཐོགས་ཡོད་ན་ད་འགྲིག་གི་ཡོད་རེད་དེ་ཕན་ཐོགས་ཡོད་མ་རེད་བ། མ་གཞི་ད་ལྟ་དེ་ག་རེ་ཟེར་དགོས་རེད། མཚམས་མཚམས་ལ་ད་དེ་འདྲའི་གཉེན་ཚན་དེ་འདྲའི་དཀའ་ངལ་འཕྲད་དེ་འདྲའི་སྐབས་ལ། དཀའ་ངལ་མ་འཕྲད་ནས་ད་དོགས་པ་ཟ་ནས་ཐག་རིང་པོ་ན་མེད་འགྲོ་གཅིག་བྱས་མེད་འགྲོ་སེམས་ཁྲལ་བྱེད་དགོས་རེད་བ། འོ་དེ་འདྲ་བྱས་ཏེ་ཨ་ནི་པཱ་ལགས་ཀྱིས་ཨ་མ་ལ་ལབ་དགོས་རེད། ངའི་པཱ་ལགས་ཀྱིས། ད་སེམས་ཁྲལ་བྱས་ནས་ཕན་ཐོགས་ཡོད་མ་རེད་གཡུག་ཞོག་ཟེར་ལབ་ཡོད་རེད། ཡང་ཨ་མ་གིས་ནི། ལྐུགས་པ་སེམས་ཁྲལ་བྱེད་ཤེས་ཀྱི་མི་འདུག་ལབ་ཀྱི་འདུག་ད་སེམས་ཁྲལ་བྱེད་ཁོ་རང་ལ་ཡོན་ཏན་འདྲ་ཞིག་བལྟས་ན་ད་དེ་ཐབས་ཤེས་ཡོད་མ་རེད་བ་ད། ཡིན་ནའི་སེམས་ཁྲལ་བྱས་དེ་གི་ཕན་ཐོགས་མེད་པ། དེའི་སེམས་མ་སྐྱིད་པ་ཆགས་རོགས་དང་དངོས་ཡོད་གནས་ཚུལ་ལ་སོ་སོ་ལ་ཕན་ཐོགས་མེད་པ་མ་ཟད་ཕར་ཕྱོགས་དེ་ལ་ཕན་ཐོགས་མེད་པའི་ལྟ་སྟངས་ཅིག་ཡོད་ན། ད་སེམས་ཁྲལ་དེ་མེད་པ་བཟོ་དགོས་རེད་བ། མ་སྐྱིད་པ་དེ་མེད་པ་བཟོ་དགོས་རེད་བ། དེ་བཟོས་ཏེ་འདོད་པ་བསྒྱུར་བཅོས་བཏང་ཡས་ཅིག་ཡོང་ཆོག་གི་འདུག་བ། འོ་དེ་རེད། བྱས་ཙང་དེ་འདྲ་བྱས་པ་ཡིན་ན། འདོད་པ་འདི་ད་བསྒྱུར་བཅོས་ད་གིན་ལབ་པ་ནང་བཞིན་ཁོ་མཐོ་རུ་བཏང་དམའ་རུ་བཏང་སེམས་ཁམས་ཀྱི་རྣམ་གཞག་ཏོག་ཙམ་ཤེས་པ་ཡིན་ན་བྱེད་ཡས་ཡོད་རེད་དེ། ཐབས་ཤེས་བྱེད་ཡས་ཡོད་རེད། བྱས་ཙང་དེ་འདྲ་ཅིག་བྱེད་ཤེས་པ་ཡིན་ན། གནས་སྟངས་ག་འདྲ་ཅིག་བ་ལས་དེ་སོ་སོ་ག་དུས་ཡིན་ནའི་མཉམ་དུ་ཡོད་ཁ་རོགས་རྣམ་དཔྱོད་དེ་ཨ་ནི་ཁོ་སྐྱིད་པོ་བཟོ་ཡས་འདུག་ད་དེ་འདྲ་མེད་པ་བྱས་ཕྱི་ལོགས་ནས་རྐྱང་རྐྱང་ཐབས་ཤེས་བྱེད་དགོས་བྱུང་ན་ཆ་ཚང་སོ་སོའི་ལག་པ་ལ་མེད་པ། ཡོང་ཡ་ཡོད་མ་རེད་བ། བྱས་ཙང་ང་ཚོས་ཀྱི་ཁ་ནས་མ་ལབ་མ་རེད་སེམས་གཏིང་གཏིང་དེ་ལ་མི་ཚང་མ་ཕའི་སྣོད་བཅུད་ཀྱི་བཀོད་པ་ཐམས་ཅད་སོ་སོའི་འདོད་པ་ལ་ཚུར་བསྟུན་དགོས་ངེས་སྣང་བ་ཅིག་དེ་འདྲ་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡོད་པ་ག་འདྲ་ཧ་གོ་གི་འདུག་ཟེར་ན། ཨ་ནི་ཕ་གི་དེ་ག་རེ་ཟེར་དགོས་རེད། ཡང་ཆར་པ་ཞེ་པོ་བཏང་ན་ད་སྤང་ད་ཆད་ཆད་མི་འདུག་ཟེར་ལབ་ཡང་རླུང་ལངས་ཀྱི་འདུག་དེ་གི་ག་རེ་རྟགས་བསྟན་རེད་ཟེར་ན་གཏིང་ནས། སོ་སོས་ཀྱིས་ད་ཆད་ན་དྲན་ན་ཆད་དགོས་ཡས་ཅིག་ཨ་ནི་ཆར་པ་མ་རྒྱབ་རོགས་བྱས་ན་དྲན་ན་མ་རྒྱབ་དགོས་ཡས་ཅིག་ཚུར་བསྟུན་དགོས་ཡས་ཀྱི་སྣང་བ་དེ་ཤུགས་ཆེན་པོ་ཞིག་འདུག་བྱས་ཙང་དེ་སེམས་གཏིང་ལ་ཡོད་རེད་ད། དེ་བྱེད་དུས་ཙ་ནས་དེ་གྲུབ་ཡས་མེད་མཁན་ཅིག་རེད་བ་ད། མི་ཚང་མ་སོ་སོའི་འདོད་པ་ནང་བཞིན་ག་འདྲ་ཞིག་རེད། ཡང་ན་མིན་ན་མི་ཚང་མ་བྱང་ཆུབ་སེམས་དཔའ་ཡིན་རོགས་བྱས་ན་ནི་སོ་སོ་གཅིག་པུ་བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་ནི་ཨོ་ཟེར་ཡ་རེད་ཐབས་ཤེས། གཞན་དེ་ཡོང་ཡས་ཁོ་རང་མེད་མཁན་ཅིག་རེད་བ། ལྷག་པར་དུ་ས་ཆུ་མེ་རླུང་ཚང་མ་ལ་སོ་སོའི་དབང་ལ་ཚུར་བསྡུ་དགོས་ཡས་ཅིག་བསམ་བློ་དེ་འདྲའི་འཁོར་ཡོང་དུས་ཙ་ནས་སྐྱིད་པོ་དུས་ནམ་ཡང་ཡོང་ཡ་ཡོད་མ་རེད། ཇི་སྲིད་དུ་དེ་ལ་བསྒྱུར་བཅོས་ཤིག་མ་བཏང་བར་དུ་ག་རེ་ཟེར་ན་དེ་གྲུབ་མ་ཐུབ་པའི་ཐབས་ཤེས་ཤིག་རེད་བ། ཡོང་ཡ་མེད་མཁན་ཅིག་ལ་འདོད་པ་སྐྱེ་རེད་བ། བྱས་ཙང་དེ་ལས་ཕ་གི་དེའི་གནས་སྟངས་དེ་ལ་ཏོག་ཙམ་བསྒྱུར་བཅོས་བཏང་ནས་སོ་སོའི་འདོད་པ་དེ་ལ་ཏོག་ཙམ་འདོད་པ་དེ་ཤུགས་ཆེ་དྲགས་རེད་ད། ཏོག་ཙམ་མར་ཆུང་རུ་བཏང་ན་ག་དུས་ཡིན་ནའི་སྐྱིད་པོ་བསྡད་ཐུབ་ཡས་ཅིག་བྱས་ཙང་ད་དེ་ཡིན་དུས་ཙ་ནས་ཨ་ནི་འདོད་པ་བསྒྱུར་བཅོས་བཏང་ལབ་ནའི་འདྲ། ཡང་ན་མིན་ན་སོ་སོ་བསྒྱུར་བཅོས་བཏང་ཟེར་བ། ཕར་བསྒྱུར་བཅོས་བཏང་ཡས་ཀྱི་ཐབས་ཤེས་ཅིག་ཡོད་རེད། ཕར་བསྒྱུར་བཅོས་བཏང་བྱས་སོ་སོའི་འདོད་པ་སྒྲུབ་པའི་ཐབས་ཤེས་ཅིག་ཡོད་རེད་དེ། ཨ་ནི་དེ་ལས་ཀྱང་གལ་ཆེ་བ་དེ་ཡང་མཚམས་མཚམས་ལ་སོ་སོ་བསྒྱུར་བཅོས་བཏང་བྱས་ཨ་ནི་སྐྱིད་པོ་ཡོང་བའི་ཐབས་ཤེས་ཅིག་བྱས་ཡོད་རེད། འོ་དེ་སྟབས་བདེ་བ་རེད། དེ་བྱེད་དུས་ཙ་ནས་རྒྱལ་སྲས་ཞི་བ་ལྷ་གིས་ཨ་ནི་ཚིགས་བཅད་འདི་ད་གོ་ཡོད་ཀྱི་རེད། རྩ་བའི་ནམ་རྒྱུན་གསུང་ས་འདི་བཟོད་པ་སྒོམ་སྟངས་ཁ་ཐུག་ལ་གསུངས་པ་རེད། ཡིན་ན་འདི་ཚང་མ་ལ་སྦྱར་ཡས་ཡོད་རེད། ཨ་ནི་ས་སྟེང་མ་ལུས་ཀོས་གཡོགས་དུ། དེ་སྙེད་ཀོས་གཡོགས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བ་ཡིས། ས་སྟེང་མ་ལུས་གཡོགས་དང་འདྲ་ཟེར་བ། ས་ཆ་ཚང་མ་ཚེར་མ་དང་རྡོ་རུ་གུ་རུ་ཡོད་ན། ད་དེ་གི་གཟུགས་པོ་འདུག་དེ་འཕྲོ་ནས་གཟུགས་པོ་འདུག་ལབ་ནས་ཚང་མ་ད་ཀོ་བ་ཡིན་ན་སི་མི་ཊི་ཡིན་ན་ཅིག་གཡོག་གི་བསྡད་ན་གཡོག་ཐུབ་ཡས་ཁོ་རང་ཡོད་མ་རེད། ས་ཆ་ཡོངས་རྫོགས། དེ་ལས་ཨ་ནི་ཕ་གིའི་ཀོ་བ་ཆུང་ཆུང་ཅིག་གིས་ད་བོད་གནའ་སྔ་མོའི་སྐད་ཆ་བཤད་ཡིན་གྱི་རེད། ད་ལྷམ་གོག་ད་ཀོ་བ་ཆུང་ཆུང་ཅིག་གིས་ལྷམ་གོག་ཅིག་བཟོས་ནས་སོ་སོའི་རྐང་པ་ལ་གོན་བཞག་ན། ས་ཆ་ཚང་མ་རྩུབ་པོ་ཡིན་ནའི་གལ་མི་འདུག་ག་བ་དྲོ་ནས་འགྲིག་གི་འདུག་བྱས་ན་དེ་སྟབས་བདེ་བ་འདུག་ལས་སླ་བ་འདུག་འགྲོ་སོང་ཆུང་བ་རེད་བ། ད་གཅིག་དེ་ཨ་ནི་བྱས་ན་ཏོག་ཙམ་ཏོག་ཙམ་ད་ཕན་གི་རེད་དེ། སོ་སོའི་ཁང་པ་དང་དེ་གཡས་གཡོན་དེ་བ་བཟོས་ནས་བཟོ་ཐུབ་ཀྱི་རེད། ཏོག་ཙམ་ཕན་ཐོགས་ཡ་ཡོད་དུ་ཡོད་རེད་དེ། ནི་ཡོངས་རྫོགས་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་འོ་དེ་གསུང་གི་དེ་ལས་སླ་བ་རེད། བྱས་ཙང་དེ་བྱེད་དུས་ཙ་ནས། བྱས་ཙང་ཕར་ཕྱོགས་རྐྱང་རྐྱང་ཕར་ཕྱོགས་དེ་ཚུར་བསྟུན་དགོས་རྐྱང་རྐྱང་གི་བསམ་བློ་དེ་ལྟ་བ་དེ་ཕར་གཡུག་ནས་དེ་དངོས་ཡོད་གནས་ཚུལ་དེ་མཐུན་གྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙ་ནས་ཐབས་ཤེས་དེ་དེ་རྐྱང་རྐྱང་མ་བྱས་པ་བྱས་ཕར་བསྟུན་ཡས་ཀྱི་བསམ་བློ་དེ་བཏང་པ་ཡིན་ན་ཨ་ནི་ཁྱད་པར་ཞེ་དྲག་ཡོད་རེད། དཔེར་ན་ད་བཟའ་ཚང་གཉིས་ཡིན་ནའི། ཁོས་ང་ནང་བཞིན་བྱེད་ཀྱི་མི་འདུག་ང་འདོད་པ་ནང་བཞིན་བྱེད་ཀྱི་མི་འདུག་འདི་རྐྱང་རྐྱང་ཚུར་བསྟུན་ཡས་རྐྱང་རྐྱང་བསམ་བཏང་། ཅི་འདི་གས་ཚུར་བསྟུན་ཡས་རྐྱང་རྐྱང་བསམ་བཏང་ན། ད་གཉིས་ཀ་ལ་འདོད་པ་གཅིག་པ་གཅིག་རྐྱང་སྐྱེས་ན་ད་ཨ་ནི་སྐྱོན་ཡོད་མ་རེད་བ། འདི་ཡོང་མ་རེད་བ། སྤྱིར་བཏང་ནས་ག་ཚོད་ཅིག་གི་ལྟ་བ་དང་འདོད་པ་མཐུན་པའི་ཚོད་ཀྱིས་འཆམ་པ་ཡོད་རེད་ད། ཁོ་རེད་བ། ད་འདི་མ་མཐུན་པའི་ཡིན་ནའི་ཚང་མ་གཅིག་པ་ཡོང་མ་རེད་བ་ད། གཅིག་པ་གཅིག་རྐྱང་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ཅིག་དང་མ་མཐུན་པའི་མཚམས་དེ་ལ་ཕྱོགས་གཅིག་ནས་དེ་ཡས་བསམ་བཏང་ཡས་ཅིག་རེད་དེ་ཚུར་མཐུན་པ་བྱེད་ཡས་ཅིག་མཚམས་མཚམས་ལ་ཕར་མཐུན་པ་བྱས་བཞག་ན་སྐྱིད་པ་ཁེ་བཟང་རེད་བ། ད་འདི་ཁོ་གནས་ཚད་དེ་ལ་ལྟ་གི་ལྟ་གི་བྱེད་དགོས་ག་རེད་བ། འོ་དེ་རེད། དེ་བྱེད་དུས་ཙ་ནས། ད་འོ་ན། ད་འདོད་པ་འདི་སྐྱེས་མ་སྐྱེས་འདི་ག་འདྲས། ད་འདི་ལ་དབང་བསྒྱུར་བྱེད་དགོས་རེད་བ། འདོད་པ་འདི་ལ་སོ་སོ་བསྒྱུར་བཅོས་བཏང་འདོད་པ་བསྒྱུར་བཅོས་བཏང་ཟེར་དུས། འདོད་པ་བསྒྱུར་བཅོས་ག་འདྲས་བཏང་དགོས་རེད་ཟེར་ན། ད་སྤྱིར་བཏང་མི་ནང་པའི་གཞུང་ནང་ལོགས་ནས་ད་ཟབ་ཅིང་རྒྱས་པ་མང་པོ་གསུངས་རེད་དེ་ད་ལྟ་ཆོས་དང་མ་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། ད་འདོད་པ་བསྒྱུར་བཅོས་བཏང་ཡའི་སྐད་ཆ་དེ་བཤད་ཡོང་དུས་ཙ་ནས། ཨ་ནི་འདོད་པ་དེ་ག་རེ་བྱས་ནས་སྐྱེ་དགོས་རེད། ཁོ་ཡོན་ཏན་ཞིག་མཐོང་ནས་འདོད་པ་དེ་སྐྱེ་གི་རེད་བ། ཨ་ནི་དེ་ལ་མི་འདོད་པ་ཡོང་ཡས་དེ་སྐྱོན་མཐོང་ན་ཨ་ནི་མི་འདོད་པ་སྐྱེ་ཡོང་གི་རེད་བ། བྱས་ཙང་ད་འདོད། དེ་བྱེད་དུས་ཙ་ནས་བྱས་ཙང་ཁྱད་པར་དུ་དཔེར་ན་ངས་ད་ཁ་སང་ཁ་ཉིན་དེ་བ་དོ་སྣང་བྱུང་། སྔོན་མ་དེ་བ་དབྱར་ཁ་སྐྱིད་པོ་མི་འདུག་རྡ་རམ་ས་ལ་ལ། སྨུག་པ་ཅིག་རྒྱག་ཆར་པ་རྒྱག་ཕྱི་ལོགས་ལ་འགྲོ་ས་མེད། དེ་བ་ལ་ཨ་ནི་ང་ཚོ་ད་ཡང་གཙང་སྦྲ་དོད་པོ་ཞེ་དྲག་ཡོད་མ་རེད་བ། ཨ་ནི་ཏོག་ཙམ་ཡང་དུག་ལོག་ཅིག་ཚར་གཅིག་གོན་ནས་མ་འཁྲུད་ནས་བཞག་ནས་ཧ་མུ་རྒྱག་སྨན་འདི་ཚོའི་ཧ་མུ་རྒྱག་སྐྲ་ཤོར་ན་བླུགས་ནས་མཚམས་མཚམས་ད་དེ་དབྱར་ཁ་ད་ལྕགས་སྲིན་པོ་ཞེ་པོ་ཅིག་འདུག་དགུན་ཁ་གྲང་མོ་རེད་ནས་དེ་འདྲ་ད་མི་འདུག་སྐྱིད་པོ་འདུག་ད་རྡ་རམ་ས་ལ་ལ་དབྱར་ཁ་སྡུག་ཤོས་རེད་ཤག་ཟེར་ནས་ཏོག་ཙམ་མ་སྐྱིད་པ་ཞིག་སླེབས་བསྡད་ཡོད། ད་ཁ་སང་ཁ་ཉིན་འདི་བ་ལ་ཡང་བསམ་བློ་གཞན་དག་གི་ཕྱོགས་ནས་རྐང་བཙུགས་ནས་བྱས་མ་རེད། བསམ་བློ་གཞན་དག་ཅིག་ནས་འཁོར་རོགས། ད་དབྱར་ཁ་རིང་ད་ཚ་བ་ནི་མི་འདུག་འཁྱག་གི་ནི་མི་འདུག་དཔེ་སྐྱིད་པོ་འདུག་བསམ་དྲན་གི་འདུག་ཡ། བྱས་ཙང་གནམ་གཤིས་གཅིག་པ་གཅིག་རྐྱང་རེད་བ། ད་ང་རང་གི་བསམ་བློ་འཁོར་སྟངས་གཅིག་གིས་སྔོན་མ་སྐྱོན་གྱི་ཆ་ནས་བསམ་བློ་འཁོར་ཡོང་དུས་ཨ་དབྱར་ཁ་སྐྱིད་པོ་མི་འདུག་བསམ་པ་རེད་བ། མ་སྐྱིད་པ་ཡིན། དེ་བསམ་བློ་འཁོར་ཡོང་དུས་སེམས་མ་སྐྱིད་པ་ཆགས་དུས་སོ་སོ་སྡུག་གྱོང་རེད་བ། ཡང་ན་མེད་ན་འགྲོ་དགོས་རེད་བ། ཕྱི་ལོགས་ནས་བསྒྱུར་བཅོས་བཏང་རྗེས་ཡང་ས་ཆ་གཞན་དག་ཅིག་ལ་འགྲོ་ན་འགྲིག་གི་རེད་བ། དེ་མ་འགྲོ་ན་ཨ་ནི་མ་སྐྱིད་པ་ཆགས་འགྲོ་རེད་བ་ད། ད་དེ་ལས་བསམ་བློ་དེ་བསྒྱུར་བཅོས་ཀྱི་ཐད་ནས་ཡོན་ཏན་གྱི་ངོས་ནས་བསམ་བློ་ཞིག་འཁོར་རྗེས་ཨ་ད་ཚ་བ་ནི་མི་འདུག་ད་གྲང་མོ་ནི་མི་འདུག་དཔེ་སྐྱིད་པོ་འདུག་དྲན་དུས་ཡང་སྐྱིད་སྣང་ཤར་ཡ་ཞིག་འདུག་ད་སྤྱིར་བཏང་བྱས་ན་ཆུང་ཆུང་ཅིག་རེད་བ་དེ། ཡིན་ནའི་འདི་རིན་བྲལ་བཏང་ཡོང་དུས་ཙ་ནས་གཞན་དག་ལ་ཕར་འདུག་བཀབ་ཡོང་དུས་ཙ་ནས་བྱས་ཡོད་རེད་ད་དེ། བྱས་ཙང་འདི་བྱེད་དུས་ཙ་ནས། ཨ་ནི་སྐྱོན་དང་ཡོན་ཏན་དེ་བསམ་བློ་བཏང་དགོས་དུས་ཙ་ནས། ཨ་ནི་གཞི་ནས་ད་ལྟ་དེ་རིམ་པ་གཉིས་པ་དེ་སྒང་ལ་ད་དེ་འབྲེལ་བ་ཞིག་སླེབས་ཡོང་གི་རེད། སྡུག་བསྔལ་ཤེས་པར་བྱ། ཟེར་དུས་ཙ་ནས་ང་ཚོས་ཀྱི་བདེ་སྐྱིད་རྩིས་བསྡད་ཡ་ཅིག་ཡོད་རེད་བ། དཔལ་འབྱོར་ལོངས་སྤྱོད། གཏམ་སྙན་གྲགས། ཨ་ནི་ད་དེ་ལ་སོགས་པའི་ཨ་ནི། ད་སོ་སོའི་གཟུགས་པོ་ལབ་ནས་འགྲིག་གི་རེད་བ། སོ་སོའི་གཟུགས་པོ། ཨོ་དེ་འདྲས་ཀྱི་ད་ནམ་རྒྱུན་སྐྱིད་པོ་རྩིས་བསྡད་ཡ་དེ་ཚང་མ་ལོ་ལ། དེ་སྡུག་བསྔལ་གྱི་རང་བཞིན་རེད་ཟེར་དུས་ད་ལབ་སྟངས་གཅིག་ནས་ལབ་ན་ཨ་ལས་ངས་ལ་སྡུག་བསྔལ་ཏག་ཏག་ལབ་མ་ཐུབ་ནས་དེ་ལ་སྐྱོན་ཡོད་རེད། ང་ཚོས་དེ་ལ་སྐྱོན་ཡོད་པའི་སྣང་བ་ཁོ་རང་ཤར་གི་མ་རེད། ང་ཚོས་སྐྱིད་པོ་རྩིས་དེ་སྐྱིད་པོ་དེ་ལ་སྐྱོན་འདུག་ཟེར་ཁྱོན་དྲན་གི་མ་རེད། སྐད་གྲགས་ལ་སྐྱོན་འདུག་ཟེར་དྲན་གི་མ་རེད། དཔལ་འབྱོར་ལ་སྐྱོན་འདུག་དྲན་གི་མ་རེད། དཔལ་འབྱོར་གྱི་ཐོག་ནས་སྐྱོན་ཡོད་ཡོང་གི་ཡོད་པ་དེ་ཧ་གོ་གི་རེད་ཕྱོགས་གཅིག་ནས། ཡིན་ནའི་ང་ཚོས་དོ་སྣང་སྤྲད་སྟངས་གཅིག་གིས་དེ་དཔལ་འབྱོར་དེ་གི་སྐྱོན་རེད། དེ་ཁྱོན་དྲན་གི་མ་རེད། བྱས་ཙང་འོ་དེ་མ་ཡིན་པ་བྱས་ད་དེ་ཤེས་དགོས་ཀྱི་རེད་ཟེར་བ་རེད་ད། དེ་གའི་དེ་ལ་སྐྱོན་ཡོད་པ་དེ་ཤེས་དགོས་ཀྱི་རེད། སྐྱོན་ཡོད་པ་མ་ཤེས་ན་ཨ་ནི་བསམ་བཏང་ཡ་ཡོད་མ་རེད་བ། སྔོན་ལ་སྐྱོན་དེ་ཡོད་པ་དེ་ཤེས་པ་བྱས། བློ་གཟུ་བོར་གནས་ནས། བློ་གཟུ་བོར་གནས་ནས་ལབ་དགོས་ཡ་ག་རེ་ཟེར་ན་ཧ་ཅང་གི་དགའ་པོ་ཡོད་ན། དེ་ལ་སྐྱོན་གྱི་སྐད་ཆ་བཤད་ཡོང་དུས་ཉན་སྙིང་ཁོ་རང་མ་འགྲོ་ངེས་ཆེ། དེ་ནོར་འཁྲུལ་རེད་བ། ཉན་ཉན་དགོས་རེད་བ། བློ་དྲང་པོ་དྲང་བཞག་བྱས་ནས་ཉན། ཨ་ནི་ཤེས་པ་བྱས་སྐྱོན་དང་ཡོན་ཏན་ག་རེ་ཡིན་ན་ཤེས་པ་བྱས། ཨ་ནི་དེ་བེད་སྤྱོད་བཏང་མ་བཏང་ཟེར་ཡ་དེ་ཨ་ནི་གཞི་ནས་སོ་སོའི་ལག་པ་ལ་རེད། དེ་བེད་སྤྱོད་ག་འདྲས་བཏང་མ་བཏང་ཟེར་ཡ་དེ་སོ་སོའི་ལག་པ་ལ་ཆགས་འགྲོ་བ་རེད། ཤེས་པ་ཙམ་གྱིས་སྐྱོན་ཤེས་པ་ཙམ་གྱིས་ལམ་སང་མ་དགའ་བ་བྱེད་ཡ་དང་ཡོན་ཏན་ཤེས་པ་ཙམ་གྱིས་དགའ་པོ་བྱེད་པའི་ངེས་པ་ཡོད་མ་རེད། བྱས་ཙང་དཔེར་ན་དེ་ག་རེ་ཟེར་དེ་ཡོང་གི་འདུག་ག་རེ་ཟེར་དགོས་རེད་ད། ང་ཚོ་ད་ངས་ད་ནམ་རྒྱུན་མི་སྒེར་གྱི་སྤྱི་ཚོགས་ནང་ལ་ངས་ཞེ་དྲག་འབྲེལ་བ་ཡོད་མ་རེད་བ། ད་མ་གི་གྲྭ་ས་འདི་པ་ཡིན་ན་དེ་ཡོད་རེད། སྐུ་ཞབས་ཁ་ཤས་ཏོག་ཙམ་སྤྱོད་པ་ཏོག་ཙམ་ངན་པ་དེ་འདྲ་བྱས། རླུང་ཚ་པོ་འདྲ་པོ་དེ་འདྲ་སྤྱོད་པ་ངན་པ་འདྲ་པོ་དེ་འདྲ་བྱས། སློབ་སྦྱོང་ཡག་པོ་ཡོད་མཁན་དེ་འདྲ་ཡོད་རེད། བྱས་ཙང་ད་སྤྱོད་པ་ངན་པ་དེ་སྐྱོན་རེད་བ། སློབ་སྦྱོང་ཡག་པོ་དེ་ཡོན་ཏན་རེད་བ། ད་གཉིས་ཀ་ཤེས་དགོས་རེད་ད། ཁོ་ལ་མ་དགའ་མཁན་གཅིག་དང་དགའ་མཁན་གཅིག་གཉིས་ཀ་ལོག་གིས་དེ་ཤེས་དགོས་རེད། ཁོ་སྤྱོད་པ་ངན་པ་ཡིན་པ་ཤེས་དགོས་རེད། ཡོན་ཏན་ཡག་པོ་ཡིན་པ་ཤེས་དགོས་རེད། ཡིན་ནའི་གཅིག་དེ་གིས་ཡོན་ཏན་ངོས་ནས་བལྟས་ནས། ཁོ་དགའ་པོ་བྱེད་དགོས་རེད། ད་ཁོ་སློབ་སྦྱོང་ཡག་པོ་རེད་ཟེར་ནས་དགའ་པོ་བྱེད་དགོས་རེད། མི་གཅིག་གིས་ཁོ་སྤྱོད་པ་སྡུག་ཅག་ཡོད་རེད་ད་ཟེར་ལབ་ན། རེད་ད་སྤྱོད་པ་ད་སྡུག་ཅག་ཡོད་རེད་དེ་ཡིན་ནའི་སློབ་སྦྱོང་ཡག་པོ་རེད་ད་ཟེར་ལབ་དགའ་གི་རེད་ཁོ། ཕ་གི་སློབ་སྦྱོང་ཡག་པོ་དེ་གིས་སྤྱོད་པ་ངན་པ་དེ་མར་མནན་བཞག་ད་མ་དགའ་མཁན་ཅིག་ཡོད་རེད། འདི་ཁོ་སྡུག་ཅག་རེད་སྤྱོད་པ་ངན་པ། ཁོ་སློབ་སྦྱོང་ཡག་པོ་རེད་ཟེར། རེད་སློབ་སྦྱོང་ད་ཨོ་ཙི་ཡོད་རེད་ཡིན་ནའི་སྤྱོད་པ་ངན་པ་ངན་པ་རེད་ཟེར། ཁོས་གི་ལྟ་སྟངས་དེ་གིས་སློབ་སྦྱོང་ཡག་པོ་དེ་སྤྱོད་པ་ངན་པ་དེ་མར་མནན་བཞག་བྱས་ཙང་གཅིག་དེ་གིས་སྡུག་ཅག་མཐོང་གི་ཡོད་རེད། གཅིག་དེ་གིས་ད་མཐོང་ཟེར་གི་རེད་ད་ཤེས་ཀྱི་ཡོད་རེད་གཉིས་ཀ་ཤེས་ཀྱི་ཡོད་རེད་དེ་གཅིག་དེ་གིས་ལྟ་སྟངས་སྡུག་ཅག་ལྟ་གི་ཡོད་རེད་གཅིག་དེ་ཡག་པོའི་ངོས་ནས་ལྟ་གི་ཡོད་རེད། བྱས་ཙང་ཤེས་ཡ་དེ་ཤེས་པ་བྱས། ག་རེ་ལྟ་མ་ལྟ་ཟེར་ཡ་དེ་ནི་སོ་སོའི་སྐབས་ཐོག་གི་ལྟ་ཆོག་གི་རེད་བ། ཁ་ཐུག་ཁ་ཐུག་སོ་སོའི་ཉམས་ལེན་བྱེད་སྟངས་ལ་རག་ལས་བསྡད་པ་རེད། འོ་དེ་བྱེད་དུས་ཙང་ནས་ཨ་ནི་ད་དཔལ་འབྱོར་མེད་ན་དཀའ་ངལ་ག་རེ་ཡོད་རེད། དེ་ང་ཚོ་ཤེས་ཀྱི་ཡོད་རེད། ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དངོས་སུ་མྱོང་གི་ཡོད་རེད། ད་དེ་མྱོང་གི་ཡོད་ཡིན་ཙང་ཨ་ནི་དེ་གི་ཐོག་ལ་ཨ་ནི་དེ་ག་ཟེར་དགོས་རེད། དེ་འདོད་པ་བྱས་ནས་ཕ་གི་སྒྲུབ་ཀྱི་ཡོད་རེད། དེ་ནང་བཞིན་གཅིག་དཔལ་འབྱོར་ཡོད་ན་དཀའ་ངལ་ག་རེ་ཡོད་པ་དེ་དེ་མཐོང་པ་ཅིག་བྱུང་པ་ཡིན་ན་ང་ཚོའི་འདོད་པ་དེ་ཏག་ཏག་ཅིག་སྐྱེ་ཐུབ་ཀྱི་རེད། དངོས་ཡོད་གནས་ཚུལ་དང་མཐུན་པའི་ཏག་ཏག་ཅིག་སྐྱེ་ཐུབ་དུས་འདི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ཁོ་ལ་ཡོན་ཏན་གང་ཡིན་པ་དེ་ཕན་ཐོགས་ག་རེ་ཡོད་པ་དེ་ཤེས། སྐྱོན་གྱི་རིགས་དེ་ཁྱོན་ནས་མ་ཤེས་དུས་ཁོ་དཀར་པོ་དཀར་རྐྱང་ཆགས་འགྲོ་རེད་བ། པད་དེ་ཁོ་རང་དཀར་པོ་དཀར་རྐྱང་ཡོན་ཏན་གྱི་གོང་བུ་དེ་ཆགས་ཡོང་དུས་དེ་ལ་འདོད་པ་སྐྱེ་ཡོང་དུས་འདོད་པ་དེ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཞིག་སྐྱེ་ཡོང་དུས་དེའི་མིང་ལ་འདོད་ཆགས་ལབ་དགོས་རེད། འདོད་ཆགས་དང་འདོད་པ་གཉིས་ལ་ཁྱད་པར་ཡོད་རེད། འདོད་པ་དེ་ལ་བློ་ཡང་དག་པ་ཡོད་རེད། འདོད་ཆགས་ཟེར་དུས་ཨ་ནི་ཕ་གི་སོ་སོས་ཡག་པོ་མཐོང་ཡ་དེ་ལས་བརྒལ་ནས་ཨ་ནི་མཐོང་བསྡད་དུས་ཨ་ནི་འདོད་ཆགས་ཆགས་འགྲོ་བ། དེ་ནང་བཞིན་མ་དགའ་བའི་བློ་ཁོང་ཁྲོ་ལབ་དུས་ཁོ་ལ་མ་དགའ་བ་ཙམ་དེ་ད་ཁོ་སྡུག་ཅག་འདུག་བསམ་པ་ཙམ་དེ་དེ་སྡུག་ཅག་ལ་སྡུག་ཅག་འདུག་བསམ་པ་ཙམ་དེ་སྐྱོན་མ་རེད་བ། དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་རེད་བ། ཡིན་ནའི་སྡུག་ཅག་20་30་ཅིག་ཡོད་ན་སོ་སོའི་ལྟ་སྟངས་དེ་གི་སྡུག་ཅག་100%་བཟོ་འདྲ་བཟོས་ཡོང་དུས་ཙང་ནས་ཨ་ནི་འཁྲུག་འགྲོ་གི་ཡོད་རེད། དེ་འཁྲུག་འགྲོ་དུས་ཙང་ནས་དེའི་དངོས་ཡོད་གནས་ཚུལ་དང་མ་མཐུན་པ། དེ་མ་མཐུན་པའི་ཐོག་ནས་ཨ་ནི་དེའི་རྗེས་སུ་འབྲངས་ནས་ཕྱིན་པ་ཡིན་ན་དཀའ་ངལ་མང་པོ་འཕྲད་ཡོང་གི་ཡོད་རེད། བྱས་ཙང་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ནང་པའི་གཞུང་ནས་བཤད་པ་ནང་བཞིན་ཚན་རིག་མཁས་དབང་གཅིག་གིས་དེ་བཤད་ཀྱི་འདུག་གསུང་གི་འདུག་ཨ། ཡང་གསུང་ཆོས་དེ་པ་ཡང་ཡང་གསུང་གི་འདུག་ཨ། ཚན་རིག་དེ་འདྲའི་སེམས་ཁམས་ཀྱི་ཚན་རིག་མཁས་པ་ཅིག་ང་ཚོ་ཁོང་ཁྲོ་ཟ་ཡོང་དུས་ཙང་ནས་90%་ཨ་ནི་ཕ་གིས་བཟོ་གི་འདུག་ང་ཚོའི་སེམས་ཀྱི་དངོས་ཡོད་གནས་ཚུལ་ལ་མེད་མཁན། འོ་དེ་འདྲ་བཟོས་ཡོང་གི་འདུག་ཁོ་གིས་དེ་འདྲ་བཤད་ཀྱི་འདུག་འོ་དེ་འདྲ་གསུང་གི་འདུག་འོ་དེ་བྱེད་དུས་ཙང་ནས་བྱས་ཙང་ཕྱོགས་གཉིས་ཀ་དེ་ཤེས་པ་བྱེད་དགོས་ཡ་ཆེ། དེ་བྱས་ན་ད་དཔལ་འབྱོར་ལ་ནི་སྐྱོན་ག་རེ་འདུག་དཔལ་འབྱོར་ཆེན་པོ་ཆགས་ན་སྐྱོན་ག་རེ་འདུག་དོ་སྣང་བྱུང་ཟེར། འདོད་རྔམ་ཆེ་རུ་འགྲོ་གི་རེད། ཨ་ནི་དཔེར་ན་དེ་ག་རེ་ཟེར་དགོས་རེད། ད་མཚམས་མཚམས་ནས་ངས་དེ་དྲན་གྱི་ཡོད་རེད། དཔེར་ན་ང་ཨ་རིའི་སྲིད་འཛིན་འདྲ་པོ་ཅིག་ཆགས་པ་ཡིན་ན་ད་གཞན་ཕན་སྐད་ཆ་བཤད་ན་ཚོད་ཁག་རེད་བ། སོ་སོ་རང་དོན་སྐད་ཆ་བཤད་པ་ཡིན་ན་དཀའ་ངལ་ཞེ་པོ་རེད་དྲན་གྱི་ཡོད་རེད། གང་ལྟར་ཡང་སྐད་གྲགས་ཆེན་པོ་ཆགས། དཔལ་འབྱོར་ཆེན་པོ་ཞེ་པོ་ཅིག་ཆགས་པ་ཡིན་ན་ང་རང་དབང་བརླག་འགྲོ་གི་འདུག་ད་ལྟ་ང་ག་པར་འགྲོ་ནའི་རང་དབང་རེད། ཞེད་དགོས་ཡ་མི་འདུག་ཅིག་སེམས་ལ་སེམས་ཁྲལ་གང་ཡང་མི་འདུག་ད་ཡང་ཕ་གི་ད་མཚམས་མཚམས་ལ་ཡང་ཁོ་རྒྱ་གར་ལུང་པ་ཁ་ཤས་ལ་རྐུ་མ་མང་པོ་ཡོད་རེད་ཟེར། ཇག་པ་མང་པོ་ཡོད་རེད་ཟེར་ས་དེ་པར་སླེབས་ན་ཡང་ཏོག་ཙམ་ཅིག་དོ་སྣང་སྤྲད་ཀྱི་རེད་བ། དེ་མ་གཏོགས་བཤད་སྐད་སྐད་མི་འདུག་གལ་དོན་མེད་དགོས་མེད་བྱེད་མཁན་གང་ཡང་ཡོད་མ་རེད། གནོད་སྐྱེལ་མཁན། ད་དཔལ་འབྱོར་ཆེན་པོ་ཆགས་ཕྱུག་པོ་ཆགས་བྱས་ཡོང་དུས་ཙང་ནས་སོ་སོ་ད་ཅང་ཅང་སོ་སོའི་སྤུ་གུ་དེ་ཚོས་སློབ་གྲྭར་བཏང་དུས་ད་སེམས་ལ་ཡ་ང་ཟ་དགོས་འདུག་ད་གིན་ལབ་པ་ནང་བཞིན་འཛམ་བུ་གླིང་མི་ཚང་མ་བྱང་ཆུབ་སེམས་དཔའ་ཡིན་ན་ཡང་ཏོག་ཙམ་དྲག་རེད་བ། ཨ་ནི་སེམས་ཁྲལ་བྱེད་དགོས་ཡ་མི་འདུག་དེ་བཟོ་ཐུབ་ཡ་ཡོད་མ་རེད་བ། དེ་བྱེད་དུས་ཙང་ད་སྤུ་གུ་སློབ་གྲྭ་ལ་བཏང་པ་ཡིན་ན་ཡང་ན་མེད་ན་ད་མཉམ་དུ་སྲུང་མཁན་འདྲ་ཞིག་བཏང་བྱས་ན་མ་གཏོགས། དོན་མེད་དགོས་མེད་ཀྱི་དགྲ་ཁྱོན་ནས་མེད་མཁན་དེ་འདྲས་ཇུས་བྱས་ཨ་ནི་པེ་ཤག་གི་དོན་དག་ལ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། ད་ཡོང་བསྡད་དུས་ཙང་ནས་ཡོང་མ་ཡོང་ཧ་མ་གོ་ནས་ད་སེམས་ཁྲལ་དེ་ག་དུས་ཡིན་ནའི་ཡོད་བསྡད་ཀྱི་རེད་བ། འོ་དེ་ལ་སོགས་པའི་ག་པར་འགྲོ་རང་དབང་མི་འདུག་ག་འདྲས་བྱེད་རང་དབང་མི་འདུག་དེ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་འདུག་ཟེར་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ཁ་ཤས་འདི་འདྲ་བྱེད་ཀྱི་འདུག་དང་པོ་ཨ་ལས་སྐད་གྲགས་མ་ཡོང་ཡས་ཀྱི་དེ་བྱས་ནས་སྐད་གྲགས་ཡོང་ཡས་ཆེད་དུ་དཔེ་བྱས། སྐད་གྲགས་ཆེན་པོ་ཆགས་ག་པར་འགྲོ་ནའི་མི་རུག་རུག་རུག་བྱས་པར་ཚག་ཚག་ཚག་རྒྱག་ཡོང་ནས་བུ་སུ་ཞུ་དོག་བསྡད་ཀྱི་འདུག་དེ་འདྲ་ཡོང་བསྡད་ཀྱི་འདུག་གསུང་གི་འདུག་བྱས་ཙང་ད་ཁོ་དང་པོ་མེད་དུས་ཙང་ནས་ཅིག་ཡོད་སྣང་འདྲ་ཞིག་ད་རེད། དེ་ཡོད་ན་སྐྱིད་པོ་བྱས་ཡོད་ཡོད་རེད་བ། ཡིན་ནའི་ད་དེ་མང་པོ་སླེབས་ཡོང་དུས་ཙང་ནས་ཨ་ནི་ཡང་སོ་སོའི་འདོད་པ་དེ་ཏག་ཏག་ཅིག་མང་པོ་ཅིག་ཕྱོགས་གཞན་དག་ཅིག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད་བ། འོ་དེ་འདྲའི་གི་ད་དེ་ལ་སོགས་པའི་ད་ག་རེ་ཟེར་དེ་ནང་བཞིན་སྐད་གྲགས་ཡོང་ནས་དེ་ཡོང་བསྡད་ཀྱི་འདུག་ཨ་ནི་དཔལ་འབྱོར་དེ་ད་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། ཟ་ཡས་འཐུང་ཡས་སྨན་བཅོས་ད་དེ་ཚོ་དངོས་རང་ད་དགོས་ངེས་ཤིག་མ་ཆགས་བསྡད་རེད། ང་ཚོ་གཟུགས་པོའི་གནས་སྟངས་ཀྱི་ཐོག་ནས། ད་འདི་གི་དེ་འདང་ནས་ད་100%་ད་ག་ཚོད་ཀྱི་འདང་གི་རེད་ཚད་བཞག་ཡ་ད་ཁག་པོ་འདུག་སྟེ། དེ་ནས་ཡར་རྒྱས་འགྲོ་དུས་ད་100%་དེ་ངས་ཧ་མ་གོ། མི་ཁ་ཤས་ལ་ངས་དོ་སྣང་བྱུང་སོང་། དཔལ་འབྱོར་ད་འདུག་བྱས་ནས་ཨ་ནི་དང་པོ་ད་དེ་ནས་ཡར་རྒྱས་འགྲོ་དུས་ཨ་ནི་བསམ་བློ་དེ་ཆ་ཚང་མིང་སྒང་ལ་འགྲོ་བཞག་མཁན་ཞིག་འོ་ད་ཁོ་ཚོ་ཕྱུག་པོ་རེད་ལབ་ཀྱི་རེད། ཁོ་ཚོ་ནང་ཡག་པོ་འདུག་ལབ་ཀྱི་རེད། ཁོ་ཚོ་མོ་ཊ་ཡག་པོ་འདུག་ལབ་ཀྱི་རེད། དེ་འདྲའི་ཅིག་སྒང་ལ་འགྲོ་བཞག་དུས་ཨ་ནི་ག་དུས་སྐྱིད་པོ་ཡོང་ཡ་མེད་དེ་ངེས་ཅིག་ཨ་ནི་ད་དཔལ་འབྱོར་འདི་ལ་རྫོགས་ཡ་མི་འདུག་ཨ་ནི་ཁོ་ཚོའི་ལུང་པ་ནང་ནས་ཕྱུག་ཤོས་རེད་ཟེར། དེ་ནས་རྒྱལ་ས་འདིའི་ནང་ལོགས་ནས་ཕྱུག་ཤོས་རེད་ཟེར། ཨོ་ལུང་པ་འདི་ནས་ཨ་ནི་རྒྱལ་ཁབ་འདིའི་ནང་ལོགས་ནས་ཕྱུག་ཤོས་རེད། དེ་འདྲའི་རེ་བ་བརྒྱབ་བསྡད་ན་མི་ཚེ་རྫོགས་འགྲོ་གི་ར། ཨ་ནི་དཀའ་ལས་བརྒྱབ་དཀའ་ལས་བརྒྱབ་དཀའ་ལས་བརྒྱབ། ཨ་ནི་ཚེ་འདི་ལ་ནི་སྐྱིད་པོ་མི་འདུག་ཨ་ནི་ཚེ་ཕྱི་མ་ནི་སྐྱིད་པོ་ཡོད་མ་རེད། ཨ་ནི་ཕན་ཡ་ཡོད་མ་རེད། ཨ་ནི་ད་བསམ་བཏང་དགོས་ཡ་ཅིག་རེད་ད། དེ་དངོས་གནས་བྱས་ན་ཁོ་རང་ཁོ་རང་འདོད་པ་འདི་གིས་མ་བཞག་ནས་ཕར་འདི་བྱེད་བསྡད་དགོས་རེད། བྱས་ཙང་འདི་བྱེད་དུས་ཙ་ནས་ང་ཚོའི་གི་བྱེད་སྟངས་ཅིག་མ་འགྲིག་ན། དཔལ་འབྱོར་འདི་ང་ཚོའི་གི་ཆེད་དུ་རེད་བ། ང་ཚོས་དང་པོ་དང་པོ་དཔལ་འབྱོར་འཚོལ་ཡ་དེ། འདི་ཡོད་ན་ང་ལ་སྐྱིད་པོ་ཡོང་གི་འདུག་བྱས་ཙང་ང་ཚོའི་གི་ཆེད་དུ་བེད་སྤྱོད་བཏང་ཡ་རེད་བ་དཔལ་འབྱོར་དེ། བྱེད་སྟངས་ཅིག་མ་འགྲིག་ན་ང་ཚོ་དཔལ་འབྱོར་གཡོག་པོ་ཆགས་འགྲོ་གི་འདུག་འདི་ཆོ་མེད་ཀྱི་མ་རེད་པས། དཔལ་འབྱོར་སོ་སོའི་གཡོག་པོ་ལ་ཚུར་བཀོལ་ཐུབ་པ་བྱེད་དགོས་རེད་བ། སོ་སོའི་བདེ་སྐྱིད་ཡོང་ཡའི་དོན་དག་ལ་ཆ་རྐྱེན་དུ་ཚུར་ཕན་ཐོགས་པ་ཅིག་བཟོ་དགོས་རེད་མ་གཏོགས། སོ་སོ་མི་ཚེ་གཅིག་དེ་དཀའ་ལས་བརྒྱབ་ནས་དཔལ་འབྱོར་གྱི་ཆེད་དུ་ཨ་ནི་ཐོན་འགྲོ་ན། ད་མ་རེད། ཨ་ནི་སོ་སོ་ད་མི་ཚེ་གཅིག་དེ་ལ་དཀའ་ལས་བརྒྱབ་ནས་སྐྱིད་པོ་མ་བྱུང་རེད་དེ། སོ་སོའི་སྤུ་གུ་དེ་ཚོ་སྐྱིད་པོ་ཡོང་གི་རེད་ལབ་ན། སྤུ་གུ་དེ་ལ་ཡང་སེམས་ལ་ཏོག་ཙམ་བསྒྱུར་བཅོས་ཅིག་བཏང་མ་ཐུབ་ན་ཡང་གཅིག་པ་རེད་བ། ཡང་ཁོའི་དེ་ལ་དེ་ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་དེའི་བསམ་བློ་འདི་བསམ་བློ་ཏག་ཏག་དངོས་གནས་རང་རེད་ཀྱི་མི་འདུག་ག་རེ་ཟེར་ན་སྤུ་གུ་མེད་མཁན་དེ་ཚོས་དེ་འདྲ་བྱེད་ཀྱི་འདུག་སྤུ་གུ་མེད་མཁན་ཕྱུག་པོ་དེ་འདྲ་གི་རྒན་འཁོགས་ཆགས་ཟེར་ནས་ཡང་ཏག་ཏག་བྱེད་བསྡད་ཀྱི་འདུག་དེ་བྱེད་དུས་ཙ་ནས་བྱས་ཙང་ང་ཚོའི་གི་ཁོའི་གི་གནས་ཚད་དེ་ཏག་ཏག་ཅིག་ཏོག་ཙམ་ཅིག་ཕ་གི་ག་རེ་ཟེར་ན་ད་གིན་ལབ་པ་ནང་བཞིན་ཅིག་གི་འདོད་ཆགས་དང་ཁོང་ཁྲོ་དང་དེ་དངོས་ཡོད་གནས་ཚུལ་ལས་བརྒལ་ནས་སླེབས་པ་ཡིན་ཙང་། དེ་སླེབས་ཡོང་དུས་ཙ་ནས་ང་ཚོའི་རྣམ་དཔྱོད་བརླག་འགྲོ་བ་རེད་བ། རྣམ་དཔྱོད་བརླག་འགྲོ་དུས་ཙ་ནས་ཨ་ནི་ང་ཚོ་ད་ཡོད་ན་མེད་ན་རྣམ་དཔྱོད་དེ་རེད་བ། ང་ཚོ་ལ་བདེ་སྐྱིད་སྤྲད། འདི་སྐྱོན་འདུག་འདི་ཡག་པོ་འདུག་ལབ་ནས་ཕ་གི་འདོར་ལེན་བྱས་ཏེ། རྣམ་དཔྱོད་ཁོ་རང་ལ་སྐྱོན་ཤོར་བ་ཡིན་ན་ཨ་ནི་བདེ་སྐྱིད་ཡོང་ཐུབ་ཡ་ཡོད་མ་རེད་བ། བྱས་ཙང་དེ་བྱེད་དུས་ཙ་ནས་དཔལ་འབྱོར་གྱི་སྐྱོན་དེ་ཤེས་དགོས་ཡ་ཅིག་དེ་ནང་བཞིན་ཅིག་གི་ངའི་དོ་སྣང་གཅིག་དེ་བྱུང་སོང་། ལོ་གཉིས་ཙམ་སྔོན་ལ་ལྡི་ལི་ལ་དེ་ཅིག་མི་ཕྱུག་པོ་ཅིག་མེ་མདའ་བརྒྱབ་ནས་བསད་སོང་། དཔལ་འབྱོར་ཆེན་པོ་ཞེ་པོ་ཅིག་ཅོ་ཅིག་འདི་གཞུག་གུ་རྩད་གཅོད་བྱེད་དུས་ཙ་ནས་ཁོ་རང་གི་བུ་དང་སྐྱེ་དམན་གཉིས་རེད་དོ། འདི་ག་རེ་བྱས་ནས་བསད་རེད་ཟེར་དུས་ཨ་ནི་ཁོ་རང་སྐྱེ་དམན་གཞན་དག་མཉམ་དུ་འབྲེལ་བ་བྱས་རེད། ད་ད་ལྟ་ནིའུ་སི་ནང་ལབ་པའི་སྐད་ཆ་རེད། སྐྱེ་དམན་གཞན་དག་མཉམ་དུ་འབྲེལ་བ་བྱས་ཙང་ད་དཔལ་འབྱོར་མང་པོ་ཤོར་འགྲོ་གི་རེད་བ། ཕྱུག་པོ་ཞེ་པོ་ཡིན་ས་རེད་བ། དེ་འདྲའི་གི་ད་ཡིན་གྱི་རེད་བ། ད་ཁོང་ཁྲོ་དང་གཅིག་རེད་བ། ད་ང་ཚོས་བློས་བཏང་སོང་ལབ་ནས་ཁོང་ཁྲོ་དང་གཅིག་ཨ་ནི་དཔལ་འབྱོར་མང་པོ་ཅིག་ཕར་ཤོར་འགྲོ་གི་རེད་བ། དེ་འདྲའི་གི་འཁོན་འཛིན་གྱི་ཐོག་ནས་ཨ་ནི་བསད་རྒྱུ་རེད་ཤག་དེ་བྱེད་དུས་ཙ་ནས་ཨ་ནི་སྐྱེ་དམན་ཁོ་རང་གི་མིང་ཐོག་ལ་ཨ་ནི་བེང་ནང་ལོགས་ལ་འབུམ་100་འདུག་ནིའུ་སི་ནང་བཤད་ཡ་བྱས་ན། ད་དངོས་གནས་བྱས་ན་ཁོང་ཁྲོ་ད་ཟ་གི་རེད། རེད་བ། ད་འདི་རྣམ་དཔྱོད་ཀྱི་ལས་ཀ་ཅིག་བྱས་ནས་ཁོ་ད་ཕ་གི་འདི་ཁོང་ཁྲོ་ཤུགས་ཆེན་པོ་བྱེད་དུས་ད་བསད་ནས་ཟུར་གཅིག་ནས་དྲན་དྲན་དགོས་རེད། ད་ཁྲིམས་གཏུག་སྲིད་ཀྱི་རེད་དྲན་དགོས་རེད་དེ། ཨོ་དེ་འདྲ་དེ་འདྲ་བྱས་བཞག་ན་ཨ་ནི་ཁྲིམས་ཀྱིས་ཧ་གོ་གི་མ་རེད་ཟེར་ནས་འདི་དྲང་པོ་ཅིག་བསམ་བློ་འཁོར་ཐུབ་ཀྱི་མ་རེད། ཕ་གི་སླེབས་བཞག་རེད་བ། བྱས་ཙང་ད། དངོས་གནས་བྱས་ན། མ་བསད་པའི་ཐོག་ནས་སྐྱིད་པོ་གང་ལ་གང་འཚམ་ཅིག་བྱས་ཡོད་རེད་བ་ད། སྒོར་མོ་1000000་ནི་བེང་ལ་ཡོད་རེད། གཞན་དག་ཡོད་ཀྱི་རེད། ཁང་པ་དང་མང་པོ་ཡོད་ཀྱི་རེད། དེ་གི་ཐོག་ནས་གང་ལ་གང་འཚམ་གྱི་སྐྱིད་པོ་ཅིག་བྱས་ཡོད་རེད་དེ། ལྷག་པར་དུ་འདོད་པ་དེ་ཏོག་ཙམ་ཅིག་བསྒྱུར་བཅོས་བཏང་པ་ཡིན་ན། ད་སྐྱིད་པོ་བྱས་ཡོད་རེད་དེ། དེ་མ་བྱས་པ་བྱས་བསད་བཞག་དུས་ཙ་ནས། ད་1000000་དེ་གས་ཕན་མ་ཐོགས་ཆགས་རེད། 1100000་ད་ཕར་བཞག་སོ་སོ་ལ་ཡོད་པའི་1000000་དེ་ག་རེ་བྱེད་བར་བཙོན་ཁང་ནང་བསྡད་བསྡད་ན་མི་ཚེ་གཅིག་དེ། རེད་བ། ད་བུ་དེ་ཡིན་ན་ཏོག་ཙམ་དྲག་ཡོད་ཀྱི་རེད། ལོ་གཞོན་གཞོན་ཡིན་ན་ལོ་20་ཡོད་ཚེ་བཙོན་ཁང་ནང་མར་ཐོན་ན་ཏོག་ཙམ་བྱས་ཡོད་ཀྱི་རེད་མ་གཏོགས་ཨ་མ་དེ་ཡིན་ན་ག་རེ་བྱེད་བར། བྱས་ཙང་བདེ་སྐྱིད་ཡོང་ཡའི་ཆེད་དུ་བྱས་པ་ཅིག་ལ་འདོད་པ་དེ་ཏག་ཏག་ཅིག་ཚད་ཟིན་པ་ཅིག་མ་བྱུང་དུས་ཙ་ནས་བདེ་སྐྱིད་ཡོང་ཡའི་ཚབ་ལ་ཨ་ནི་སྡུག་བསྔལ་ཡོང་ཡ་གི་ཨ་ནི་ལས་ཀ་མང་པོ་བྱས་འགྲོ་ཡ་དེ་འདྲས་རེད། ད་སྤྱིར་བཏང་ད་ལྟ་དེ་ཕ་གིའི་དཔེ་ཆའི་ནང་ལོགས་ནང་བཞིན་བྱས་པ་ཡིན་ན་ད་ཚེ་ཕྱི་མ་དང་ཆ་ཚང་སྦྱར་ནས་བསམ་བློ་བཏང་ཡོང་དུས་ཙ་ནས་ཨ་ནི་ང་ཚོའི་གི་བདེ་བ་དེ་ལས་ཕ་གི་དེ་ནང་བཞིན་ག་ལབ་དགོས་རེད། ད་སྡུག་བསྔལ་ཡོང་ན་ལབ་དགོས་རེད་བ། ད་ཕ་གི་དཔལ་འབྱོར་ལ་ཨ་ནི་ཡོན་ཏན་འདུག་ལབ་པ་ནང་བཞིན་སྐྱོ་པོ་ཆགས་ན་ཡང་སྐྱོན་ཅིག་ཡོད་དེ་ཡང་ཡོན་ཏན་ཅིག་ཡོད་དེ་ངས་དེ་ཤེས་དགོས་རེད། དེ་བྱས་ན་སྐྱོ་པོ་ཆགས་པའི་ཡོན་ཏན་དེ་བསམ་བཏང་པ་ཡིན་ན་སྐྱོ་པོ་ཆགས་ལ་མི་འདོད་པ་མཐའ་གཅིག་ཏུ་སྐྱེ་དེ་འགག་འགྲོ་གི་རེད་བ། དཔལ་འབྱོར་ལ་སྐྱོན་དེ་བསམ་བཏང་པ་ཡིན་ན་དཔལ་འབྱོར་ལ་མཐའ་གཅིག་ཏུ་ཨ་ནི་འདོད་པ་སྐྱེ་དེ་འགག་འགྲོ་གི་རེད་བ། བྱས་ཙང་ད་སྡུག་བསྔལ་ཡོང་ན་ཡོན་ཏན་འདུག་ད་འདི་རང་ཏོག་ཙམ་དཀའ་ལས་ཁག་པོ་རེད། ཆོས་དང་མ་འབྲེལ་ན་ཏོག་ཙམ་ཁག་པོ་རེད་ཤག་ཏོག་ཙམ་ཏོག་ཙམ་ཏོག་ཙམ་བཤད་ཡ་ཡོད་འགྲོ། ད་དཔེ་ཆ་ནང་ལ་ག་འདྲ་བཤད་རེད་ཟེར་ན། ཕ་གི་ནང་ཆོས་ཀྱི་གནས་ཚད་ཏོག་ཙམ་ཡོད་དེ་ངེས་ཅིག་ལ་ག་འདྲ་བཤད་རེད་ཟེར་ན། ཨ་ནི། དཔེར་ན་ནད་ན་ཚ་ཡིན་ན་འདྲ་དེ་འདྲའི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་པ་བྱུང་བ་ཡིན་ན་དེ་ལས་ཡོན་ཏན་ཡོད་རེད། ཕན་ཐོགས་ཡོད་རེད། ག་འདྲ་སེ་ཡོད་རེད་ཟེར་ན། སོ་སོ་ལ་དཀའ་ངལ་འཕྲད་པ་ཡིན་ན་གཞན་དག་ལ་བྱམས་སྙིང་རྗེ་སྐྱེ་གི་རེད། བྱམས་སྙིང་རྗེ་སྐྱེས་པ་ཡིན་ན་ད་བྱམས་སྙིང་རྗེ་དེ་ད་ཆོས་ཀྱི་ཉམས་ལེན་ནང་ད་ཚད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཤེས་དགོས་རེད་བ། ལྷག་པར་དུ་སངས་རྒྱས་གོ་འཕང་སྒྲུབ་པའི་གི་ཡོད་ན་མེད་ན་ཤེས་དགོས་རེད་བ། དེ་འདྲའི་གི་རྩ་ཆེན་པོ་དེ་སོ་སོ་ལ་དཀའ་ངལ་བྱུང་ན་དེ་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། དེ་ནང་བཞིན་སོ་སོ་ལ་དཀའ་ངལ་བྱུང་པ་ཡིན་ན་ཨ་ནི་ མ་གཞི་ཡོང་བསྡད་འདུག་དཀའ་ངལ་ཡོང་བསྡད་མཁན་མང་པོ་ཅིག་ཨ་ནི་ཆོས་ལ་ཏོག་ཙམ་དོ་སྣང་སླེབས་འགྲོ་གི་འདུག་དཀའ་ངལ་ཁྱོན་ནས་མེད་བསྡད་མཁན་ཆོས་ལ་དོ་སྣང་སླེབས་མཁན་དཀོན་པོ་འདུག་བྱས་ཙང་ད་དཀའ་ངལ་ཡོང་པ་ཡིན་ན་ཆོས་ལ་དོ་སྣང་སླེབས་ཐུབ་ཀྱི་རེད། ཆོས་ལ་དོ་སྣང་སླེབས་པ་ཡིན་ན་ཚེ་ཕྱི་མ་ཕན་ཆད་ཀྱི་སྡུག་བསྔལ་མཐའ་དག་གཏན་དུ་སེལ་ཡས་ཀྱི་ཐར་པ་ཐོབ་ཡས་ཀྱི་ཨ་ནི་རྒྱུ་ཚོགས་ལ་འགྲོ་ཐུབ་ཀྱི་རེད། འོ་དེ་ནང་བཞིན་དཀའ་ངལ་བྱུང་པ་ཡིན་ན་དཀའ་ངལ་དེ་སྡིག་པ་ལ་བརྟེན་ནས་བྱུང་རེད་བསམ་ནས་སྡིག་པ་སྤང་ཡས་ལ་སེམས་ཤུགས་ཆེ་རུ་འགྲོ་གི་རེད། འོ་དེ་འདྲའི་གི་ཐོག་ནས་ཡང་དཀའ་ངལ་བྱུང་བའི་ཡོན་ཏན་བསམ་བློ་བཏང་ཡས་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ཡང་སྤྱོད་འཇུག་ནང་ལ་ཏོག་ཙམ་གསུངས་ཡོད་རེད་དེ་ཚོ། འོ་འདུག་བྱས་ནས་སྐྱོན་དང་ཡོན་ཏན་གཉིས་ཀ་ཤེས་པའི་ཐོག་ནས་ཨ་ནི་བསམ་བློ་བཏང་ཡས་ཅིག་ཕ་གི། དུས་བྱས་ནས་ཕ་གི་སྐབས་ཐོག་སྐབས་ཐོག་གི་ད་ག་རེ་ཕ་གི་དཀའ་ངལ་དེ་སེལ་ཐུབ་ཀྱི་འདུག་ན་དེའི་ལྡོག་ཕྱོགས་དེ་ཨ་ནི་བསམ་བློ་བཏང་ཡས་ཅིག་དེ་ཁྱད་པར་ཞེ་དྲག་ཡོད་ས་རེད། ཨ་ནི་ངའི་ངོ་ཤེས་པ་ཅིག་ཅོ་ལགས་ཅིག་ཁོ་རང་གློ་བུར་དུ་མོ་ཊ་འདི་བྱས་ནས་ཨ་ནི་སྐྱེ་དམན་གྲོངས་འགྲོ་རེད་བ། སྐྱེ་དམན་གྲོངས་ཁོ་རང་ཤི་ཡོད་མ་རེད། ཏོག་ཙམ་ནད་པ་ཆགས་རེད། བྱས་ཙང་ད་འདི་གི་གློ་བུར་དུ་གྲོངས་དེ་འདྲའི་གི་རྐྱེན་པས་ཨ་ནི་སེམས་ནང་ལ་དཀའ་ངལ་ཞེ་པོ་ཅིག་བྱས་ནས་ད་རང་ཤི་རྒྱག་ཡས་ཀྱི་བསམ་བློ་དེ་འདྲ་ཤུགས་ཆེན་པོ་འཁོར། འོ་འདི་བྱས་ཡོང་དུས་ཙ་ནས་ཨ་ནི་ངེད་ཀྱིས་ད་ཅོ་ཅོ་དགེ་བཤེས་ལགས་ཁོང་ཚོ་སྐད་ཆ་བཤད་དུས་ཙ་ནས་བྱས་ཙང་ད་ཅོ་ཅོ་གིས་འདི་རིག་པ་དེ་བཏང་བྱས། ཨ་ནི་སྐྱེ་དམན་ཡོད་ནའི་ཡོད་ནའི་ཡང་དཀའ་ངལ་མང་པོ་ཡོད་རེད་ཟེར་ནས་འདི་གི་སྐྱོན་མང་པོ་ཅིག་སྤུངས་ནས་བཤད་ཡིན་ས་ར། གཞི་ནས་ཏོག་ཙམ་ཕན་འདུག་ཁོ་རང་ལ། ད་གིན་དཔེ་བསྡད་མ་ཐུབ་ནས་དཔེ་མཚན་ལ་གཉིད་མ་ཁུག་ཉིན་གུང་ཡིན་ན་བསྡད་མ་ཐུབ། ད་ག་རེ་བྱེད་ག་རེ་བྱེད་བསམ་ཚ་ཁ་ཚི་གི་ཆ་སྐྱིད་པོ་ཁྱོན་ནས་མེད་དེ་མར་འཇགས་འདུག་དེ། བྱས་ཙང་ད་འདི་ཡོང་གི་ཡོད་རེད། ད་འདི་ཁོ་དངོས་གནས་བྱས་ན་འདི་ཚར་གཅིག་བསམ་བློ་འཁོར་ཡ་འདི་ལ་སྒོམ་ལབ་ཀྱི་མ་རེད། སྒོམ་ཟེར་དུས་གོམས་འདྲིས་སྤྲད་ཟེར་དུས་ཡང་ནས་ཡང་དུ་བསམ་བློ་འཁོར་ཡ་ཅིག་བྱས་ཙང་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན་བསམ་བློ་བཏང་ཡ་ཡོད་རེད། ཕན་གྱི་ཡོད་རེད། ཉི་མ་གཅིག་ལ་གསུམ་བཞི་དེ་འདྲས་ཡང་ནས་ཡང་དུ་ཡང་ནས་ཡང་དུ་དེ་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཡོད་རེད། སྤྱིར་བཏང་ང་ལ་དེ་ཕན་ཐོགས་བྱུང་སོང་། ཕ་གི་ལོ་18 19དེ་ལས་ད་འཆར་གཞི་མང་པོ་ཅིག་བསྒྲིགས་ཡོད་རེད། ད་དེ་དུས་གཟུགས་པོ་བདེ་པོ་རེད་བ། ད་ངས་སློབ་སྦྱོང་དེ་འདྲས་བྱས་དེ་འདྲས་བྱས་དེ་འདྲས་འཆར་གཞི་ཞེ་པོ་ཅིག་བསྒྲིགས་བསྡད་པའི་ཁ་ཐུག་དེ་ལ་གློ་བུར་དུ་ལོ་20ལོ་དེ་ལ་ཊི་བི་ན་བྱས། དེ་ནས་རྦད་དེ་ཤུགས་ཚང་མ་བརླག་ཊི་བི་སྨན་ཟ་ཚར་བའི་རྗེས་ལ་ཨ་ནི་ཀླད་པ་ཡང་ཐང་ཐང་མེད་མཁན་འདྲ་པོ་ཆགས་ནས་དཔེ་ཁྱོན་ནས་དྲི་བ་བཏང་དྲི་བ་དྲིས་ལན་བྱེད་ཡོང་དུས་དྲན་རོགས་མ་བྱེད། ཁྱོན་ནས་ནམ་རྒྱུན་ནང་བཞིན་ཁྱོན་ནས་ཨ་ནི་བྲང་ཁོག་ན་ཚ་བཏང་ཏོག་ཙམ་དཀའ་ལས་བརྒྱབ་པ་དང་ཚ་བ་འབར་བྱས་ནས་ད་སོ་སོའི་དམིགས་ཡུལ་དེ་ཆ་ཚང་མེད་པ་ཆགས་ཡོང་དུས། ཨ་ནི་བྱས་མེད་པ་ཞིག་ཏུ་བསྡད་དེ་ཨ་ནི་ཁང་པ་ནང་ལ་ཁང་པ་མཉམ་དུ་མི་གཞན་དག་ཅིག་མཉམ་དུ་ཡོད་རོགས་པ། ད་ཏོག་ཙམ་གུ་ཡངས་སློབ་སྦྱོང་དཔེ་ཆ་ལྟ་ན་ལམ་སང་ན་གི་ཡོད་རེད། དཔེ་ཆ་བསམ་བློ་བཏང་ན་ལམ་སང་ན་གི་ཡོད་རེད། ད་ཏོག་ཙམ་གུ་ཡངས་བྱས་ནས་ཨ་ནི་གཞས་ར་བཏང་ལབ་ན་ཡང་རོགས་པ་ལ་གནོད་ཀྱི་རེད་དྲན་གི་ཡོད་རེད། ཨ་ནི་འདུག་བྱེད་དུས་ཨ་ནི་བསམ་བློ་དེ་སྒོམ་རྒྱག་ནས་སྒོམ་དེ་ག་རེ་རྒྱག་རེད། སྡུག་ག་ལ་སྒོམ་རྒྱག་ད་ང་དེ་རེད་མ་སོང་། ད་ང་ན་གི་འདུག་ཨ་ནི་ང་ད་དེ་རེད་མ་སོང་། ད་ངའི་འཆར་གཞི་དེ་འགྲུབ་ས་མ་རེད། འོ་དེ་ཡང་ནས་ཡང་དུ་ཡང་སྒོམ་རྒྱབ་ས་འདི་རེད་ཡིན་རྒྱུ། ད་ང་ཚོས་སྒོམ་རྒྱག་གི་ཡོད་རེད་དེ་སྒོམ་དེ་སྡུག་ག་སྒང་ལ་རྒྱབ་བཞག་རོགས། དེ་བྱེད་སྟངས་དེ་ཡག་ག་ཚང་ལ་ཚུར་སྤོས་པ་ཡིན་ན་སྒོམ་རྒྱབ་ས་འདི་རེད། ད་འདི་ཉི་མ་གཅིག་ཡིན་ན་ད་སྐྱོན་ཞེ་དྲག་ཡོད་མ་རེད། ཉི་མ་གཉིས་གསུམ་ཟླ་བ་བྱས་ཡོང་དུས་ཨ་ནི་སེམས་མ་སྐྱིད་པ་ཆགས་བྱས། ཉི་མ་གཅིག་ཕ་གི་ཕྱི་ལོགས་དེ་བ་ཅིག་ལ་སྐད་རྒྱག་དུས་ཙ་ནས་ཕ་གི་སྐད་ཆེན་པོ་ཞིག་རྒྱག་གི་འདུག་སྐད་རེ་རེ་རྒྱག་ཡོང་དུས་དེ་བ་ཅིག་ལ་ཕར་ཅིག་སྙིང་ནང་ལོགས་ལ་རྩ་འདྲ་བའི་འཁྱུག་ནས་ཅིག་གློག་འཁྱུག་པ་ནང་བཞིན་བྱས་ནས་པད་དེ་ཁོ་རེ་ཡར་ལངས་སྙིང་བྲོ་གི་འདུག་རྦད་དེ་བསྡད་མ་ཐུབ་མཁན་མི་བཟོད་པ་ཆགས་ནས་གཞི་ནས་དོ་སྣང་སླེབས་སོང་། ཡ་ད་ངའི་སེམས་ནང་ལོགས་ལ་ན་ཚ་ཅིག་སླེབས་ཤག་མ་སྐྱིད་པ་ཆགས་ཡ་ན་ཚ་ཅིག་སླེབས་ཤག་ཟེར་དོ་སྣང་ཅིག་སླེབས་སོང་། དོ་སྣང་སླེབས་ནས་ཨ་ནི་གཞི་ནས་ད་བདེན་བཞིའི་འགྲོ་སྟངས་དེ་བསམ་སྟངས་དེ་ཡོང་ཡ་དེ་ག་རེ་རེད་ཤག་ཟེར་ན། དེ་ཡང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 ་བསམ་བློ་བཏང་བསྡད་ཡ་དེ་ག་རེད་ཤག་ཨ་ནི་དེའི་བསམ་བློ་འཁོར་དགོས་ཡ་གི་ཕྱི་ལོགས་ཀྱི་རྐྱེན་ག་རེ་རེད་ཟེར་ན། ཨ་ནི་སོ་སོ་གུ་ཡངས་བྱས་མེད་རེད་བ། ཕར་ཕྱོགས་དེ་ལ་བསྟུན་དགོས་དེ་འདྲའི་གི་རྐྱེན་རེད་ཤག་ཨ་ནི་ད་དེའི་བསམ་བློ་དེ་དེ་འདྲའི་ཤུགས་ཆེན་པོ་སླེབས་དགོས་ཡ་ག་རེ་ཟེར་ན། ད་སོ་སོའི་འདོད་པ་དེ་མ་འགྲུབ་རེད་བ། སོ་སོའི་འདོད་པ་ནང་བཞིན་ཅིག་འཆར་གཞི་དེ་མེད་པ་ཆགས་དེ་རེད་ཤག་ཟེར་དུས། ད་ཕྱི་ལོགས་ཀྱི་རྐྱེན་དེ་ད་ཕྱི་ལོགས་ཀྱི་རྐྱེན་མེད་པ་བཟོ་བ་ཅིག་རེད་བ། ཨ་ནི་ཁང་པ་གོབ་ཏོ་ཡིན་ནའི་ཁྱད་གལ་མི་འདུག་བསམ་ནས་ཨ་ནི་ཁང་པ་གོབ་ཏོ་ཆུང་ཆུང་ཅིག་ང་རང་གཅིག་པུ་བསྡད་ས་ཅིག་རག་ཡའི་ཐབས་ཤེས་བྱས། ཕྱི་ལོགས་ཀྱི་རྐྱེན་དེ་དེ་བྱས། ནང་ལོགས་ནས་ད་ཏོག་ཙམ་ཏོག་ཙམ་ཕ་གི་རྒྱ་གར་གཞས་ར་ཉན་ཏོག་ཙམ་སེམས་ཏོག་ཙམ་ཕ་གི་གཅིག་དེ་ཧ་ཅང་གི་མ་འགྲོ་ཡ་གི་སྒོམ་སྡུག་ག་དེ་མ་རྒྱག་ཡ་གི་ཏོག་ཙམ་ཕན་ཐོགས་ཡོང་གི་རེད་བ། དེ་འདྲས་བྱས། ད་ཕྱོགས་གཅིག་ནས་ཨ་ནི་བསམ་བློ་བཏང་ནས། ཨ་ནི་དཔེ་ཆ་ཡག་པོ་ཞིག་ད་མ་ན་ན་ཨ་ནི་དཔེ་ཆ་མཁས་པ་ཆགས་ཞེ་པོ་འདི་བྱེད་ཀྱི་རེད་བ། འདི་བྱས་ན་ཡང་སྐྱོན་ཅིག་འདུག་སོ་སོའི་བྱེད་སྟངས་མ་འགྲིག་ན་ལབ་དགོས་རེད་བ། ད་དཔེ་ཆ་ཤེས་པ་འདི་གི་སྐྱོན་ད་མ་རེད་དེ། གང་བྱས་སོ་སོའི་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་སྐྱོན་ཡོང་སྲིད་གི། ཨ་ནི་དཔེ་ཆ་ཡག་པོ་ཆགས། མི་ཚང་མ་གི་དེ་སྐད་གྲགས་ཆེན་པོ་ཆགས་ཟེར་ན་ང་རྒྱལ་ཆེན་པོ་ཆགས། ང་རྒྱལ་ཆེན་པོ་ཆགས་ཟེར་དུས་ཨ་ནི་སོ་སོ་ལ་སྐྱོ་བ་དེ་ཚོ་ལ་མཐོང་ཆུང་བྱས། སོ་སོ་མཐོ་བ་དེ་ཚོ་ལ་ཕྲག་དོག་ག་ས་འགྲན་སེམས་ཕྲག་དོག་བྱས། མཉམ་པ་དེ་ཚོ་ལ་འགྲན་སེམས་བྱས། དེ་འདྲ་ཅིག་སླེབས་ཚར་དུས་ཨ་ནི་ཆོས་ཡིན་ཤེས་པ་ཡིན་ནའི་སྡིག་པ་ཞེ་པོ་ཅིག་བསགས་ཡ། ཨ་ནི་ཆོས་ནས་མ་ཤེས་པ་ཡིན་ནའི་ང་རྒྱལ་དེ་སླེབས་ཚར་དུས་སེམས་སྐྱིད་པོ་ཁྱོན་ནས་མི་འདུག་ཕ་གི་སེམས་མ་སྐྱིད་པ་ཅིག་ཁོ་སླེབས་བསྡད་ཀྱི་འདུག་བས་དེ་ཁོ་རང་སེམས་མ་སྐྱིད་པ་ཆགས་ཡ་དེ་འདྲས་ཡོང་སྲིད་པ་རེད་བ། ད་མ་ན་བ་ཡིན་ན། ཨོ་དེ་འདྲས་ཀྱིས་མ་ན་བ་ཡིན་ན་ཡང་སྐྱོན་དེ་འདྲས་ཡོང་སྲིད་ཀྱི་འདུག་ཡོང་བསམ་བློ་ཞིག་འཁོར། ད་ན་བའི་རྐྱེན་གྱིས་ཨ་ནི་མ་གཞི་ཕན་ཐོགས་བྱུང་ཡང་བྱུང་སོང་། དེ་ན་བའི་རྐྱེན་གྱིས་ཁ་སང་ཧྲོབ་ཙེ་ཅིག་ལབ་ཡིན་པ། དེ་ན་བའི་རྐྱེན་གྱིས་ཨ་ནི་གཞི་ནས་ཕ་གི་ཨ་ང་ཚོ་ནང་པ་རེད་ཆོས་བྱེད་དགོས་རེད་དེ་འདྲའི་སྐད་ཆ་དེ་མ་ཡིན་པ་བྱས། ཆོས་དེ་དངོས་གནས་རེད་པས་ཟེར་ཡ་ཞིག་སྐྱེ་བ་སྔ་ཕྱི་དངོས་གནས་ཡོད་རེད་པས། ལས་རྒྱུ་འབྲས་དངོས་གནས་བདེན་པ་རེད་པས། སྡུག་བསྔལ་མཐའ་མེད་པ་ཟེར་ཆགས་ཡ་ཡོད་རེད་པས། སངས་རྒྱས་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཐུབ་མཁན་དེ་འདྲ་ཞིག་ཆགས་ཡ་ཡོད་རེད་པས། ཟེར་གྱི་དྲི་བ་ཞིག་སླེབས་འགྲོ་ར་ནང་ལོགས་ནས། དེ་སླེབས་ཚར་བའི་རྗེས་ལ་སློབ་སྦྱོང་མང་པོ་བྱེད་མ་ཐུབ་པ་ཡིན་ནའི་གང་བྱས་པ་དེ་སོ་སོའི་གི་ད་འཚོ་བ་དང་སྦྱར་ནས་སློབ་སྦྱོང་བྱེད་ཡ་ཆགས་ཀྱི་འདུག་བྱས་ཙང་དེ་གི་མང་པོ་མ་ཤེས་པ་ཅིག་ལ་ཏོག་ཙམ་ཏོག་ཙམ་ཤེས་བསྡད་པ་དེ་ཡང་ཕན་ཐོགས་ཡོད་དེ་ངེས་ཅིག་ཁ་ཐུག་སོ་སོའི་གི་སེམས་ལ། འོ་དེ། དེ་གི་ཆ་ནས་བཤད་པ་ཡིན་ན་ཕན་ཐོགས་ཆེན་པོ་བྱུང་སོང་། བྱས་ཙང་ན་ཡ་དེ་གི་ད་གཞུང་རྒྱ་ཆེན་པོ་དང་དེ་ཚོའི་ཐད་ནས་དཔེ་གྱོང་རག་ཡོད་རེད། གཞན་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ན་མེད་ན། བྱས་ཙང་ན་ཡིན་ཙང་ད་གཞུང་མང་པོ་ངས་མཐོང་གི་ཡོད་མ་རེད། གཞུང་དཔེ་མ་ཤེས་མཁན་མང་པོ་ཞེ་པོ་ཡོད་རེད། བྱས་ཙང་ད་ཡང་ན་ཡ་དེ་གི་ཕན་ཐོགས་ཅིག་བྱུང་ཡོད་རེད། བྱས་ཙང་ཕྱོགས་གཉིས་ཀ་ནས་བསམ་བཏང་ཡ་འདུག་ཨོ་དེ་འདྲས་རེད། བྱས་ཙང་དེ་བྱེད་དུས་ཙ་ནས་སོ་སོའི་གི་བསམ་བློ་བཏང་སྟངས་ཀྱིས་ཕན་ཐོགས་ཡོང་པ་ཡང་ཡོང་གི་རེད། ཡང་སོ་སོའི་བསམ་བློ་བཏང་སྟངས་མ་ཡིན་པ་རང་བཞིན་གྱི་གནས་སྟངས་ཀྱིས་དེ་འདྲ་ཡོང་སྲིད་ཀྱི་རེད། མཐའ་གཅིག་ཏུ་འདི་སྡུག་ཅག་རེད། མཐའ་གཅིག་ཏུ་འདི་ལས་ཡག་པོ་རེད་ཟེར་ལབ་ཁག་པོ་ཞེ་དྲག་ཡོད་རེད། ད་འདི་དཔེ་མཚོན་གཅིག་ཟེར་ལབ་དགོས་རེད་པ། ད་ལྟ་འདི་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཡིན་ས་ཡོད་སྐུ་ཞབས་ཤིག་འདུག་ལྡི་ལི་ལ་ཐུག་སོང་། དེ་ལ་འདུག་སེ་རྨ་རྗེས་འདུག་རྨ་ཆེན་པོ་ཆགས་ནས་འདི་གི་རྨ་རྗེས། འདི་ག་རེ་བྱས་རེད་ཟེར་ལབ་དུས། ཕ་གི་ཀ་ལོན་སྦུག་འདི་པ་བྱས་ནས་མར་མོ་ཊ་ནང་ཡོང་ཡིན་ཟེར། ཇིབ་ནང་ལོགས་ང་ཚོ་དེ་ཇིབ་ནང་བཞིན་མ་ད་ཤོད་འགྲོ་བ་ནང་བཞིན། འདི་འགྲོ་དུས་ཙ་ནས་ཁོ་རང་དེ་ཏེ་མོ་ཊ་ནང་ཞེ་མེར་ལངས་དེ་འདྲ་རེད་དོ། འདི་ཕར་ཕྱོགས་སྒེའུ་ཁུང་འཁྲིས་དེ་ལ་ནེ་པ་ལི་ཅིག་འདུག་ཟེར་ཅོག་ཅིག་ང་དེ་ཞེ་མེར་ལངས་བྱེད་ཀྱི་འདུག་དེ་ས་བྱེད་པོ་ཀློག་རོགས་གྱིས་ལབ་དུས། ཁོ་ལྟད་མོ་ལྟ་ཡ་དང་དེ་འདྲ་ལ་དགའ་པོ་བྱས་ནས་རླུང་བསྟན་བྱས་བྱེད་པོ་ཀློག་རོགས་བྱས་མ་སོང་ཟེར། ནེ་པ་ལི་དེ། རླུང་ལངས་རོགས་ད་ཁོ། ཤིང་དེ་འདྲའི་བྱེད་པོ་ཀློག་ན་ག་རེ་ཡོད་རེད་ཟེར་ན། ཁོ་སྐྱུག་པ་ནི་སྐྱུག་གོ་བ་མ་རེད། ང་ལ་དཀའ་ངལ་དེ་ཡོད་རེད་ཟེར་རླུང་ལངས་ཡོད་རེད། ད་མི་སྡུག་ཅག་དེ་ད་སོ་སོ་ལ་གནོད་པའི་བཟོ་འདྲ་ཞིག་ཚོར་རེད་བ་ད། གང་ཚང་ཅིག་ནས་མར་ཡོང་ནས་མོ་ཊ་དེ་དཔེ་ག་རེ་བྱས་ཡིན་ན་རྐྱེན་བྱས་ནས་རི་སྒང་ནས་མར་བབས་རི་ཤོར་འདུག་འཛེགས་ནས། མར་འདུག་འཛེགས་འགྲོ་དུས་ཟེར་ན་ད་དང་པོ་ཕ་གི་སྒེའུ་ཁུང་ཡོད་སའི་ཕྱོགས་དེ་བརྡབས་རེད་བ། ནེ་པ་ལི་ཅོག་དེ་གྲོངས་རེད། ཁོ་རང་ཨ་ནི་དེ་ཏོག་ཙམ་རྨ་ཆགས་རེད་མ་གཏོགས་ཤི་ཡོད་མ་རེད། བྱས་ཙང་ད་གིན་བྱེད་པོ་ཀློག་ཡོད་ན་ད་ཁོ་ཤི་ཚར་རེད་ད། བྱས་འདི་ལབ་དུས་ཙ་ནས་ཁོ་རང་ཀུན་སློང་ད་གང་ཡང་ཡོད་མ་རེད་དེ། ནེ་པ་ལི་དེ་དོན་ལ་ཁོའི་སྲོག་བསྐྱབས་པ་རེད་ད། རེད་བ། དངོས་ཡོད་གནས་ཚུལ་ལ། བྱས་ཙང་དེ་འདྲ་བྱེད་དུས་ཙ་ནས་ང་ཚོའི་གི་གནས་སྟངས་མང་པོ་ཅིག་ལ་100%་འདི་སྡུག་ཅག་རེད་དེ་འདྲའི་ལབ་ཡ་ཡོད་མ་རེད། 100%་འདི་ཕན་ཐོགས་ཡོད་རེད་དེ་འདྲའི་ལབ་ཐུབ་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་གནས་ཚུལ་དེ་ཤེས་པ་ཡིན་ན་ཨ་ནི་མཐའ་གཅིག་ཏུ་དཀའ་ངལ་འཕྲད་ཡོང་དུས་མཐའ་གཅིག་ཏུ་སྡུག་ཅག་ལྟ་བྱས་སེམས་ཞུམ་ཡ་དེ་ཡོང་གི་མ་རེད་བ། དེ་ནང་བཞིན་ཅིག་གི་མང་པོ་ཅིག་ལ་ད་འདི་དཀའ་ངལ་འཕྲད་ཡོང་དུས་ཁྱད་པར་རེད། མི་ཡི་སེམས་ཤུགས་མེད་དེ་ངས། དེ་འདྲའི་རིགས་གཅིག་ལ་ཨ་ནི་དཀའ་ངལ་འཕྲད། དེའི་རྐྱེན་གྱིས་དཀའ་ངལ་དེ་གིས་རྦད་དེ་མནན་བྱས་ཨ་ནི་རང་ཤི་རྒྱག་ཡ་དང་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད་བ། སེམས་ཤུགས་ཡོད་དེ་ངས་དེ་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ཙ་ནས་དཔེར་ན་ལས་ཀ་ཅིག་བྱས་ནས་དེ་ལམ་འགྲོ་མ་འགྲོ་ཡོང་དུས་ཙ་ནས་དེ་གིས་གོ་སྐབས་ག་རེ་སྤྲད་པ་རེད་ཟེར་ན། ལས་ཀ་གཞན་དག་ཅིག་བྱེད་ཡའི་གོ་སྐབས་སྤྲད་ཀྱི་ཡོད་རེད། ད་ལས་ཀ་གཞན་དག་ཅིག་བྱེད་ཡའི་གོ་སྐབས་སྤྲད་ཡོང་དུས་གཅིག་བྱས་ན་ལས་ཀ་གཞན་དག་དེ་ད་ལྟའི་ལས་ཀ་དེ་ལ་བརྒྱ་འགྱུར་སྟོང་འགྱུར་ཡག་ག་ཡོང་སྲིད་ཀྱི་ཡོད་རེད། ལས་ཀ་འདི་ལམ་འགྲོ་འགྲོ་ནས་འགྲོ་བ་ཡིན་ན་ལས་ཀ་གཞན་དག་འདི་ཡོང་ཡས་ཀྱི་གོ་སྐབས་ཁོ་རང་འགག་འགྲོ་གི་རེད་ཆ་ཚང་། བྱས་ཙང་ད་དཀའ་ངལ་འཕྲད་ཡས་འདི་ཡང་ན་མེད་ན་རྦད་དེ་མར་འཛེག་ཡས་ཀྱི་གོ་སྐབས་ཅིག་སོ་སོའི་བྱེད་སྟངས་མ་ཤེས་ན། སོ་སོའི་བྱེད་སྟངས་ཤེས་མཁན་ཅིག་ཡིན་ན་རྦད་དེ་ཁོ་རང་ཧ་ལས་པའི་ཡར་རྒྱས་འགྲོ་ཡས་ཀྱི་གོ་སྐབས་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ད་ལྟ་ང་ཚོའི་དཔེ་མཚོན་གྱི་སྐྱབས་མགོན་རིན་པོ་ཆེ་ཅིག་ལ་ཞུས་ན་འགྲིག་གི་འདུག་སྐྱབས་མགོན་རིན་པོ་ཆེ་དཀའ་ངལ་འཕྲད་ནི་དཀའ་ངལ་འཕྲད་རེད། བོད་ཤོར་དེ་བྱས་ཡོང་དུས་ཙམ་ད་ཕ་གི་གི་གནས་སྟངས་མང་པོ་ཅིག་ད་གྱོང་རག་ཡོད་རེད་བ། ཡིན་ནའི་སེམས་ཞུམ་ཅིག་བསྡད་ཡོད་ན་དེ་ཁ་ཐུག་ལ་རང་ཤི་འདྲ་པོ་ཅིག་རྒྱག་ཡོང་ད་ཚར་རེད་བ། ག་གེ་མི་འདུག་ད་དེ་མ་ཡིན་པ་ཅིག་ཡང་བསྐྱར་སྙིང་སྟོབས་གསར་པ་ཅིག་སྐྱེས་བྱས་བོད་ཙམ་མ་ཟད་པའི་འཛམ་བུ་གླིང་ལ་ཕ་གི་ཁྱབ་པ་ཅིག་ཕ་གི་སེམས་ཞི་བདེ་ཁྱབ་ཡས་ཅིག་དང་ཨ་ནི་དེ་འདྲ་ཅིག་ཕར་བཟོ་ཡས་ཀྱི་དེ་འདྲའི་གི་ཨ་ནི་དགོངས་པ་ཅིག་འཁོར་ཡོང་དུས་དགོངས་པ་འཁོར་ཟེར་ཡས་དེ་ཕྱིར་ད་ག་ཆགས་རྒྱུ་མ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་འདི་འཁོར་ཡོད་པ་འདི་སྔས་མ་གི་ཕ་གི་དགུང་ལོ་20་ཙམ་སྐབས་ཀྱི་བཀའ་སློབ་དེ་འདྲ་ཡོད་རེད། ཕ་གི་བོད་ཤོར་ཚར་སྐབས་ཀྱི་བཀའ་སློབ་དེ་འདྲ་ཡོད་རེད། བོད་མ་ཤོར་གོང་ལ་རྒྱ་གར་ལ་ཅིག་ཕེབས་རེད་བ། དེ་དུས་སྐབས་ཀྱི་བཀའ་སློབ་དེ་ཚོའི་ནང་ལོགས་ནས་ཁ་གསལ་ཡོང་གི་རེད། བྱས་ཙང་སྙིང་སྟོབས་དེ་འདྲ་ཞིག་སྐྱེས་ཡོང་དུས། ཕལ་ཆེར་བོད་ཤོར་མེད་ན་ད་ལྟ་འཛམ་བུ་གླིང་ཡོངས་རྫོགས་ལ་ཕན་ཐོགས་ཡོང་ཡས་དེ་དེ་འདྲའི་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། རེད་བ། ད་ལྟ་ནང་བཞིན་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། བྱས་ཙང་ལབ་ཐུབ་ཡས་མི་འདུག་100%། འོ་དེ་རེད། འོ་ད་ཧྲོབ་ཙེ་བྱས་ན་དེ་འདྲ་ཅིག་རེད་ཤག་ད་དེ་བྱེད་དུས་ཙ་ནས་བྱས་ཙང་ཨ་ནི་སྡུག་བསྔལ་ཤེས་པར་བྱ་ཟེར་ནས་ད་གཉིས་པ་དེ་ཨ་ནི་ང་ཚོའི་གི་བདེ་སྐྱིད་རྩིས་བསྡད་ཡས་དེ་ལས་སྐྱོན་ཡོད་རེད་ཟེར་ནས་བསམ་བློ་བཏང་ཡས་གཅིག་ཨ་ནི་གཅིག་དེ་དེ་འདྲ་གསུང་གི་འདུག་ ཨ་ནི་ང་ཚོའི་གི་བདེ་སྐྱིད་འདི་ད་ལྟ་བདེ་སྐྱིད་རྩིས་བསྡད་ཡ་འདི་ཡང་ད་བདེ་བ་ད་རེད། ད་ང་ཚོའི་བདེ་བ་ཡོང་དེ་བདེ་བ་ད་རེད་ལབ་དགོས་རེད་དེ། འདི་ཡང་དག་པའི་བདེ་བ་རེད་མི་འདུག་ཡང་དག་པའི་བདེ་བ་རེད་མི་འདུག་ལབ་དགོས་ཡ་ག་རེ་ཟེར་ན། འདི་སྡུག་བསྔལ་གཅིག་ནས་གཅིག་བརྗེ་པོ་ལོག་པའི་སྐབས་ལ་ཨ་ནི་བདེ་སྐྱིད་ཀྱི་ཚོར་སྣང་སྐྱེས་པ་ཙམ་རེད་ཤག་འདི་ག་འདྲས་རེད་ཟེར་དུས། ཨ་ནི་ད་དཔེར་ན་རྐུབ་བཀྱག་སྒང་ལ་བསྡད་ན། དང་པོ་དཀའ་ངལ་གང་ཡང་མི་འདུག་ཨ། ད་བསྡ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 ད་བྱས་ན་ཆུ་ཚོད་3་4་5་6་9་10 བསྡད་ན་ཨ་ནི་དཀའ་ངལ་ཞེ་པོ་འདུག་ཨ། ད་ཡར་ལངས་དུས་ཨ་ནི་སྐྱིད་པོ་ཡོད་རེད་ད། བྱས་ཙང་ཡར་ལངས་དུས་སྐྱིད་པོ་ཡོད་རེད་དེ། ཡང་ཡར་ལངས་ནས་ཆུ་ཚོད་འབྲིང་བསྡད་ན་དཀའ་ངལ་འདུག་བྱས་ཙང་དཀའ་ངལ་དེ་ཡར་དང་པོ་ལངས་དུས་ནས་འགོ་བཙུགས་ཚར་རེད། ཡར་ལངས་པའི་དཀའ་ངལ་དེ། ད་ཁྱད་པར་ག་རེ་རེད་ཟེར་ན། བསྡད་པའི་དཀའ་ངལ་དེ་མེད་པ་ཆགས་རེད་བ། བྱས་ཙང་ཨ་ནི་ལངས་པའི་དཀའ་ངལ་དང་པོ་འཕྲད། ལངས་པའི་དཀའ་ངལ་དེ་ཆུང་ཆུང་བྱས། ཆེན་པོ་དེ་འཕྲད་རྒྱུ་བྱས། བསྡད་པའི་དཀའ་ངལ་དེ་མེད་པ་ཆགས་ཡོང་དུས་ཙང་ནས་སྐྱིད་སྣང་ཤར་རེད། བྱས་ཙང་ད་ཡང་དེ་ལངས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 ་བྱེད་དུས་ཡང་དཀའ་ངལ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་རུ་ཕྱིན། ཡང་བསྡད་ཡོང་དུས་ཡང་སྐྱིད་པོ་ཡོད་རེད། ག་རེ་ཟེར་ན། ཁོ་ལངས་པའི་དཀའ་ངལ་དེ་མེད་པ་ཆགས། བསྡད་པའི་དཀའ་ངལ་དེ་འགོ་བཙུགས་རེད། བྱས་ཙང་དཀའ་ངལ་ཆེ་བ་དེ་མེད་པ་ཆགས། ཡང་གཞན་དག་ཅིག་འགོ་བཙུགས་ཡས་དེ་ལ་ཨ་ནི་ང་ཚོ་ཡི་སྐྱིད་པོ་འདུག་དྲན་བསྡད་པ་དེ་འདྲ་ཅིག་རེད་ཤག་ང་ཚོ་འཁོར་བའི་གི་བདེ་སྐྱིད་དེ། དེ་ལབ་དུས་ཡང་དག་པའི་བདེ་སྐྱིད་རེད་མི་འདུག་ཟེར་བ། སྡུག་བསྔལ་ཡིན་ན་ཡང་དག་པའི་སྡུག་བསྔལ་རེད། ག་རེ་ཟེར་ན། ཕ་གི་སྡུག་བསྔལ་དེ་བྱས་ན་ག་ཚོད་ཀྱིས་འདི་ལ་བྱས་པའི་ཚོད་ཀྱིས་སྡུག་བསྔལ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་བྱས་འདི་བར་ཅིག་ལ་ཨ་ནི་དཔེར་ན་མེ་ནང་ལག་པ་བཅུག་ན་དང་པོ་ཚ། ཨ་ནི་ཨུ་ཚུགས་ཅན་བསྡད་ན་བར་ཅིག་ལ་སྐྱིད་པོ་ཡོང་ཡ་གང་ཡང་མི་འདུག་ཁོ་འདི་ཆགས་ཡ་མི་འདུག་བྱས་ཙང་ད་བདེ་བའི་རིགས་འདི་ད་ལྟ་བདེ་བ་མྱོང་ཡའི་རིགས་འདི་བྱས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 ་ན་བར་ཅིག་ལ་སྡུག་བསྔལ་སླེབས་འགྲོ་གི་འདུག་བྱས་ཙང་དེ་ལ་མིང་ལ་འགྱུར་བའི་སྡུག་བསྔལ་ཟེར། ཁོ་སྡུག་བསྔལ་ནས་སྡུག་བསྔལ་དུ་འགྱུར་འགྲོ་གི་འདུག་ཡང་དག་པའི་ཨ་ནི་བདེ་བ་རེད་མི་འདུག་འདི་ཟེར་གྱི་འདུག་ད་འདི་ལབ་དགོས་ཡ་དེ་ག་རེ་ཟེར་ན། དེ་འདྲའི་གི་སྐྱོན་དེ་མ་མཐོང་པ་ཡིན་ན་བདེ་བ་དེ་ཙམ་ལ་ཨ་ནི་ཕར་ཆོག་ཤེས་བྱས་བྱས་ཨ་ནི་དེའི་གོང་དུ་བདེ་བ་གཞན་དག་ཅིག་འཚོལ་དགོས་པ་མ་རེད་བ། དེ་ལས་གོང་དུ་བདེ་བ་གཞན་དག་ཅིག་མེད་ན་ད་འཚོལ་དགོས་ཡ་གང་ཡང་མི་འདུག་གལ་སྲིད་ཡོད་པ་ཡིན་ན་ང་ཚོས་དེ་ཙམ་ལ་མགོ་འཁོར་བསྡད་ན་ཨ་ནི་འགྲིག་གི་མི་འདུག་བྱས་ཙང་དེ་ལབ་དུས་ཙ་ནས་བཅོམ་ལྡན་འདས་ཀྱིས་མ་གཞི་ཁྱད་མི་འདུག་ད་འདི་བྱས། ང་ཚོས་ཀྱི་ད་ད་ལྟ་འཁོར་བའི་གནས་སྐབས་ཀྱི་བདེ་སྐྱིད་མྱོང་བསྡད་ཚང་མ་དེ་འདྲ་རེད་ཤག་ཟེར་གྱི་ཡོད་རེད། འདི་བྱེད་དུས་ཙ་ནས་ཨ་ནི་ང་ཚོས་ཀྱི་འདི་སྡུག་བསྔལ་གཅིག་ནས་གཅིག་བརྗེ་པོ་ལོག་དུས་ཙ་ནས་ཨ་ནི་བདེ་སྐྱིད་ཡོང་ཡའི་ཚོར་བ་ཙམ་ཨ་ལེ་ད་ད་ག་འགྲིག་ས་རེད། ཡང་ན་མེད་ན་ཡང་གཅིག་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ད་ལྟ་གཅིག་གིས་མ་གཞི་ང་ཚོ་འདི་ཚང་མ་ད་ཧ་གོ་གི་རེད། གཅིག་གིས་འདི་ཟེར་གྱི་འདུག་ག་རེ་ཟ། བལ་ཡུལ་གནམ་ཐང་ལ་སླེབས་དུས་ཙ་ནས་སྤུས་དག་པོ་ཞེ་པོ་མཐོང་འདུག་ཁོ་རང་གིས། དེའི་རྗེས་ལ་ཨ་ནི་ལྡི་ལི་གནམ་ཐང་ད་ལྟ་དེ་མ་རེད། སྔས་མ་དེ། ལྡི་ལི་གནམ་ཐང་ལ་སླེབས་དུས་ཙ་ནས་ད་དེ་ལས་ཀྱང་སྤུས་དག་ག་མཐོང་འདུག་དེ་ནས་ཡུ་རོབ་ལ་ཕྱིན་ཡིན། ཡུ་རོབ་དེ་བ་ཅིག་སླེབས་ཡིན་ཟེར། ཨ་ནི་དེ་ལས་ཡག་ག་འདུག་དེ་ནས་ཨ་རི་ལ་སླེབས་སོང་། དེ་ལས་རྒྱ་ཆེ་བ་དང་དེ་འདུག་ད་ཡར་རུ་ཡར་རུ་ཡར་རུ་ཕྱིན་རོགས། དེ་ནས་ཚུར་ལོག་འོང་ཡིན་ཟེར། བང་སྒྲིག་ཚུར་ལོག་འོང་དུས་ཡུ་རོབ་གནམ་ཐང་སླེབས་དུས་ཆུང་ཆུང་འདྲ་ཞིག་ད་གིན་ངས་ད་ཧང་སང་རོགས། དེ་ནས་ལྡི་ལི་སླེབས་དུས་ཡང་ཏོག་ཙམ་གོ་བརྡ་འདྲ་བོ་ཞིག་དེ་ནས་བལ་ཡུལ་སླེབས་དུས་ད་ག་ཁྱོན་ནས་མེད་དེ་ཡོད་ཅིག་ད་དེ་སོ་སོའི་གི་དངོས་ཡོད་གནས་ཚུལ་ལ་འགྱུར་བ་གང་ཡང་འགྲོ་བ་མ་རེད། སོ་སོའི་མཐོང་སྟངས་འགྱུར་བ་འགྲོ་རོགས། བྱས་ཙང་དེ་བཟོ་འདྲ་བོ་ཅིག་ང་ཚོས་ད་ལྟ་གཟུགས་མཛེས་པོ་སྒྲ་སྙན་པོ་ཁ་ལག་ཞིམ་པོ་དེ་འདྲའི་གི་ཐོག་ནས་ཡོང་བསྡད་ཡས་ཀྱི་བདེ་སྐྱིད་འདི་ག་རེ་ཆེན་པོ་ཞེ་པོ་མཐོང་ཡས་ག་རེ་ཟེར་ན། དེ་ལས་བརྒལ་བའི་བདེ་སྐྱིད་དེ་མཐོང་ཡོད་མ་རེད་བ། བྱས་ཙང་ད་ད་ལྟ་འདི་ནང་པ་རྐྱང་རྐྱང་མ་རེད། ཧིན་དུ་ནང་ལ་ཡོད་རེད། ཧིན་དུ་ཆོས་པ་རྣམ་དག་དེ་ཚོ་ལ་ཡོད་རེད། ནང་པ་ཆོས་པ་རྣམ་དག་དེ་ཚོ་ལ་ཡོད་རེད། མ་གཞི་ཧིན་དུ་དང་ནང་པ་གཉིས་ཀ་ལོ་ལ་ཡིན་ལབ་ཚེ་ཚང་མ་གི་ཆོས་ཉམས་ལེན་དངོས་གནས་བྱེད་པའི་ཁྱད་པར་ཡོད་མ་རེད་བ། ད་གང་ཅི་རྣམ་དག་བྱེད་མཁན་ནང་ལོགས་ལ་ཏིང་ངེ་འཛིན་གྱི་ཐོག་ནས། ཏིང་ངེ་འཛིན་བྱས་ནས་ཨ་ནི་ཡར་གནས་ཚད་ཏོག་ཙམ་སླེབས་ཡོང་དུས་ཙ་ནས་ང་ཚོ་གཟུགས་སྒྲ་དྲི་རོ་དེ་འདྲའི་གི་བདེ་བ་དེ་ལས་བརྒལ་ནས་ནང་ལོགས་ཀྱི་སེམས་ཀྱི་ད་ཞི་བདེ། དམིགས་བསལ་གྱི་ད་སླེབས་ཀྱི་ཡོད་རེད། ད་བདེ་བ་ཅིག་དེའི་བདེ་བ་དེ་སླེབས་དུས་ཙ་ནས་སླེབས་ཚར་མཁན་ཅིག་གིས་ཨ་ནི་གཞི་ནས་མར་ང་ཚོའི་གི་ནམ་རྒྱུན་བདེ་བ་དེ་སླེབས་དུས་ཨ་ནི་གོ་བརྡ་ཞེ་པོ་ཅིག་མཐོང་ཐུབ་ཡས་ཅིག་དེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཙ་ནས་ད་ང་ཚོས་ལྟ་ན་ད་ཁོ་འཁྲུག་རེད་ལབ་ཆོག་རེད། ཁོས་ལྟ་ན་ད་ང་ཚོ་འཁྲུག་རེད་ལབ་ཀྱི་རེད། ད་གོ་བརྡ་དེ་འདྲ་ཅིག་ལ་དཔེ་ཧང་སང་སང་བྱེད་ཀྱི་འདུག་འཁྲུག་རེད་ལབ་ཀྱི་རེད། ད་ང་ཚོས་ལྟ་ན་ཕར་ལབ་ནས་འགྲིག་གི་རེད། ད་ཁོ་རང་འཁྲུག་རེད་ལབ་ཆོག་རེད། གང་ལྟར་ཡང་འོ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་སེམས་ཀྱི་ཞི་བདེ་དེ་ཡང་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ཡོད་རེད། བྱས་ཙང་འདི་ལ་ང་ཚོ་ཁམས་གོང་མ་ཟེར་སྐད་ཆ་བཤད་བསྡད་ཡ་དེ་རེད། གཟུགས་ཁམས་བཞི་གཟུགས་མེད་བཞི་ཟེར་ཡ་དེ་ཚོ་ལ་ནང་ལོགས་ཀྱི་བདེ་སྐྱིད་དེ། ནང་ལོགས་ཀྱི་སེམས་ཀྱི་ཞི་བདེ་དེ་སླེབས་ཡོང་དུས་གཅིག་ལ། ལུས་ཀྱི་ཐོག་ནས་བྱུང་བཞག་རྒྱུ་མ་ཡིན་པའི་ཏིང་ངེ་འཛིན་གྱི་ཐོག་ནས་བདེ་སྐྱིད་དེ་སླེབས་ཡོང་དུས་གཅིག་དེ་ལ་དགའ་སྣང་ཏོག་ཙམ་ཡོད་རེད། ཨ་ནི་དེ་ནས་ཚད་མཐོ་རུ་འགྲོ་དུས་དགའ་སྣང་དེ་དགའ་ལྷང་ལྷང་དེ་མེད་དེ་ངེས་ཀྱི། འདི་ཡག་སྤུས་དག་ག་བརྩི་དགོས་རེད་ཡང་། འདི་སླེབས་ཡོང་དུས་དགའ་ལྷང་ལྷང་བྱས་དེ་དེ་ལ་སྐྱོན་མཐོང་གི། ཡང་དེ་ནས་གནས་ཚད་རྒྱས་འགྲོ་དུས་བདེ་བ་དེ་ཡང་མེད་དེ་ངས། ང་ཚོ་སྐྱིད་པོ་འདུག་ཟེར་ཡ་ཅིག་འདུག་ཨ། བདེ་བ་མྱོང་ཡ་ཅིག་དེ་འདྲའི་དེ་ཡང་མེད་དེ་ངས། ཚོར་བ་བཏང་སྙོམས་རེད་ཡིན་རྒྱུ། རེད་དེ། འདི་བཏང་སྙོམས་ལ་སླེབས་དེ་ངས་དེ་གི་ཡང་བདེ་བ་དེ་ལ་སྐྱོན་མཐོང་གོ། འོ་དེ་འདྲའི་ཅིག་ཧིན་དུ་གི་དེ་ལ་ཡོད་རེད། བྱས་ཙང་འོ་དེ་འདྲའི་བྱེད་དུས་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་དེ་ལས་བརྒལ་ནས་སྐད་ཆ་བཤད་ཡ་དེ། ཨ་ནི་གཞི་ནས་ནང་པའི་གི་ད་བཅོམ་ལྡན་འདས་ཀྱིས་ག་རེ་ཟེར་དགོས་རེད། དང་པོ་ཕ་གི་ད་གི་ལ་ཡ་གི་ནང་ལོགས་ཀྱི་ཐོག་ནས་ཞི་བདེ་འདི་ག་དུས་གྲུབ་རེད་ཟེར་ན། སྐུ་ཚེ་འདིའི་དབང་དུ་བྱས་ནས་ཐུན་མོང་དུ་བྱས་པ་ཡིན་ན། ཞིང་ཁ་ལ་ཅིག་གཟིགས་ག་ཕེབས་ནས་ཆུང་ཆུང་སྒང་ནས་དགུང་ལོ་གང་ཅིག་གཞོན་པའི་སྐབས་ནས། འདི་གི་རྐྱེན་བྱས་ནས་ཚུར་ནམ་རྒྱུན་རྣམ་ཐར་ཡིན་ན་ཧ་གོ་གི་རེད། རི་མོ་འདི་ཚོ་ནང་ཡོད་རེད། ཤིང་སྡོང་གི་བར་ལ་སྒོམ་བརྒྱབ་ནས་བསྡད་ཡ་ཅིག་འོ་འདི་ཁ་ཐུག་ལ་ནང་ལོགས་ཀྱི་ཞི་བདེ་དེ་གྲུབ་པ་རེད། དགེ་རྒན་མེད་པའི་ཐོག་ནས་གྲུབ་པ་རེད། བྱས་ཙང་ཤིང་སྡོང་དེ་གྲིབ་ནག་དེ་ཉི་མ་ཕར་འགྲོ་ཚར་ནས་གྲིབ་ནག་དེ་རང་འཇགས་བསྡད་བསྡད་ཡིན་ཙང་པཱ་ལགས་ཡོང་བྱས་ཕྱག་འཚལ་ཡ་ཅིག་བྱུང་བ་རེད། དངོས་གནས་བྱས་ན་སྤུ་གུ་གིས་པ་ཕ་ལ་ཕྱག་འཚལ་མ་གཏོགས་པ་ཕས་སྤུ་གུ་ལ་ཕྱག་འཚལ་ལུགས་སྲོལ་ཡོད་མ་རེད་པ། ཡིན་ནའི་ད་དེ་ཁ་ཐུག་ལ་པཱ་ལགས་ཀྱིས་ཕྱག་འཚལ་བ་རེད། གང་བྱས་འོ་དེ་དུས་ག་ནས་གྲུབ་པ་རེད། དེ་ནས་ཕ་གི་ཕོ་བྲང་ནས་ཆོས་ཐོག་ཕེབས་ཚར་ནས་ཧིན་དུ་གི་བླ་མ་ཞིག་བསྟེན་བྱས་དེ་གི་ཐོག་ནས་ནང་ལོགས་ཀྱི་ཚོར་བ་བཏང་སྙོམས་དེ་གྲུབ་ཡོད་རེད། དེ་གྲུབ་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ད་བདུན་ཕྲག་གཅིག་ལ་ཨ་ནི་དེ་ཆ་ཚང་བྱུང་བྱས་ད་ཆོས་ཤིག་ཡང་བསྐྱར་དེ་གང་ལ་དེ་བྱས་དེ་གང་ལ་ཡོད་མ་རེད། ད་ག་རང་ཐར་པ་རེད། བདེ་སྐྱིད་མཐར་ཐུག་དེ་རེད། བཅོམ་ལྡན་འདས་དེ་རྩ་ནས་ཡིན་ས་མ་རེད། བདེ་སྐྱིད་མཐར་ཐུག་དེ་བྱེད་དུས་ཨ་ནི་ཁྱོད་རང་མི་གཞན་དང་མི་འདྲ་བའི་ད་རྣམ་དཔྱོད་ཅན་ཅིག་རེད། ཁྱེད་རང་ཨ་ནི་གཞན་དག་ཐབས་ཤེས་བྱེད་ཤོག་ཨ་ནི་ངས་བྱས་ན་དང་པོ་ག་རེ་ཟེར་ན་ད་ཁྱེད་རང་མཐར་ཐུག་ཚར་རེད། ད་དེ་ལས་གོང་ན་ཡོད་མ་རེད། ང་མཉམ་དུ་བསྡད། ཨ་ནི་དགེ་ཕྲུག་ལ་ཨ་ནི་ཕ་གི་དེ་དགེ་ཕྲུག་སྐྱོང་ནས་བསྡད་ཤོག་ཟེར་ལབ་རེད་པ། བཅོམ་ལྡན་འདས་ཀྱིས་ད་དེ་མཐར་ཐུག་རེད་མི་འདུག་ཟེར་ནས་ཨ་ནི་གཞི་ནས་ལོ་དྲུག་དཀའ་སྤྱད་བྱེད་ཡ་དང་དེ་ཚོ་རེད། གཞི་ནས་དེ་གི་ཐོག་ནས་བདེན་བཞིའི་རྣམ་གཞག་དེ་མཁྱེན་བྱས་བདག་མེད་བསམ་བློ་བཏང་བའི་ཐོག་ནས་དེ་ལས་དེ་འདྲའི་གི་ཨ་ནི་ཚོར་བ་བཏང་སྙོམས་དེ་ལས་ད་དུང་ཡང་ག་རེ་རེད་ཟེར་ན། ད་གཞན་དག་དེ་གས་དེ་ག་རེ་རེད་ཟེར་ན་ད་གིན་ལབ་པ་ནང་བཞིན་འདོད་ཆགས་བརྗེ་པོ་ལོག་ཡའི་ཐབས་ཤེས། བཅོམ་ལྡན་འདས་ཀྱིས་གཟིགས་ན་ག་འདྲ་ཞིག་གཟིགས་པ་རེད་ཟེར་ན་ད་དུང་ཡང་འདོད་ཆགས་རེད་ཤག་ཟེར་ཏེ། དཔེར་ན་ད་ག་རེ་ཟེར་དགོས་རེད། གྲོད་ཁོག་ཞེ་པོ་ལྟོགས་པའི་སྐབས་ལ་ཨ་ནི་ཁ་ལག་དཀྱུས་མ་ཅིག་རག་ན་བག་ལེབ་སྐམ་པོ་ཅིག་རག་ན་ཞེ་པོ་ཡག་པོ་མཐོང་གི་རེད་པ། དཔེ་ཟ་སྙིང་བྲོ་ཡ་དཔེ་ཞེ་པོ་ཞིག་མཐོང་གི་རེད། དེ་མཐོང་གི་མཐོང་གི་ལ་ཡང་མོག་མོག་འདྲ་བོ་ཅིག་ནམ་རྒྱུན་དགའ་པོ་ཡོད་ཁ་ལག་ཅིག་སླེབས་འོང་ན་ལམ་སང་དེ་དགོས་མདོག་ཆགས་འགྲོ་གི་རེད་པ། ད་གིན་ལབ་པ་ནང་བཞིན། དེ་ག་རེ་རེད་ཟེར་ན་འདོད་ཆགས་མེད་པ་བཟོས་ཡོད་མ་རེད། འདོད་ཆགས་བརྗེ་པོ་ལོག་རེད། ཁོ་ལ་འདོད་ཆགས་མེད་པ་ཆགས་ཁོ་ལ་སྐྱེས་འགྲོ་རེད། དེ་ནང་བཞིན་ཕྱི་ལོགས་ཀྱི་འདོད་ཆགས་དེ་མེད་པ་ཆགས་རེད་པ། ཡིན་ནའི་ནང་ལོགས་ཀྱི་ཨ་ནི་བདེ་བ་དེ་ལ་ཆགས་འགྲོ་གི་འདུག་པ། ད་ནང་ལོགས་ཀྱི་བདེ་བ་རགས་པ་དེ་ལས་མེད་པ་ཆགས་ནས་ནང་ལོགས་ཀྱི་ཚོར་བ་བཏང་སྙོམས་དེ་ལ་ཨ་ནི་ཆགས་པ་སྐྱེ་གི་འདུག་པ། འོ་དེ་གིས་འདོད་ཆགས་བརྗེ་པོ་ལོག་ཡ་མ་གཏོགས་འདོད་ཆགས་དེ་ཁྱོན་ནས་མེད་པ་ཆགས་མི་འདུག་ཇི་སྲིད་དུ་འདོད་ཆགས་མེད་པ་མ་ཆགས་ཀྱི་བར་དུ་ད་དུང་སྡུག་བསྔལ་རྩ་བ་ནས་ཆོད་ཡོད་མ་རེད། འོ་དེ་བྱས་ནས་ཨ་ནི་གཞི་ནས་ཐབས་ཤེས་གསར་པ་དེ་འཚོལ་དུས་ཙང་ནས་ད་འདོད་ཆགས་ཀྱི་རྩ་བ་དེ་ཨ་ནི་ང་ཟེར་ཡ་དེ་ལ་ཆགས་ཡོད་པ། དེ་གི་ཐོག་ནས་ཨ་ནི་ང་ལ་ཞིབ་འཇུག་བྱས། ཨ་ནི་བདག་མེད་པ་ཟེར་ཡའི་གནས་ཚུལ་དེ་མཁྱེན། དེ་གིས་ཨ་ནི་འདོད་ཆགས་ཟེར་ཡ་དེ་རྩ་མེད་ཆགས། དེ་གིས་ཨ་ནི་བདེ་སྐྱིད་མཐར་ཐུག་ཐོབ་ཡ་དེ་དེ་རེད། བྱས་ཙང་ད་ཐར་པ་ཐོབ་ཚར་མཁན་ཅིག་གིས་ལྟ་ཡོང་དུས་ད་གིན་ལབ་ཡ་གི་ཚོར་བ་བཏང་སྙོམས་ཧིན་དུ་དེ་ཚོས་ཐོབ་བསྡད་ཡ་གི་དེ་ལས་སྐྱོན་ཞིག་མཐོང་གི་ཡོད་རེད། ད་དེ་ཡས་ཕ་གི་བདེ་སྐྱིད་མེད་པ། བྱས་ཙང་ད་དེ་ལབ་དུས་ང་ཚོ་ལ་ཞེ་དྲག་ཤར་ཡ་མི་འདུག་དེ་ང་ཚོ་ད་ལྟ་གཅིག་དེ་མ་གཏོགས་ཡོད་མ་རེད་པ། ཁོ་རང་ཐུར་ཧྲོབ་ཙེ་ཅིག་དེ་འདྲ་དེ་འདྲ་རེད་ལབ་ཡ་ཅིག་མ་གཏོགས་ཕ་གི་དོན་སྤྱི་ཞེ་དྲག་ཤར་ཡ་མི་འདུག་ཕ་གི་མ་གཞི་ལབ་ན་འགྲིག་གི་ཡོད་ཀྱི་རེད་པ། ད་ག་རེ་ཟེར་ཚར་གཅིག་གཉིས་ཅིག་དེ་འདྲ་བྱུང་། ག་རེ་ཟེར་དགོས་རེད། ཚར་གཅིག་དེ་ཁོང་ཁྲོ་འཁོན་འཛིན་ཤུགས་ཆེན་པོ་སྐྱེས། ཨ་ནི་སྤྱོད་འཇུག་ནས་བཤད་རྒྱུའི་བསམ་བློ་དེ་ཉི་མ་ཁ་ཤས་ཁ་ཤས་བཏང་རྗེས་ཨ་ནི་དེ་མེད་པ་ཆགས་འགྲོ་རེད་པ། འཁོན་འཛིན་དེ་དཔེ་བརླག་འགྲོ་རེད་པ། སྐྱིད་ཞེ་པོ་ཅིག་ཚོར་སྣང་ཅིག་ཨ་ནི་ཚར་གཅིག་དེ་ང་རྒྱལ་སྐྱེས་ནས། ང་རྒྱལ་ཧ་ཅང་གི་ཆེན་པོ་ད་མ་རེད། ཏོག་ཙམ་སྐྱེས་ཤག་མ་ན་གོང་ལ་ག་རེ་རེད་ཟེར་ན། ཏོག་ཙམ་ཏོག་ཙམ་ང་ཚོ་སྤྱི་བཏང་ནས་གྲྭ་པ་གཞོན་པ་དེ་ཚོས་རྒན་པ་ལ་གུས་ཞབས་བྱེད་ཡ་གི་ལུགས་སྲོལ་ཡོད་རེད་པ། འོ་དེ་འདྲས་བྱས། ཏོག་ཙམ་ཏོག་ཙམ་གུས་ཞབས་བྱས་བྱས་ཡོང་དུས་སོ་སོས་ཧ་མ་གོ་བ་ཅིག་གི་ཐོག་ནས་ང་གཅིག་ཡིན་བསམ་པའི་ང་རྒྱལ་ཅིག་སྐྱེས་ཡོད་ས་རེད་པ་ང་རང་ལ། དེ་ང་རང་གིས་ཧ་མ་གོ་བ་བྱས། ཚར་གཅིག་ཨ་ནི་གྲྭ་པ་གསར་པ་ཅིག་ཕྱི་ལ་ཏོག་ཙམ་ནས་འགྲོ་ཟེར་ར། དཔུང་བསུ་རྒྱབ་པའི་བཟོ་འདྲ་བོ་བྱས་ནས། ཁོ་ང་རྒྱལ་ཆེ་མདོག་ལ་དེ་དྲན་སོང་། ཡིན་རྒྱུ་ང་རང་ང་རྒྱལ་སྐྱེས་བསྡད་འདུག་ང་རང་ང་རྒྱལ་སྐྱེས་འདུག་གཞན་ཁོ་རང་རང་དབང་རང་དབང་ག་རེ་བྱེད་ནས་རོ། ད་དུང་ཁ་ཡོང་ན་གནས་ཚུལ་ཁག་ཁག་རེད་མ་གཏོགས་རོ། ཡ་ད་ང་ང་རྒྱལ་སྐྱེས་ཤག་བསམ་དུས་ཨ་ནི་གཞི་ནས་མ་སྐྱིད་པ་དེ་ཚོར་གི་འདུག་དེ་སྔོན་ལ་མ་སྐྱིད་པ་ཡོད་ནས་མ་སྐྱིད་པ་དེ་དོ་སྣང་སྤྲད་ཐུབ་ཀྱི་མི་འདུག་ཨ་ནི་དེ་ལ་ད་ངས་བསམ་བློ་ཉི་མ་གཅིག་གཉིས་ཤིག་བཏང་ཡིན་དེ་ཞེ་དྲག་ཕན་མ་སོང་། བསམ་བློ་ཞིག་བཏང་དུས་ང་རྒྱལ་དེ་ག་རེ་རེད་ཟེར་ན། ད་མི་ཚང་མས་ང་ལ་ཡག་པོ་རེད་ལབ་ཀྱི་རེད་བསམ་ནས་ཨ་ནི་དེ་གི་བསམ་བློ་དེ་གི་ཐོག་ནས་ད་ང་རྒྱལ་སྐྱེ་རྒྱུ་རེད་པ། དེ་གི་ལྡོག་ཕྱོགས་དེ་ད་ བསམ་བློ་མང་པོ་བཏང་བ་ལས་སྤྱོད་པ་རང་གི་ཐོག་ནས་འདི་ལྡོག་ཕྱོགས་ཅིག་བསྟན་བཞག་ན་ཕན་ཐོགས་ཡོང་ས་རེད་བསམ་དྲན། སྤྱོད་པ་ག་རེ་བསྟན་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་གདན་ས་ལ་ཡ་རྒྱ་གར་རང་ལ་སྐྱེས་སྐྱོ་གི་སྡེ་ཚན་གཅིག་བོད་ནས་ཕེབས་སྐྱོ་སྡེ་ཚན་གཅིག་ཡོད་རེད། བོད་ནས་ཕེབས་མཁན་ཁོ་རང་ཚོས་ཀྱིས་ད་དེ་རྒྱ་གར་གཞས་བཏང་དེ་འདྲ་བྱས་ན་དགའ་པོ་བྱེད་ཀྱི་མི་འདུག་སྡུག་ཅག་སྡུག་ཅག་བརྩི་གི་རེད་བ། མ་གཞི་ད་གྲྭ་པ་གཞས་བཏང་ན་ལེན་པོ་ཡང་ཡོད་མ་རེད་བ་ད། ཨོ་དེ་འདྲ་སྡུག་ཅག་བརྩི་གི་རེད། བྱས་ཙང་དེ་བྱེད་དུས་ཙ་ནས་ད་ང་ལ་སྡུག་ཅག་མཐོང་ཡ་ཅིག་བཟོས་བཞག་པ་ཡིན་ན་ང་རྒྱལ་དེ་གནོད་ཀྱི་རེད་དྲན། ཨ་ནི་གྲྭ་པ་གསར་པ་མང་པོ་བསྡད་འདུག་ཟ་ཁང་ནང་ལོགས་ལ། ཨོ་དེ་དཀྱིལ་ལ་ཕྱིན་རྗེས་དང་པོ་ནས་ཀུན་སློང་དེ་འཁྱེར་རྗེས་ང་རྒྱལ་ལ་ཁ་གཏད་བཅག་ཡའི་ཀུན་སློང་དེ་འཁྱེར་རྗེས་རྒྱ་གར་གཞས་ཅིག་བཏང་བཞག་ཡིན་པ། ད་ཁོ་རང་ཚོས་ཀྱི་སྐྱོན་མཐོང་ནས་མ་མཐོང་ནས་ང་རང་རྣམ་རྟོག་དེ་གིས་ད་ཁོ་ཚོ་ཚང་མ་ང་ལ་སྡུག་ཅག་མཐོང་ཡོད་རེད་དྲན་ཡོད་རེད་ད། ང་རྒྱལ་དེ་རྦད་དེ་མེད་པ་ཆགས་ཡོད། མར་ཟ་ཁང་ཕྱི་ལོགས་ཐོན་ཡོང་དུས་དཔེ་སྐྱིད་པོ་ཞེ་པོ་ཞིག་དཔེ་ཤེ་ཤེ་འདྲ་པོ་ཅིག་བྱས་ཙང་འདི་ངས་འདི་གི་འདི་དྲན་སོང་། ད་ཉོན་མོངས་གཅིག་ཉོན་མོངས་སྣ་ཁ་གཅིག་རེད་བ་དེ། ད་ཆུང་ཆུང་གཅིག་ཁྱུག་ཙམ་ཅིག་མེད་པ་ཆགས་ཡ་དེ་ལ་ཨ་ནི་ཞི་བདེ་ཅིག་སླེབས་ཀྱི་འདུག་འདི་གི་ཨ་ནི་ཨོ་ད་ཉོན་མོངས་ཚང་མ་སྤངས་ཚར་དུས་ཨ་ནི་བདེ་སྐྱིད་ཞེ་པོ་ཅིག་ཡོང་ཡ་ཡོད་རེད་ཟེར་ཏེ་གཅིག་བྱས་ན་དེ་འདྲ་ཡིན་ཆོག་ས་རེད་ཟེར་ཅིག་ཏོག་ཙམ་ཅིག་བསམ་བློ་ཅིག་འཁོར་སོང་། ཨོ་ད་དེ་འདྲ་འདྲ་ཅིག་རེད་ཤག་ད་ད་ག་ཟེ་འགྲིག་པ་བྱས་རེད་བ། དེ་ནས་ད་རིམ་པ་གསུམ་པའི་སྒང་ལ་སླེབས་ཡོང་དུས་ཙ་ནས་ཁ་སང་ལབ་ཡས་ཀྱི་ཚེ་འདི་གི་སྡུག་བསྔལ་ད་སྡུག་བསྔལ་ཤེས་ཀྱི་ཡོད་རེད་དེ། ད་ཚེ་ཕྱི་མའི་སྡུག་བསྔལ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད་བ། ད་འདིའི་སྐད་ཆ་བཤད་ཡས་དང་། ལྷག་པར་དུ་ད་ལྟ་བདེན་བཞི་དངོས་གནས་རང་ད་བདེན་བཞི་དེ་གཏིང་ཟབ་པོ་དེ་སྒང་ལ་སྐད་ཆ་བཤད་ཡོང་དུས། ཚེ་སྔ་ཕྱིའི་སྐད་ཆ་དེ་མ་བཤད་ན་བདེན་བཞི་གཏིང་ཟབ་པོ་དེ་སྒང་ལ་འགྲོ་ཡས་ཁོ་རང་ཡོད་མ་རེད། ནང་ཆོས་རང་གིས་ད་རྩལ་འདོན་བྱེད་ཡས་ཀྱི་འདི་སྒང་ལ་སྐྱེ་བ་སྔ་ཕྱིའི་སྐད་ཆ་མ་བཤད་པའི་ཐོག་ནས་ཨ་ནི་འགྲོ་ཡ་ཡོད་མ་རེད། དེ་བྱེད་དུས་ཙ་ནས་ད་ང་ཚོས་ཀྱི་འདི་བསམ་བློ་བཏང་དགོས་ཡ་ཆགས་ནས་སྐྱེ་བ་སྔ་ཕྱི་དངོས་གནས་ཡོད་རེད་ཡོད་མ་རེད་ཟེར་ཡ་ཞིག་ཤེས་ཀྱི་རེད་མ་རེད་ཟེར་ཡ་དེ་ང་ཚོས་ཀྱི་ཚོར་སྣང་གི་ཐོག་ནས་ད་ཤེས་ཀྱི་ཡོད་པ་ཧ་གོ་གི་ཡོད་རེད་དེ་མཚམས་མཚམས་ལ་ཚོར་སྣང་གི་ཐོག་ནས་ད་མ་ཤེས་ཤག་ཤག་བྱས་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་རྩ་བའི་ད་ཧ་གོ་གི་རེད་བ་ང་ཚོས་ཀྱི། ད་གང་ལྟར་ཡང་ཤེས་པའི་རྗེས་ལ་ཨ་ནི་སྐྱེ་བ་ཕྱི་མ་དེ་ཡོད་རེད་ཡོད་མ་རེད་ཟེར་ཡ་གི་རྩད་གཅོད་བྱེད་དགོས་ཡ་ཅིག་དེ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་དེའི་སྐོར་ལ་གཅིག་ཞུས་པ་ཡིན་ན། རྩ་བའི་གཞུང་ནས་རིགས་པ་བཏང་ཡ་མང་པོ་ཅིག་བཤད་ཡོད་རེད་དེ། ད་ངེད་ལ་ད་རིང་ཕ་གིའི་སློབ་སྦྱོང་བྱས་མ་བྱས་ཚང་མས་ཀྱི་ཧ་གོ་ཡ་ལས་སླ་བ་ཅིག་སྐད་ཆ་བཤད་པ་ཡིན་ན། དེ་ཡོད་རེད་ག་རེ་ཟ། ངས་འདི་དྲན་སོང་། སྐྱེ་བ་སྔ་ཕྱིའི་སྐོར་ལ་ཞིབ་འཇུག་བྱེད་པའི་སྐབས་ལ་གདོན་འདྲེ་གི་གནས་ཚུལ་འདི་ཞིབ་འཇུག་བྱེད་ཐུབ་པ་ཡིན་ན། སྐྱེ་བ་སྔ་ཕྱི་ལ་ཕན་ཐོགས་ཡོང་ས་རེད་བསམ་པ་ཅིག་སྔས་མ་ནས་དྲན་བསྡད་ཡོད། ཨ་ནི་རོགས་པ་ཁ་ཤས་ལ་ལབ་ཡིན། དེ་ལ་དེ་གདོན་འདྲེ་གི་ཐོག་ནས་སྐྱེ་བ་སྔ་ཕྱི་སྐད་ཆ་བཤད་པ་བྱས་ན་འུ་ཐུག་གི་ལས་ཀ་རེད་ཟེར། ཡ་ཅིག་ངས་རག་མ་སོང་ཁ་ཤས་ཤིག་ད་ཁོ་རང་ག་རེ་ལབ་ན་ལབ་ང་རང་མི་གི་ཁ་ལ་ཉན་ན་ཉན་མ་ཉན་ན་མ་ཉན་གཙོ་བོ་ང་རང་སེམས་ནང་ལོགས་ལ་ཡིད་ཆེས་སྐྱེ་དགོས་ཀྱི་འདུག་དེ་ལ་ཕན་ས་རེད་བསམ། ཡིན་ནའི་ལོ་མང་པོ་རིང་ལ་བརྟག་དཔྱད་བྱེད་ཡ་རག་མ་སོང་། སྤྱིར་བཏང་བསམ་བློ་བཏང་ཡ་ད་ལྟ་གནས་ཆུང་ཆོས་རྒྱལ་ཕེབས་ཀྱི་ཡོད་རེད་བ། ཕེབས་ཀྱི་ཡོད་རེད་དེ་ཕེབས་ཀྱི་ཡོད་རེད་ལབ་པ་ཙམ་ལ་ང་ཚོས་ཆ་བཞག་ཐུབ་ཀྱི་མ་རེད་བ། ད་ཡིན་ནའི་རྒྱུ་མཚན་ཏོག་ཙམ་བསམ་བློ་བཏང་ཡ་ཅིག་གནས་ཆུང་ཕེབས་ལུང་བསྟན་རྒྱབ་བྱེད་ཀྱི་ཡོད་རེད། ཨ་ནི་འདི་བྱེད་ས་དེ་ང་ཚོའི་མདུན་ལ་རྐྱང་རྐྱང་མ་རེད། རྒྱལ་བ་རིན་པོ་ཆེའི་རྩ་ལ་ཕེབས་བྱས་ལུང་བསྟན་རྒྱབ་བྱེད་ཀྱི་ཡོད་རེད། རོ། རྒྱལ་བ་རིན་པོ་ཆེ་ཡིད་ཆེས་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ནི་ཕ་གི་རྨོངས་དད་བྱེད་མཁན་ཅིག་ཁྱོན་ནས་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དཔེ་དེ་བློ་གཟུར་གནས་དྲང་པོ་དྲང་བཞག་ཡོད་བསྡད་མཁན། རྣམ་དཔྱོད་ཀྱི་རྗེས་སུ་འབྲང་བསྡད་མཁན་ཅིག་རེད། བྱས་ཙང་ད་གལ་སྲིད་དེ་ཅིག་ལྷ་འདྲ་པོ་ཅིག་ཤེས་པ་གཞན་དག་ཅིག་སླེབས་ནས་སྐད་ཆ་བཤད་ཡ་དེ་མ་ཡིན་ན། ད་ཁྱད་མཚར་པོ་དེ་གདོང་པ་དེ་ཚོ་དམར་པོ་ཆགས་ཅིག་བྱེད་སྐད་ཆ་ཁྱད་མཚར་བཤད་བྱེད་ཀྱི་འདུག་ཡང་ན་མེད་ན་དེ་ན་ཚ་རེད་ལབ་དགོས་རེད། རེད་བ། ན་ཚ་འདྲ་པོ་ལངས་ནས་དེ་འདྲས་རེད་ལབ་དགོས་རེད། ཡང་ན་མེད་ན་ད་ཁོ་རང་ཚོ་ཁ་ཤས་ཀྱིས་ཁ་མཐུན་བྱས་བྱས་མི་མང་ལ་མགོ་སྐོར་བཏང་རེད། འདི་ལབ་དགོས་བྱེད་ཀྱི་རེད་བ། བྱས་ན་ཚ་རེད་ལབ་དགོས་ནའི་ཏོག་ཙམ་ཁག་པོ་འདུག་རྔ་བརྡུང་འདི་བྱེད་ཡོང་དུས་ན་ཚ་དེ་ལངས་རེད། སླེབས་ཡོང་གི་འདུག་དེ་ཏོག་ཙམ་ལབ་ཁག་པོ་འདུག་མགོ་སྐོར་བཏང་རེད་ལབ་ན་ང་ཚོ་མགོ་སྐོར་བཏང་བ་ཆ་བཞག་རྒྱལ་བ་རིན་པོ་ཆེ་ད་མགོ་སྐོར་བཏང་ཨ་ཐུབ་ཨ་ཡོང་བསམ་པ་ཞིག་འདུག་རེད་བ། གནས་ཆུང་རེད་ད་ལྷ་ཁ་ཤས་འདུག་བ་བོད་གཞུང་གི་དེ་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་དུ་ཕེབས་བྱེད་ཀྱི་འདུག་ཡིན་ནའི་དེ་ཡས་ཏོག་ཙམ་ནག་ཁུང་འདྲ་པོ་ཆགས་ཀྱི་འདུག་ད་འདི་བྱེད་དུས་ཙ་ནས་བལ་ཡུལ་ལ་འདྲ་མི་འདྲ་འཛུལ་བསྡད་མཁན་ཞིག་འདུག་གདོན་འདྲེ་དང་ལྷ་དང་། འོ་དེ་རྩ་ལ་ཕྱིན་ནས་ཚར་ཁ་ཤས་རང་ཕྱིན། ལྷ་ཡི་ལུང་བསྟན་རྒྱག་ང་ཞེ་དྲག་ཡིད་ཆེས་བྱེད་ཀྱི་མེད། ཁོས་ལུང་བསྟན་རྒྱག་གི་འདུག་དེ་ལུང་བསྟན་ཚོ་དྲན་པ་བྱས་ཚར་ཡང་ག་རེ་ཟེར་ང་ཡིད་ཆེས་ཡོད་མ་རེད། ངེད་ཀྱི་བསམ་བློ་ནང་ག་རེ་ཟེར་ཁོས་ཀྱི་ཀླད་པ་དེ་མ་ཡིན་པ། ཁོས་ཀྱི་ཤེས་པ་དེ་མ་ཡིན་པ་ཤེས་པ་གཞན་དག་ཅིག་ཁོ་ལ་འཛུལ་ཡས་དེ་རེད་འདུག་རེད་མི་འདུག་དེ་བརྟག་དཔྱད་ཀྱི་ཆེད་དུ་ཕྱིན་པ་རེད་བ། འཛུལ་ཡས་འདྲ་མི་འདྲ་འཛུལ་སོང་། ང་འགྲོ་བའི་སྐབས་ལ་ནེ་པ་ལི་ལྷ་དེ་འདྲ་འཛུལ་སོང་། ཀླུ་ཡིན་ཟེར་མཁན་དེ་འདྲ་འཛུལ་སོང་། གདོན་འདྲེ་ཡིན་ཟེར་མཁན་འཛུལ་སོང་། ཁ་ཐུག་དེ་ལ་ཁོས་སྐད་ཆ་བཤད་སྟངས་རྣམ་འགྱུར་དེ་འདྲ་གི་ཚོར་བ་ཞིག་སྤྲད་ཐུབ་ཀྱི་འདུག་རེད་དེ་འདི་གི་ཅིག་ཡིན་ས་རེད་བསམ་པ་ཅིག་མ་གཏོགས་ཁུངས་སྐྱེལ་གྱི་བྱེད་ཐུབ་མི་འདུག་ད་ག་རེ་བྱེད་དགོས་ཡིན་ན་བསམ། དེ་བྱེད་དུས་མཚན་ཉིད་གྲྭ་ཚང་རྒན་རྒྱ་མཚོ་ལགས་ཕ་གིར་ཕེབས་སོང་བལ་ཡུལ་ལ། ཨ་ནི་ཁང་པ་གཅིག་ནང་མཉམ་དུ་བསྡད། ངས་དེ་འདྲའི་བརྟག་དཔྱད་བྱས་ཡིན། ང་རང་ཕ་གིར་སླེབས་དུས་ཙམ་ནས་ཡིད་ཆེས་སྐྱེ་ཡ་ཅིག་འདུག་སྟེ། ཡིན་ནའི་འདི་རྒྱུ་མཚན་གསལ་པོ་གང་ཡང་ཆགས་ཀྱི་མི་འདུག་ད་ཁྲིམས་ལ་གཏུག་མཁན་འདྲ་ཅིག་ཡིན་ན་ཅིག་དགོས་རེད་བ། དཔང་རྟགས་ཅིག་དཔང་རྟགས་གང་ཡང་ཆགས་ཀྱི་མི་འདུག་དེ་ངའི་ཚོར་བ་ཙམ་རེད་མ་གཏོགས། ག་རེ་བྱས་པ་ཡིན་ན། རྒན་ང་གཉིས་ལབ་ལབ་བཏང་། ད་མ་རེད། ང་ཚོའི་བོད་པའི་ལྷ་ཅིག་ལ་སང་ཉིན་ཁོའི་རྩ་ལ་ཡོང་རོགས་ཅིག་ལབ་དགོས། ནེ་པ་ལི་རེད་ཨ་ཅག་དེ། ཨ་ནི་བོད་པའི་ལྷ་དེ་ཕ་གིར་སླེབས་པ་ཡིན་ན་ཨ་ནི་ཁུངས་སྐྱེལ་ཅིག་ཆགས་རེད་བ། དེ་ལ་ནི་ཨ་ནི། རྒན་ང་གཉིས་ཀ་ཆོ་ག་བཏང་ཡ་ལ་ཞེ་དྲག་དོ་སྣང་མི་འདུག་ཨ་ནི་འཕྲིན་བཅོལ་བཏང་ཤེས་ཀྱི་ཡོད་མ་རེད། ཕར་བྱས་ཚུར་བྱས་ཕར་བྱས། དེ་ནང་དེབ་ཅིག་རག་སོང་། དེབ་དེ་ནང་ལོགས་ལ་ཨ་ནི་འཕྲིན་བཅོལ་བཏང་ཡ་དཔེ་ཆ་ཞིག་འདུག་གཞི་ནས་ཨ་ནི་ད་ལྟ་ཚེ་རིང་མ་ཡོད་རེད་བ། ཚེ་རིང་མཆེད་ལྔ། ཚེ་རིང་མཆེད་ལྔ་ལ་འཕྲིན་བཅོལ་བྱ་སྟངས་ཤིག་བསྐོས། ཚེ་རིང་མཆེད་ལྔ་ལ་འཕྲིན་བཅོལ་ཞིག་བཏང་ཁང་པ་ནང་ལོགས་ལ། དེ་སྐྱེ་བ་སྔ་ཕྱི་གི་ཐོག་ལ་དེ་ཤེས་དགོས་ཀྱི་འདུག་དེ་གལ་ཆེན་པོ་ཞེ་དྲག་ཡིན། སང་ཉིན་ཕ་གི་ནེ་པ་ལི་དེ་རྩ་ལ་ཡོང་རོགས་གྱིས། རོགས་པ་བྱེད་རོགས་གྱིས་ལབ། ཁ་ནས་ལབ་རོགས། ཁང་པ་ནང་ལོགས་ལ་འཕྲིན་བཅོལ་བཏང་། སང་ཉིན་ཆུ་ཚོད་9་པ་ལ་ཨ་ནི་རྒན་ང་གཉིས་ཐོན་འགྲོ་ཡིན། ནེ་པ་ལི་དེ་རྩ་ལ། ཡར་སླེབས་དེ་ཚར་ཚར་ཅིག་ལ་ཅིག་འཛུལ་སོང་། འཛུལ་ནས་ཕྱག་རྒྱ་འདྲ་པོ་བྱས་ཅིག་བྱེད་ཀྱི་འདུག་ཁྱེད་རང་སུ་ཡིན་པ་ལབ། ཚེ་རིང་མ་ཟེར། ཚེ་རིང་མ་ཕེབས་སོང་། རོགས་པ་བྱས་སོང་། ཚེ་རིང་མ་ཡིན། ཨ་ནི་ད་སྡུག་ཤོས་དེ་ལ་ང་ཚོ་ག་རེ་བྱས་ནས་ཕྱི་རྒྱལ་ནང་བཞིན་འདང་གི་མི་འདུག་ཞིབ་འཇུག་བྱེད་སྟངས་དེ་རྗེས་ལུས་ཐེབས་ཀྱི་འདུག་གཞན་བི་ཌིའོ་དང་ཊེབ་དང་དེ་ཚོ་བྱེད་པ་རོགས་ཡོད་མ་རེད། སྐད་དེ་བོད་སྐད་དེ་70%་80%མ་གཏོགས་མགོ་ཚོས་ཀྱི་མི་འདུག་གཅིག་བྱས་ན་དེ་བོད་ཀྱི་སྟོད་ཕྱོགས་ཀྱི་ལུང་པའི་སྐད་ཅིག་ཡིན་སྲིད་ཀྱི་རེད། སྐད་དེ་མཁྲེགས་པོ་ཞིག་འདུག་བོད་སྐད་ཡིན་པ་ཅིག་ལ། འོ་འདུག་ཟེར་ནས་ཨ་ནི་སྐད་ཆ་བཤད། ཨ་ནི་རྒྱལ་བ་རིན་པོ་ཆེའི་བྱིན་རྟེན་འཁྱེར་ཡོད། བྱིན་རྟེན་དེ་ཟ་གི་མེད་ཟེར། ཟ་གི་ཡིན་ཟེར་གྱི་འདུག་བྱིན་རྟེན་ཕར་སྤྲད། ལུང་བསྟན་འདྲ་བོ་དེ་འདྲའི་ཕར་རྒྱབ་བྱས་སོང་། ང་ད་ལུང་བསྟན་ད་ཡིད་ཆེས་གང་ཡང་མེད། དོ་སྣང་གང་ཡང་སྤྲད་མེད། རྒན་ལ་ལུང་བསྟན་རྒྱབ་རྒྱུ་དེ་འདྲ་ཅིག་ཐིག་ཤག་རྒན་ལ། དེ་བྱས་ནས། དེ་བྱེད་དུས་ཙ་ནས། བྱས་ཙང་འོ་དེ་འདྲ་བྱས་ནས་ཨ་ནི་བོད་སྐད་ཐོག་ལ་སྐད་ཆ་བཤད་དེ་བྱས་ཏེ་དེ་གི་ཨ་ནི་རྒྱུ་མཚན་ཏོག་ཙམ་རེད་ཀྱི་འདུག་ག་རེ་ཟེར་ན། ཕྱོགས་གཅིག་ནས་ནེ་པ་ལི་རེད། ཨ་ནི་ཕྱོགས་གཅིག་ནས་ཤེས་ཀྱི་མ་རེད། ང་ཚོའི་ཁང་པ་ནང་ལོགས་ལ་ཚེ་རིང་མ་ལ་དེ་བྱས་པ་དེ་ཁོས་ཤེས་ཀྱི་མ་རེད། སྐྱག་རྫུན་བཤད་རེད་ལབ་ཡ་མི་འདུག་ན་ཚ་རེད་ལབ་ཡ་མི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་བྱས་ཙང་དེ་དངོས་གནས་ཡང་བསྐྱར་ཞིབ་འཇུག་ཏོག་ཙམ་མང་ཁ་ཤས་ཀྱིས་དེ་ལབ་ཀྱི་འདུག་རྒྱ་གར་སྐད་ཁྱོན་ནས་མ་ཤེས་མཁན་དེ་འདྲ་རྒྱ་གར་གདོན་འདྲེ་ཚུད་ནས་རྒྱ་གར་སྐད་རྒྱག་གི་འདུག་ལབ་ཀྱི་འདུག་འོ་དེ་ཚོ་དངོས་གནས་རང་ཞིབ་འཇུག་བྱས་ནས་དེ་བྱས་པ་ཡིན་ན། ད་ཁོས་ཀྱི་ཤེས་པ་ཟེར་ག་སེམས་ཟེར་ཡ་དེ་ཀླད་པ་རྐྱང་རྐྱང་སྐད་ཆ་མ་ཡིན་པའི་གཞན་དག་ཅིག་ཡོད་པ་ཅིག་ཁུངས་སྐྱེལ་བྱེད་ཐུབ་ཀྱི་འདུག་ད་མི་ལ་འགྲེལ་བཤད་རྒྱག་ན་མ་རྒྱག་ན་ཁོ་ཁྱད་པར་གང་ཡང་ཡོད་མ་རེད། ཁ་ཤས་ལ་ཡང་གདོན་འདྲེ་ལབ་དུས་ནས་ཨ་རྨོངས་དད་རེད་ལབ་མཁན་ཡོད་རེད། དངོས་གནས་བྱས་ན་དེ་ཡང་རྨོངས་དད་རེད་བ། རྩད་གཅོད་བྱེད་དགོས་རེད། རེད་མ་རེད་རྒྱུ་མཚན་མཐོང་ནས། ཨ་ནི་མེད་པ་མཐོང་ནས་ཨ་ནི་རྨོངས་དད་རེད་ལབ་ན་འགྲིག་གི་རེད་མ་གཏོགས། རྩད་གཅོད་ཁོ་རང་མ་བྱས་པ་བྱས་དེ་རྨོངས་དད་རེད་ལབ་ན་རྨོངས་དད་རེད་ལབ་ཡ་དེ་ཡང་རྨོངས་དད་རེད་བ་ད། འོ་དེ་རེད། དེ་བྱེད་དུས་ཙ་ནས་འོ་དེ་འདྲའི་གི་ཕན་ཐོགས་ཡོང་བསྡད་ཀྱི་འདུག་ད་འདི་ནང་བཞིན་ཨ་ནི་སྐྱེ་བ་སྔ་ཕྱི་དྲན་པ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། ཕལ་ཆེར་ད་དེ་རིང་དེ་བཞག་འོ་མེད་འགྲོ། འོ་དེ་བྱས། དྲི་བ་ཡོད་ན་དྲི་བ་གཅིག་ཙམ་ཞིག་སྐྱབས་མགོན་རིན་པོ་ཆེ། ང་ཚོ་གླིང་བཞི་གླིང་ཕྲན་སྐོར་ལ་ཁས་ལེན་གནང་གི་ཡོད་པ། ལ། གླིང་བཞི་གླིང་ཕྲན། གླིང་བཞི་གླིང་ཕྲན། ལ། གླིང་བཞི་གླིང་ཕྲན། ཨོ། གླིང་བཞི་གླིང་ཕྲན་ཆོས་དང་མངོན་པ་མཛོད་ཀྱི་བཤད་སྟངས་ནང་བཞིན་ཡོད་པ། ཨོ། དེ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཟ། རིག་བྱེད་ཀྱི་གཞུང་ནང་ནས་མར་དེ་འདྲ་རེད། དེ་ནས་མར་དྲངས་ཡིན་ཟེར། ང་ཡིན་ཤེས་མིན་ཟེར་ནས་གསུང་གི་འདུག་དེ་ནས་འདི་ཙམ་ལ་ཨ་ནི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་དང་བཅུད་ཀྱི་སེམས་ཅན་ཆགས་ཚུལ་ལ་དེ་ནས་ག་འདྲ། ད་སྣོད་ཀྱི་འཇིག་རྟེན་ཆགས་ཚུལ་དང་བཅུད་ཀྱི་འཇིག་རྟེན་ཆགས་ཚུལ་ཁ་སང་ཧྲོབ་ཙམ་ཞུས་ཡོད་རེད་བ། སྤྱིར་བཏང་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གསུང་ཡས་དེ་རིག་བྱེད་ཀྱི་གཞུང་ནས་གསུངས་ནས་འདི་མ་རེད། དེ་འདྲ་དེ་གསུང་དགོས་མ་རེད། འདི་འདི་རེད། ནང་པའི་གཞུང་ནང་ལོགས་ལ་བཤད་སྟངས་མི་འདྲ་བ་མང་པོ་ཡོད་རེད་བ། ནང་པའི་གཞུང་ཚང་མ་ནང་ལ་གཅིག་གྱུར་ཡོད་མ་རེད། འཇིག་རྟེན་གྱི་རྣམ་གཞག་དེ། གླིང་བཞི་གླིང་ཕྲན་གྱི་རྣམ་གཞག་དེ། ཟེར་ན་ད་ཚང་མ་གཅིག་གྱུར་མེད་ཡིན་ཙང་མཐའ་གཅིག་ཏུ་དེ་རེད་ཟེར་ནས་དངོས་དེ་ཡིན་གཅིག་མིན་གཅིག་ཨ་ནི་ཚད་མ་བྱས་ནས་ཁས་ལེན་དགོས་ཡ་མེད་མཁན་ཆགས་འགྲོ་རེད་བ། ལྷག་པར་དུ་ད་ལྟ་དེ། ད་ང་ཚོའི་མཚམས་མཚམས་ལ་འདི་ཆགས་ཀྱི་འདུག་ཁོར་ཡུག་ཟེར་དགོས་རེད་བ། ད་མི་མང་ང་དེ་ག་རེ་ཡིན་ནའི་དེ་ལས་གཞི་བྱས་བྱས་ཆགས་རོགས་བྱེད་ཀྱི་འདུག་འོ་ད་དེ་འདྲའི་གི་དེ་ཡོད་རེད་མ་གཏོགས། ད་ལྟ་ནཱ་ལེནྡྲ་གི་མཁས་པ་གཅིག་གིས་ཨཱརྱ་བྷ་ཊ་ཟེར་མཚན་ལ། ཁོ་རང་གིས་དེ་འཛམ་བུ་གླིང་རིལ་རིལ་ཡིན་པའི་རྣམ་གཞག་དེ་བཤད་འདུག་བཤད་ནས་ཨ་ནི་ཉི་མ་ལ་ཨ་ནི་འཛམ་བུ་གླིང་ད་ལྟ་དེ་ཚན་རིག་པས་བཤད་པ་ནང་བཞིན་བྱས་ནས་སྐོར་ར་རྒྱག་གི་ཡོད་པའི་རྣམ་གཞག་དེ་ནི་ཨཱརྱ་བྷ་ཊ་གི་གཞུང་ནང་ལ་བཤད་འདུག་ཨ་ནི་ཨཱརྱ་བྷ་ཊ་ཟེར་ཡ་དེ་མཁས་པ་དེ་གི་ནང་པ་ཡིན་པ་དེ་ག་རེ་རེད་ཟེར་ན། ཨ་ནི་ཕྱི་རོལ་པའི་གི་ཧིན་དུ་གི་མཁས་པ་དེ་འདྲས་ཀྱིས་ཨ་ནི་ཁོ་ལ་དགག་པ་བརྒྱབ་བྱས་ཧིན་དུ་གི་བཤད་སྟངས་དེ་མཐུན་གྱི་ཡོད་མ་རེད་བ། འདི་བྱེད་དུས་ཙམ་ནས་ནང་པའི་གི་ནཱ་ལེནྡྲ་གི་མཁས་པ་ཨཱརྱ་བྷ་དྲ་གིས་ཨ་ནི་འཛམ་བུ་གླིང་འདི་རིལ་རིལ་དང་ཨ་ནི་འདི་ཉི་མ་ལ་འཁོར་ཡས་དང་དེ་འདྲའི་སྐད་ཆ་བཤད་ཀྱི་འདུག་འདི་འགྲིག་གི་མ་རེད་ཟེར་འདུག་སེ་དགག་པ་རྒྱག་ཡོད་ས་རེད། བྱས་ཙང་ད་འདི་ནཱ་ལེནྡྲ་གི་མཁས་པ་ཡིན་པ་དེ་འདི་གིས་མཚོན་གྱི་འདུག་བྱས་ཙང་གཅིག་བྱེད་དུས་ཨ་ནི་དེ་འདྲ་ཡིན་ན་ནཱ་ལེནྡྲ་གི་མཁས་པ་འདི་གིས་ཨ་ནི་ག་རེ་བྱས་ནས་ཨ་ནི་ད་ལྟ་གི་ཚན་རིག་ནང་བཞིན་བཤད་པ་རེད། གཅིག་བྱས་ན་ཁོ་རང་མངོན་ཤེས་ཀྱི་ཐོག་ནས་ལབ་ཐུབ་ཀྱི་རེད། ལག་ཆ་ནི་ཡོད་མ་རེད། ཨ་ནི་གཅིག་བྱས་ན་སངས་རྒྱས་ཀྱི་བཀའ་ཁ་ཤས་ནང་ལོགས་ཡོད་ཀྱི་རེད། བཀའ་བོད་ལ་མ་བསྒྱུར་བ་མང་པོ་ཡོད་རེད་བ། ནང་ལོགས་ལ་ད་དེ་འདྲ་འཛམ་བུ་གླིང་རིལ་རིལ་རྣམ་གཞག་དེ་ཡོང་སྲིད་པ་རེད་བ། འཇིག་རྟེན་ཁམས་ཆགས་སྟངས་མི་འདྲ་མི་འདྲ་གསུངས་ཡོང་དུས། གང་ལྟར་ཡང་ད་དེ་དུས་སྐབས་ལ་ཨཱརྱ་བྷ་དྲ་ལ་རོགས་པ་ཞེ་དྲག་མ་རག་ཡིན་ཟེར་བ། ད་དེང་སང་ཡིན་ན་ཡང་ཨཱརྱ་བྷ་དྲ་སྐད་གྲགས་ཆེ་རུ་འགྲོ་བཞག་རོགས་གཞན་དག་དེ་ཚོ་ལས། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ཞལ་བཞེས་མ་གནང་ཡས་དེ་ཨ་ནི་བཤད་སྟངས་འདྲ་མི་འདྲ་ཡོད་པ་གཅིག་བྱས། ཕྱོགས་གཅིག་ནས་ད་ལྟ་ཐུན་མོང་དུ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཕ་གི་ད་འཛམ་བུ་གླིང་རིལ་རིལ་ཡིན་པ་དེ་གསལ་པོ་ཁོ་རང་ཕ་གི་ངོ་འཕྲོད་ཡས་ཡོད་པ་ཞིག་ཆགས་ཡོང་དུས་གླིང་བཞི་རིལ་རིལ་གླིང་ཕྲན་དང་དེ་ཚོ་སྐད་ཆ་བཤད་པ་ཡིན་ན་ཏག་ཏག་དེ་འགལ་འདུ་ཡོང་བསྡད་ཡོད་རེད་བ། ཨོ་དེ་འདྲའི་གི་ཨ་ནི་ཞལ་བཞེས་མ་གནང་བ་འདྲ་པོ་རེད། ལ། ང་ཚོ་དེ་མངོན་པ་མཛོད་བྱས་ན་དང་པོ་རླུང་གི་དཀྱིལ་འཁོར་བྱས་ནས་ཆུ་ཡི་དཀྱིལ་འཁོར་སའི་དཀྱིལ་འཁོར་བྱས་ནས་ཆགས་བྱས་ནས་རིལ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 ་ཡོད། རེད་རེད། ཨ་ནི་འདི་ཨ་ནི་སྣོད་ཀྱི་འཇིག་རྟེན་ཆགས་དུས། ས་རིའི་རྒྱལ་པོ་རི་རབ་དང་གླིང་བཞིའི་སྐད་ཆ་འདི་མ་བཤད་པ་བྱས། ཕ་གི་དང་པོ་ཨ་ནི་འབྱུང་བ་བཞི་རིམ་པས་བཞིན་དུ་ཆགས་ནས་དེ་ཚོ་ཕ་གི་ད་མཛོད་ནང་ལ་ཡོད་རེད། དུས་འཁོར་ནང་ལ་ཡོད་རེད། དེ་ཚོ་ཏག་ཏག་འགྲིག་གི་རེད། ད་ཡར་ཆགས་ཚར་དུས་ཙ་ནས་གླིང་བཞི་རི་རབ་དེ་སྐད་ཆ་དེ་ཏག་ཏག་འགྲིག་གི་མ་རེད་བ། ཨ་ནི་སེམས་ཅན་ཆགས་དུས་ཙམ་པ་ལ་འོད་གསལ་གྱི་ལྷ་ནི་མར་ཆད་ཀྱི་ཡོད་རེད། དུས་ནས་དུས་ཤི་གི་ཡོད་རེད། ཨོ། ད་དེ་ཚོ་ད་གཞུང་ནས་ཡོད་རེད། འོད་གསལ་གྱི་ལྷ་ནི་མར་ཡོང་བྱས་སྐྱེ་བ་དང་པོ་ལེན་མཁན་དེ། ད་འདི་ང་ཚོ་གི་རྒྱུ་མཚན་བཤད་ཁག་པོ་རེད་བ་ད། ཡིན་པའི་རྒྱུ་མཚན་བཤད་ཁག་པོ་རེད། མ་ཡིན་པའི་རྒྱུ་མཚན་བཤད་ཁག་པོ་རེད་བ་ད། རྒྱུ་མཚན་གྱི་ཐོག་ནས། དེ་ལ་ང་ཚོ་ཁམས་ཡོད་ར། ཁམས་ཀྱི་རྡུལ་ཅིག་དང་ནམ་མཁའི་རྡུལ་ལ་གཞན་པ་བཞི་དེ་ནམ་མཁའི་རྡུལ་ལ་ཐིམ་ཡོད་རེད་འདི་གསུངས་ས། ཨ་ནི་ང་ཚོ་རྡུལ་གྱི་ག་རེ་ཟ། ནམ་མཁའི་རྡུལ་དང་ཡང་ན་སའི་རྡུལ་ཡང་ན་ཨ་ནི་དེ་རྡུལ་ལོགས་ལོགས་བཞག་ཡོད་ར། དང་ཆུའི་རྡུལ་ལ་དེའི་ཚད་ག་འདྲ་ཞིག་ལ་བཞག་པ་རེད། འདི་ཞུ་ཡིན་ར། འདི་གང་ལ་ད་ང་ཚོ་ཚན་རིག་ནང་ལོགས་ལ་ད་ང་ཚོ་རྩི་ཤིང་དང་སེམས་ཅན་ཚང་མ་ལ་སྲོག་ཡོད་རེད་ལབ་ར། ལའིཕ། ཨིན་ཇི་ནང་ལའིཕ་ཡོད་ར། ཨ་ནི་ནང་པའི་ནང་ལོགས་ལ་ད་སྲོག་ལབ་ཡ་འདི་ག་འདྲ་ཞིག་ལ་འགྲེལ་བཤད་རྒྱག་དགོས་རེད། ཨ་ནི་རྩི་ཤིང་འདི་ཚོ་ལ་སྲོག་ཡོད་རེད་ཡོད་མ་རེད། ཨ་ནི་འཛམ་གླིང་དང་པོ་བྱུང་དུས་ཙམ་པ་ཡང་ན་དང་པོ་སེམས་ཅན་བྱུང་རེད། ཡང་ན་རྩི་ཤིང་བྱུང་རེད་ལབ་ཀྱི་ར། ད་ཕ་གི་སྲོག་ཡོད་མེད་ཟེར་ཡ་དེ། ད་ལྟ་ངས་ད་ལྟ་གསལ་པོ་ཞིག་དྲན་མ་སོང་། སྔོན་མ་རྒན་ཞིག་དཔལ་ལྡན་གྲགས་པ་ལགས་ཀྱིས་ཅིག་གསུངས་སོང་། འདུལ་བའི་གཞུང་ནང་ལོགས་ལ་ད་ལྟ་ཆུ་ནང་གི་རྩྭ་དེ་འདྲ་འདུག་དེ་ཚོ་ལ་སྲོག་ཡོད་པ་འདྲ་པོ་ཅིག་གི་སྐད་ཆ་ཅིག་ཡོད་རེད། ཆེད་དུ་གཉེར་ནས་སྲོག་ཡོད་མེད་སྐོར་བཤད་པའི་ཁ་ཐུག་མ་རེད་དེ། གཅིག་ནས་འཕྲོས་ནས་དེ་འདྲ་ཅིག་དྲན་གྱི་འདུག་ད་ལྟ་ངས་གསལ་པོ་དྲན་མ་སོང་། དེ་འདྲ་བྱས་པ་ཡིན་ན་སེམས་ཅན་མ་ཡིན་པ་ལ་སྲོག་སྐད་ཆ་བཤད་ཡ་ཅིག་ཡོད་དེ་ངས། ད་ནམ་རྒྱུན་ཡོངས་གྲགས་བྱས་ན་ནང་པའི་གི་སྲོག་ཟེར་དུས་ཤེས་པ་ཡོད་མེད་སྐད་ཆ་བཤད་དགོས་རེད་བ། ད་ཤེས་པ་ཟེར་དུས་ད་ཨ་ལེ་ངས་ལ་ད་གིན་ལབ་པ་ནང་བཞིན་ངས་ལ་ཤེས་པ་ཟེར་ཡས་དེ་ཕ་གི་གཟུགས་ཅན་དངོས་པོ་ལས་ལོགས་སུ་ཤེས་པ་ཅིག་ཁྱོན་ནས་མེད་ན། ཨ་ནི་སྐད་ཆ་བཤད་ཡས་ཁོ་རང་མི་འདུག་ད་སྲོག་ཟེར་དུས་ད་དེ་འདྲའི་ད་ད་ཚན་རིག་པ་ནང་བཞིན་བྱས་ནས་གཅིག་གྱུར་བཤད་རྒྱུ་རེད་མ་གཏོགས་དེ་ལས་ལོགས་སུ་བཤད་ཡས་སྐད་ཆ་ཁོ་རང་ཡོད་མ་རེད། ད་ཤེས་པ་ལོགས་སུ་ཡོད་པའི་སྐད་ཆ་ཅིག་གི་ཐོག་ནས་རྣམ་གཞག་ཅིག་གི་ཐོག་ནས་སླེབས་ཡོང་ན་ཨ་གཞི་ནས་སྲོག་ལྡན་སེམས་ཅན་ཟེར་དུས་ད་ཕ་གི་ཤེས་པ་ཡོད་མེད་ཀྱི་ཐོག་ནས། ད་ཤེས་པ་ཡོད་མེད་བྱེད་དུས་ད་དེ་ཡང་100%་ད་ཧ་གོ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ཕར་ཕྱི་ལོགས་ལ་བལྟ་ནས། ག་རེ་ཟེར་ན་ད་ཤེས་པའི་ལས་ཀ་ཐུན་མོང་དུ་སྤྱི་ཡོངས་དེ་གཅིག་དེ་བདེ་སྡུག་མྱོང་ཡ་གི་ཚོར་བ། གཅིག་དེ་འདི་རེད། འདི་སྔོན་པོ་རེད། འདི་སེར་པོ་རེད། འདི་ཆུང་ཆུང་འདི་དབྱེ་བ་འབྱེད་ཡ་གི་འདུ་ཤེས། འོ་དེ་ཚོ་གི་ཐོག་ནས་ཡོད་མེད་ཀྱི་ཐོག་ནས་ཨ་ནི་ཤེས་པ་ཡོད་མེད་སྐད་ཆ་བཤད་དགོས་རེད་བ། ས་ད་ནམ་རྒྱུན་ཡོངས་གྲགས་ཀྱི་ད་ཤེས་པ་ཡོད་དེ་ངས་འདི་ལ་སྲོག་ལྡན་ཟེར་ལབ་བསྡད་ཀྱི་ཡོད་རེད། ཨ་ནི་ད་རྡུལ་ཕྲན་སྐོར་ལ། ཨ་ནི་རྡུལ་ག་ཟེར་ཚད་ཟེར་བ་རེད། ད་མར་ཕྲ་རུ་ཕྲ་རུ་ཕྲ་རུ་ད་རགས་པ་དེ་དེ་ཡས་དུམ་བུ་བཏང་དེ་ཡས་དུམ་བུ་བཏང་ད་ཕྲ་མོ་ཕྲ་ཤོས་སྐད་ཆ་བཤད་དགོས་རེད་བ། ད་ད་ལྟ་དུམ་བུ་བཏང་མ་བཏང་ཅིག་མ་གཏོགས་ཡོད་ཡ་ཕྲ་མོ་དེ་གས་དེ་ཡོད་ཡ་ག་རེད་བ། ད་ལྟ་གལ་སྲིད་ད་བློ་ལ་འཆར་བདེ་བའི་ཆེད་དུ་སྐད་ཆ་དུམ་བུ་བཏང་ནས་སྐད་ཆ་བཤད་པ་ད་ཕྲ་ཤོས་ཕྲ་ཤོས་བྱས་ནས། ད་ཕྲ་ཤོས་ཕྲ་ཤོས་དེ་གང་སླེབས་ཡོང་དུས་ཙ་ནས་དེ་ལ་ཨ་ནི་ཆ་ཤས་ཆེ་ཡོད་རེད་པས་ཟེར་དུས། ཨ་ནི་ཆ་ཤས་ཆེ་ཡོད་རེད་པས་ཟེར་དུས། ད་ནང་པའི་གི་གྲུབ་མཐའ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་ཆ་ཤས་ཆེ་ཡོད་མ་རེད་ཟེར་གྱི་ཡོད་རེད། རྡུལ་ཕྲན་དེ། ཆ་ཤས་ཆེ་ཡོད་མ་རེད་ཟེར། ད་ཆ་ཤས་ཆེ་ཡོད་མ་རེད་ཟེར་གྱི་ཡོད་རེད། ད་གྲུབ་མཐའ་གོང་མ་གཉིས་ཀྱི་སྐད་ཆ་བཤད་ཡོང་དུས་དེ་ལ་ཆ་ཤས་ཆེ་ཡ་མེད་ན། དེ་འདྲའི་རྡུལ་ཕྲན་དེ་ལ་ཨ་ནི་ ཆ་ཤས་ཆགས་ཡ་མེད་ན་རྡུལ་ཕྲན་དེ་གི་ཤར་གྱི་ཆ། རྡུལ་ཕྲན་དེ་གི་ནུབ་ཀྱི་ཆ། གཡས་ཕྱོགས་གཡོན་ཕྱོགས་ཟེར་གྱི་ཆ་ཤས་གཉིས་ཡོད་མ་རེད་པས། འདི་ཁྱོན་ནས་མེད་པ་ཡིན་ན་ཨ་ནི་གྲིབ་ནག་ཕོག་ཐུབ་ཀྱི་མི་འདུག་རེད་བ། ད་རགས་པ་རགས་པ་ལབ་ཡ་དེ་རྡུལ་ཕྲན་འདུས་པ་ཆགས་བསྡད་ཡོད་རེད་བ། ད་འོད་འདྲ་པོ་དེ་འདྲས་སླེབས་པ་ཡིན་ན་ཁོའི་ཆ་གཅིག་ལ་ཕོག་ཆ་གཅིག་ལ་མ་ཕོག་ན་ཨ་ནི་ཕར་ཕྱོགས་ལ་གྲིབ་ནག་སླེབས་ཡ་ཡོད་རེད་བ། ད་ཁོ་ལ་ཆ་གཉིས་ཁྱོན་ནས་ཆགས་ཡ་མེད་ན་གྲིབ་ནག་ཕོག་ཡ་རེད་ཀྱི་མ་རེད། ཆ་གཉིས་ཆགས་ཡ་མེད་ན་འབུད་རྒྱག་རྒྱག་ཡ་དེ་རེད་ཀྱི་མ་རེད་བ། ཕྱོགས་གཅིག་དེ་ལ་ཤུགས་ཐེབས། ཕྱོགས་གཅིག་དེ་ལ་ཚུར་འབུད་རྒྱག་རྒྱག་མཁན་མེད་ན་ཆ་གཉིས་ཡོད་ན་ཨ་ནི་ཕར་འགྲོ་ཚུར་འགྲོ་ཟེར་ཡ་ཅིག་ཡོད་རེད་བ། ཆ་གཉིས་ཁྱོན་ནས་མེད་ན་ཨ་ནི་འབུད་རྒྱག་རྒྱག་ཡ་སྐད་ཆ་རེད་ཀྱི་མི་འདུག་ཨ། དེ་ནང་བཞིན་ཆ་གཉིས་ཆགས་ཡ་མེད་ན་ཨ་ནི་རྡུལ་གཉིས་ཚུར་འདུས་པ་ཡིན་ནའི་ཆ་གཅིག་དེ་ཁོ་ཚོ་གཉིས་ཀྱི་ཆ་གཅིག་འཕྲད། ཆ་གཅིག་དེ་མ་འཕྲད་ཡིན་ཙང་། ཆ་གཉིས་ཡོད་ན་ཨ་ནི་གཞི་ནས་ཡང་དེ་ལ་འདུས་དེ་ཆེ་རུ་ཆེ་རུ་འགྲོ་གི་རེད་བ། ཆ་ཁོ་རང་གཡས་གཡོན་ཆ་ཆགས་ཡ་ཁྱོན་ནས་མེད་ན་རྡུལ་ག་ཚོད་ཚོགས་པ་ཡིན་ནའི་ཆེ་རུ་ག་འདྲས་སེ་འགྲོ་གི་རེད། དེ་འདྲའི་གི་རིགས་པ་མང་པོ་ཞིག་བཏང་ནས་སེམས་ཙམ་པ་དང་དབུ་མ་པ་གིས་ཨ་ནི་རྡུལ་ཆ་མེད་མི་འདུག་ལབ་བསྡད་ཀྱི་ཡོད་རེད། དེ་གསུངས་བསྡད་ཀྱི་ཡོད་རེད། ད་རྡུལ་ཆ་མེད་མི་འདུག་ཟེར་སྐད་ཆ་བཤད་ཡོང་དུས་ཨ་ནི་གཞི་ནས་བསམ་བློ་མང་པོ་བཏང་དགོས་ཡ་ཆགས་པ་རེད་ད། ཕ་གིའི་རྡུལ་ཕྲན་མཐར་ཐུག་བརྩིས་ནས་ཆ་ཤས་མེད་མཁན་ཁྱོན་ནས་མེད་ན་ཆ་ཤས་ཆགས་ཡོང་དུས་ཙ་ནས་ཨ་ནི་ཡང་ཆ་ཤས་འདི་ཨ་ནི་ཁོ་རེད་མ་རེད་སྐད་ཆ་བཤད་ཡོང་དུས་ཙ་ནས་ཆ་ཤས་དང་ཆ་ཅན་ལོགས་ཀ་ཅིག་བཞག་དགོས་རེད་བ། ཆ་ཤས་གཉིས་འདི་མ་ཡིན་གྱི་རྡུལ་ཅིག་ཡོད་རེད་པས། མཛུབ་གུ་བཙུགས་ས་མེད་མཁན་དེ་འདྲའི་སྐད་ཆ་བཤད་ཡོང་དུས་ཨ་ནི་གཞི་ནས་སེམས་ཙམ་པས་ཀྱིས་ཚང་མ་སེམས་ཀྱི་བདག་ཉིད་ཙམ་རེད་སྐད་ཆ་བཤད་ཡ་ཞིག་འདུག་ཨ། སེམས་ཙམ་པས་ཀྱིས། ཚང་མ་རྨི་ལམ་བཏང་པ་ནང་བཞིན་རེད། ཚང་མ་ང་ཚོའི་སེམས་ནས་ཕར་ཤར་བསྡད་རྒྱུ་ཞིག་རེད་མ་གཏོགས། སེམས་དེ་ལོགས་སུ་ཕ་གི་ནས་ཚུར་ཨ་ནི་གྲུབ་བསྡད་མཁན་ཅིག་མི་འདུག་ཟེར་ཡས་ཀྱི་ཨ་ནི་ད་སེམས་ཙམ་པའི་ལྟ་བ་དང་། ཨ་ནི་དབུ་མ་པའི་གི་རྟོག་པས་བཏགས་ཙམ་ཟེར་ཡས་དང་དེ་ཚོའི་རྣམ་གཞག་མང་པོ་ཅིག་ད་དེ་དང་ཡང་ཏོག་ཙམ་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཕ་གི་ཆ་མེད་དེ་ཕར་བཀག་ནས། ད་ལྟ་ཚན་རིག་པ་གིས་ཆ་མེད་རང་བཞག་གི་ཡོད་ས་རེད། རེད་བ། རྡུལ་ཆུང་ཤོས་དེ། ད་དཔེ་ཆུང་ཤོས་ཆུང་ཤོས་ཆུང་བའི་མཐར་ཐུག་པ་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ཆུང་ཆུང་ཚད་དེ་ག་རེ་རེད་སྐད་ཆ་བཤད་ཡོང་དུས་ཙ་ནས་ད་ངས་ཏག་ཏག་ལབ་ཡ་མི་འདུག་ཉི་ཟེར་གྱི་རྡུལ་ཟེར་ཡ་འདྲ་བོ་དང་དེ་ནས་ཨ་ནི་མང་པོ་ཞིག་རི་བོང་གི་རྡུལ་གླང་གི་རྡུལ། ད་གྲངས་ཀ་དེ་ངེས་ཀྱི་མི་འདུག་འོ་དེ་ནས་མང་པོ་ཞིག་བཏང་ཡོད་རེད། བྱས་ཙང་ད་ལྟ་ཁ་ཤས་ཀྱིས་བཤད་ཡ་བྱས་ན་ནང་པའི་གི་དེ་འདྲའི་མར་ཆུང་རུ་ཆུང་རུ་ཆུང་རུ་བཏང་ནས། ཨ་ནི་ཆུང་ཤོས་ད་ལྟ་ཡོངས་གྲགས་ཀྱི་ཆུང་ཤོས་བཤད་ཡ་དེ་བྱས་ན་ཚན་རིག་པས་བཤད་ཡ་དེ་དེ་ལས་ཀྱང་ཕྲ་གི་རེད། དེ་འདྲ་བཤད་ཀྱི་འདུག་ནང་པས་བཤད་རྒྱུ་དེ་ལས་ཕྲ་གི་རེད། བྱས་ཙང་རྡུལ་ཕྲན་ཚན་རིག་སྒང་སླེབས་ཡོང་ན་ཨ་ནི་ཕལ་ཆེར་ཕལ་ཆེར་ནང་པས་བཤད་བསྡད་པ་དེ་ལས་དེང་སང་གི་ཚན་རིག་གིས་བཤད་རྒྱུ་དེ་ཏོག་ཙམ་གཏིང་ཟབ་པ་ཡོད་བསྡད་པའི་བཟོ་འདྲ་བོ། མར་ཕྲ་རུ་ཕྲ་རུ་བཏང་སྟངས་དེ་འདྲ་བཤད་པ་ཡིན་ན་དེ་འདྲ་ཞིག་གསུང་གི་འདུག་དེ་འདྲ་ཅིག་རེད། རྒན་ལགས་སྔོན་ལ་གསུངས་པ་དང་ཨ་ནི་ག་རེ། ཁྱོ་ག་དེ་གྲོངས་དུས་ཙམ་པ་སྐྱེ་དམན་མ་རེད། ཁྱོ་ག་དེ་སྐྱེ་དམན་གྲོངས་དུས་ཙམ་པ་ཨ་ནི་སྐྱེ་དམན་ཡོད་ཡོད་ག་ཞིག་ཨ་ནི་དཀའ་ངལ་འདྲ་བཤད་ལེན་པ། ཁོ་བློ་སྦྱངས་དང་ཨ་ནི་ག་འདྲ་བཤད་བསམ་གྱི་འདུག་ར། ཨ་ནི་ནང་ཆོས་ཁོ་རང་ལ་མ་རེད་ར། སྐྱེ་དམན་ལ་བསམ་ཚུལ་ག་རེ་འདྲ་ཡོད་རེད། ངོ་དེ་ཧ་གོ་གི་འདུག་མ་དེ་སྐྱེ་དམན་གྱི་ནང་ཁྱོ་ག་སྐད་ཆ་སྐད་མ་རེད། དཔེར་ན་སྐྱེ་དམན་ཁྱོ་ག་གྲོངས་བསྡད་མཁན་ཅིག་ཡིན་ན་དེ་ཡི་ཐོག་ནས་ད་བྱས་ཙང་མཚམས་མཚམས་ལ་ངས་ག་རེ་འཁྲུག་རེད་ཟེར་ན། ངས་ནམ་རྒྱུན་ཨ་ནི་མི་དེ་འདྲའི་གྲོངས་བྱས་ཡོང་དུས་གལ་བྱེད་ཀྱི་མ་རེད། ཁོ་གཞན་དང་འདྲ་གི་མ་རེད། ནང་པ་ཅིག་རེད་བསྡད་ཡོད་རེད། དགེ་བ་བྱས་ཡོད་རེད། ཨ་ནི་ཚེ་ཕྱི་མ་ཡག་པོ་ཅིག་ལ་སྐྱེ་གི་རེད། འདི་རྐྱང་རྐྱང་བཤད་བསྡད་རེད་བ། དེ་རེད་ད་རེད་བ་ད། ང་ཚོ་དད་པ་ཏོག་ཙམ་ཡོད་བསྡད་མཁན་དེ་ཚོ་ལ་ཕན་ཐོགས་ཡོད་རེད་བ། ཡིན་ནའི་སེམས་ཁྲལ་ཡོང་བསྡད་མ་སྐྱིད་པ་ཡོང་བསྡད་ཀྱི་ལྟེ་བ་དེ་སེམས་ཁྲལ་དེ་འདི་རེད་མི་འདུག་ཨོ་ཁོ་ཤི་ཚར་རེད་ད། ག་རེ་ཟེར་ན་ཚེ་སྔ་ཕྱི་ལ་ཡིད་ཆེས་ཤུགས་ཆེན་པོ་ཡོད་བསྡད་མཁན་དེ་ཚོ་གི་སེམས་ཁྲལ་འདི་རེད་ལམ་སང་། སོ་སོའི་སྤུན་ཀྱག་ཞིག་ཡིན་ན་ག་རེ་ཡིན་ན་ཅིག་གྲོངས་པ་ཡིན་ན་ཨོ་ཁོ་ངན་སོང་ལ་སྐྱེ་མ་ཡོང་། ཁོ་སྐྱེ་བ་སྡུག་ཅག་ཅིག་ལེན་མ་ཡོང་། ཁོ་སྐྱེ་བ་ཡག་པོ་ཅིག་ལེན་རོགས་བྱས་ན་སེམས་ཁྲལ་འདི་འདི་སྒང་ལ་འགྲོ་ཤག་རེད་བ། ཨ་ནི་དེ་འདྲའི་མེད་མཁན་དེ་ཚོ་གི་མང་ཆེ་སེམས་ཁྲལ་འདི་ད་ང་དང་ཁ་བྲལ་སོང་། ད་ང་ཐུག་ཡ་ཡོད་མ་རེད། འདི་གི་རེད་དོ། འདོད་ཆགས་འདི་གི་རེད་དོ། སེམས་ཁྲལ་ཡོང་ཡ་རྐྱེན་ལྟེ་བ་དེ། ད་འདོད་ཆགས་འདི་ཡིན་དུས་ཨ་ནི་འདོད་ཆགས་འདི་ཁོས་ང་ལ་ཕན་གི་བ་རེད། ཁོ་ཡོད་ན་ང་ལ་སྐྱིད་པོ་ཡོད་རེད། འདི་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་འདི་སེལ་ཡའི་ཐབས་ཤེས་ལ་ཨ་ནི་ཁོ་ཡོད་ནས་སྐྱོན་ཡང་ཡོང་སྲིད་ཀྱི་རེད་བ། ཁོ་མེད་ནས་ཁེ་བཟང་ཡོང་སྲིད་ཀྱི་རེད་བ། འདི་འགྲེལ་བཤད་རྒྱག་ཡ་སྐད་ཆ་དེ་རེད། ད་འདི་ཡིན་གཅིག་མིན་གཅིག་སྐྱེ་དམན་སྐད་ཆ་སྐད་ཉག་མ་རེད། ཁྱོ་ག་ཡིན་ནའི་གཅིག་པ་རེད། སྤུ་གུ་ཡིན་ནའི་གཅིག་པ་རེད། ཕ་མ་ཡིན་ནའི་གཅིག་པ་རེད། གྲོགས་པོ་ཡིན་ནའི་གཅིག་པ་རེད། ཚང་མ་ལ་གཅིག་པ་གཅིག་རྐྱང་རེད། འདིའི་སྐད་ཆ་འདི་བཤད་ཆོག་གོ། སྐྱོན་གྱི་ཆ་དང་ཡོན་ཏན་ཆ་ཚང་མ་ལ་ཡོད་རེད་བ། ཕ་གི་ཁྱོ་ག་ལ་སྐྱོན་གྱི་ཆ་དང་ཡོན་ཏན་ཆ་ཡོད་རེད། སྐྱེ་དམན་ལ་སྐྱོན་གྱི་ཆ་དང་ཡོན་ཏན་ཆ་ཡོད་རེད། ད་ལྟ་དེ་གཙོ་བོ་གང་ཟག་འདི་གི་སྐད་ཆ་སྐད་ཉག་མ་རེད། གང་ཟག་འདི་ཡོད་པའི་རྐྱེན་གྱིས་སོ་སོ་ལ་ཨ་ནི་ཡོན་ཏན་ཡོང་དང་སྐྱོན་ཡོང་སྐད་ཆ་དེ་རེད། འོ་དེ་སྐད་ཆ་དེ་རེད། ལྷག་པར་དུ་ཆོས་དང་འབྲེལ་ནས་སྐད་ཆ་བཤད་ཡོང་དུས་གནས་ཚུལ་མང་པོ་བཤད་ཡ་ཡོད་རེད། དཔེར་ན་ད་ག་རེ་ཟེར་དགོས་རེད། ད་ལྟ་མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བསད་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་མི་དེ་གས་དེ་ གལ་སྲིད་ཁོ་ལ་དབང་ཆ་དེ་འདྲ་ཞིག་མེད་པ་ཡིན་ན། ཨ་ནི་ཁོས་སྐད་ཆ་བཤད་ཡོང་དུས་མི་དེ་ཚོས་ཉན་དགོས་ཡ་དེ་འདྲའི་དབང་ཤུགས་ཅིག་ཁོ་ལ་དགའ་པོ་བྱེད་མཁན་མི་མང་པོ་དེ་གས་དེ་མེད་པ་ཡིན་ན། སྐད་གྲགས་དེ་གས་དེ་མེད་པ་ཡིན་ན། ཁོ་ལ་དཔལ་འབྱོར་དེ་གས་དེ་མེད་པ་ཡིན་ན་སྡིག་པ་དེ་ཁྱོན་ནས་བསགས་ཐུབ་ཀྱི་མ་རེད། བསགས་དགོས་དྲན་ནས་བསགས་ཐུབ་ཀྱི་མ་རེད། མི་སྟོང་ཕྲག་བསད་ཡ་གི་སྡིག་པ་དེ་ཁྱོན་ནས་བསགས་ཐུབ་ཀྱི་མ་རེད། བྱས་ཙང་ངན་སོང་འགྲོ་གི་མ་རེད་ད་ཁོ་ལས་སླ་པོ། རྐྱེན་གཞན་དག་ཅིག་གི་ཐོག་ནས་འགྲོ་ན་མ་གཏོགས་མི་སྟོང་ཕྲག་བསད་ནས་ངན་སོང་འགྲོ་ཡ་དེ་ཡོང་གི་མ་རེད། བྱས་ཙང་ཁོའི་ངན་སོང་ལ་འགྲོ་བསྡད་ཡ་དེ། ད་ང་ཚོས་ཡོངས་གྲགས་ནས་བཤད་པ་ཡིན་ན་ངོ་བོ་འདྲ་ཞིག་ལབ་ནས་འགྲིག་གི་རེད་བ། ད་ཕལ་ཆེར་སྤྱི་ཡོངས་ཀྱི་ཆ་ནས་100%ལབ་ཐུབ་ཀྱི་མ་རེད་དེ། 99%སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་ད་ངན་སོང་ལ་ཡོད་རེད་ད། ཚེ་སྔ་ཕྱི་དང་ངན་སོང་ཁས་ལེན་མཁན་ཅིག་ཡིན་ན་ངོ་བོ་འདྲ་ཞིག་ངན་སོང་ལ་སྐྱེ་དགོས་ཡའི་རྐྱེན་གཅིག་དེ། གལ་སྲིད་ཁོ་ལ་དབང་ཆ་འདི་གས་དེ་མེད་པ་ཡིན་ན། ཁོ་ལ་རྒྱ་ནག་མི་མང་མང་པོ་དེ་འདྲ་ཅིག་གིས་ཁོ་ལ་དགའ་པོ་བྱེད་ཀྱི་མེད་པ་ཡིན་ན། ཁ་ལ་ཉན་གྱི་མེད་པ་ཡིན་ན། ཁོ་ལ་དབང་ཤུགས་དང་དཔལ་འབྱོར་འདི་གས་དེ་མེད་པ་ཡིན་ན་ཁོ་ངན་སོང་དུ་འགྲོ་དགོས་ཡ་ཁྱོན་ནས་ཡོད་མ་རེད། དེ་འདྲའི་མི་མང་པོ་བསད་པས་སངས་རྒྱས་བསྟན་པ་རྩ་མེད་བཟོས་ནས་ངན་སོང་འགྲོ་དགོས་ཡ་དེ་ཡོད་མ་རེད། སྐྱོན་གཅིག་འདུག་ཨ། སྐྱོན་གྱི་ཆ་གཅིག་འདུག་ཨ། ཡང་ཡོན་ཏན་གྱི་ཆ་གཅིག་ཡོད་རེད་བ། ཁོའི་དབང་ཤུགས་འདི་གིས་ཁོས་ཀྱི་མི་མང་པོ་ཁ་ལ་ཉན་ཏེ་རྒྱ་ནག་ལ་ཡང་ཡར་རྒྱས་མང་པོ་བཏང་ཡོད་རེད་བ། ཕྱོགས་གཞན་དག་ཅིག་ནས་ཡར་རྒྱས་མང་པོ་ཕྱིན་ཡོད་རེད་བ། མི་སྐྱོ་པོ་མང་པོ་ཅིག་ཡང་ཡར་རྒྱས་མཐོ་ས་ལ་སླེབས་ཡོད་རེད་བ། འདིའི་ཆ་ནས་བཤད་པ་ཡིན་ན་ཕྱོགས་གཅིག་ནས་ཡང་ཕན་ཐོགས་བྱུང་ཡོད་རེད་བ། དེའི་དབང་ཤུགས་དེ། བྱས་ཙང་ཁོ་གཉིས་ཀ་ཤེས་པ་ཡིན་ན། བསམ་བློ་ག་དུས་དེ་ག་རེ་བཏང་མ་བཏང་དེ་ད་སོ་སོར་ལྟ་རྒྱུ་རེད་བ། ཕར་ཕྱོགས་ལ་ཡིན་ན་སོ་སོ་ཡིན་ན་བེད་སྤྱོད་ག་དུས་བཏང་མ་བཏང་དེ་སོ་སོར་ལྟ་ཡ་རེད་བ། ཨོ་དེ་རེད། གཞན་གཅིག་པ་གཅིག་རྐྱང་རེད། ནང་ཆོས་ལ་ཁོ་ཁྱོ་ག་སྐྱེ་དམན་ད་ཕར་བཞག་རིགས་མཐོ་དམན་སྐད་ཆ་ཡོད་མ་རེད། ཨ་ནི་གཞན་དག་ཕར་བཞག་ནས་མི་སྡུག་ཅག་བྱེད་མཁན་མཐའ་གཅིག་ཏུ་སྡུག་ཅག་བྱེད་མཁན། ཆོས་ལ་ཁ་བཏང་མཁན། སངས་རྒྱས་བསྟན་པ་ལ་སྐུར་བ་བཏབ་མཁན་དེ་ཚོའི་གཞི་རྩའི་གནས་སྟངས་ཀྱི་ཐོག་ནས་གཅིག་པ་གཅིག་རྐྱང་རེད། ང་ཚོ་དང་གཅིག་པ་གཅིག་རྐྱང་། ད་དུང་ཚད་མཐོ་པོ་སྐད་ཆ་བཤད་ཡོང་དུས་གཞི་རྩའི་གནས་སྟངས་ཀྱི་ཐོག་ནས་སེམས་ཅན་ཐམས་ཅད་སངས་རྒྱས་དང་གཅིག་པ་རེད་ཟེར་བ་རེད། གཞི་རྩའི་གནས་སྟངས་ཀྱི་ཐོག་ནས། གནས་སྐབས་ཀྱི་ཁྱད་པར་ཤོར་འགྲོ་བ། རྒྱུ་རྐྱེན་རྟེན་འབྲེལ་འཛོམས་མ་འཛོམས་ཅིག་གི་ཁྱད་པར་ཤོར་འགྲོ་བ། དེའི་ལྟ་སྟངས་འདི་གི་ཐོག་ནས་བྱས་ཙང་ཨ་ནི་ནང་པའི་གཞུང་ནས་བཤད་ཡོང་དུས་ཙ་ནས་སེམས་ཅན་ཐམས་ཅད་ལ་གུས་ཞབས་བྱེད་དགོས་རེད། འོ་དེའི་ནང་ལོགས་ལ་ད་ཆོས་ལ་དམའ་འབེབས་བྱེད་བསྡད་མཁན། ཕ་གི་སངས་རྒྱས་བཅོམ་ལྡན་འདས་ལ་སྐུར་བ་བཏབ་བསྡད་མཁན་དེ་ཚོ་ཚང་མ་ཚུད་ཡོད་རེད། ཐ་ན་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་བསྡད་མཁན་དེ་ཚོ་ཡང་དེ་ནང་ཚུད་ཡོད་རེད། གཞི་རྩའི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་ཡོང་ན་གུས་ཞབས་བྱེད་ཡོད་པ་ཅིག་ཡང་གནས་སྐབས་གུས་ཞབས་བྱེད་མ་བྱེད་ཟེར་དེ་དགག་བྱ་དགོས་པ་ལ་ལྟོས་དགོས་རེད། གུས་ཞབས་བྱས་ནས་ཁོ་ལ་གནོད་ཀྱི་ཡོད་ན་དེ་བྱེད་ཡ་ཡོད་མ་རེད་བ། གུས་ཞབས་བྱས་ནས་ཁོ་ལ་གནོད་ཀྱི་མེད་པ་ཡིན་ན་གཡས་གཡོན་ཁོར་ཡུག་མང་པོ་ཞིག་མི་མང་པོ་ཞིག་ལ་གནོད་ཀྱི་ཡོད་ན་དེ་བྱེད་ཡ་ཡོད་མ་རེད་བ། དེ་རེད་མ་གཏོགས་སེམས་ཀྱི་ཐོག་ནས། སེམས་ཀྱི་གུས་ཞབས་བྱེད་ཡ་དེར་གནོད་ཡ་ཡོད་མ་རེད་བ་ཕར་ཕྱོགས་ལ། བྱས་སེམས་ཀྱི་ཐོག་ནས་སེམས་ཅན་ཐམས་ཅད་ལ་གུས་ཞབས་བྱེད་དགོས་རེད། བྱས་ཙང་གཞི་རྩའི་གནས་སྟངས་ཕྱོགས་ནས་སངས་རྒྱས་དང་འདྲ་མཉམ་ལྟ་ཡ་ཅིག་ཡོད་རེད། ཕལ་ཆེར་དེ་བཞག་དགོས་མེད་འགྲོ།